ཡིག་ཆ་ཨང་26་དེ་བསྣམས་ཕེབས་རེད། བརྙན་གླིང་དང་ནི་དེའི་ནང་ལོགས་བྲིས་རྗེས་ཆ་ཚང་ལོག་གི་དེ་བྱས་རྒྱབ་སྐྱོར་ཞུ་གི་ཡོད། ཨ་ནི་ད་བར་སྐབས་ང་རང་ཚོ་ཚང་མ་ལོག་གི་མཁྱེན་གསལ་དང་བོད་ནང་ལོགས་ལ་ནི་རྒྱ་ནག་གི་སྲིད་བྱུས་ད་མང་པོ་ཞེ་པོ་ཅིག་ནང་ལ་སྡུག་ཤོས་དེ་ཨ་ནི་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་ཆགས་བསྡད་ཀྱི་རེད། བྱས་ཙང་དེ་སོང་ཙང་དེའི་ཐོག་ལ་ཨ་ནི་ཅིག་བོད་ནང་ལ་ཡིན་ན་རེད། བོད་ཕྱི་ལོགས་ལ་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་གི་སེམས་ཁུར་དང་ཨ་ནི་དེ་འདྲའི་ཐོག་ལ་ད་ལས་འགུལ་མུ་མཐུད་ནས་སྤེལ་གྱི་ཡོད་རེད། བྱས་ཙང་དེ་ཚོ་ང་ཚོ་ངེས་པར་དུ་མུ་མཐུད་ནས་སྤེལ་དགོས་ཡས་དང་། འདི་ཚོ་ང་ཚོ་གི་མི་རིགས་གཅིག་གནས་དང་མི་གནས་དང་དེ་འདྲའི་གི་གནད་དོན་ཡིན་དུས་ཨ་ནི་བོད་མི་ཡོད་དོ་ཅོག་གིས་ཨ་ནི་རང་འགན་རང་འཁུར་གྱི་ཐོག་ནས་མུ་མཐུད་ནས་ལས་འགུལ་སྤེལ་དགོས་ཡས་དེ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་རྒྱ་ནག་གིས་ཨ་ནི་ཅིག་ལོ་ལྔ་ཚན་རིམ་པ་བྱས་བྱས་ད་ལག་བསྟར་བྱས་པའི་སྐབས་སུ་ཨ་ནི་ལོ་ལྔ་ཚན་དཔེ་ཆ་ནི་2016་ནས་ནི་20་བར་དང་ད་ནི་21་ནས་25། 26་ནས་30་བྱས། ད་རྒྱ་ནག་གིས་དེ་འདྲ་ལོ་ལྔ་ཚན་གྱི་ཨ་ནི་མི་རིགས་ཀྱི་རྒྱལ་ཁབ་ཀྱི་ད་གཅིག་སྒྲིལ་ཟེར་དུས་ཙམ་པ་ད་རྒྱ་སྐད་དང་རྒྱ་ཡིག་གཉིས་སྐོར་ཞིབ་བྱེད་ཀྱི་ལས་འགུལ་དེ་སྤེལ་བཞིན་པ་རེད། བྱས་ཙང་དེ་ཡིན་ཙང་ལོ་ལྔ་ཚན་གཉིས་འགྲོ་བྱས་ད་ལོ་ནས་བྱས་ཙང་ལོ་ལྔ་ཚན་གཅིག་གི་15་དེ་འགོ་བཙུགས་ཡོད་རེད་བ། བྱས་ཙང་དེ་ཡིན་དུས་ཙམ་པ་ད་དེའི་ནང་ལོགས་ལ་ད་ལྟ་གཙོ་བོ་དེ། ཨ་ནི་རྒྱ་ནག་ཀྲུང་ཧྭ་མི་རིགས་ཀྱི་ཨ་ནི་ལོ་ངོ་སྟོང་ཕྲག་གི་རྨི་ལམ་ཡིན། རྨི་ལམ་དེ་ག་རེ་ཡིན་ཟེར་ན། ཨ་ནི་སྐད་ཡིག་གཅིག་དང་ཡི་གེ་གཅིག་དང་སྐད་ཡིག་གཅིག་ཡིན་ཟེར་དེ་རེད། ད་དེའི་གི་ཁྱབ་ཁོངས་ནང་ལོགས་ལ་ཨ་ནི་གཅིག་མི་རིགས་ད་རྒྱ་ནག་བཙན་འོག་ཏུ་ཡོད་པའི་མི་རིགས་འདི་དག་གི་རང་རང་། Good morning མི་མང་། ཨ་ནི་ད་རིང་ལོ་འདི་སྒང་ལ་ང་ཚོ་ཕ་གི་ག་རེ་ཟེར་རྒྱ་གར་གྱི་ཏ་རིག་23། སྤྱི་ཟླ་3་པའི་ཏ་རིག་23་2026་ཉིན་མོ་འདི་ཨ་ནི་ཁོ་རང་ཚོ་གི་ག་ལབ་དགོས་རེད། དོན་གཅོད་རོ། གཅིག་དེ་ག་རེ་རེད་འདུག་ལབ་ན་རིག་གཞུང་རེད་ཤག་གྲོས་ཚོགས་ནང་ལོགས་ལ། བོད་ཀྱི་སྐད་ཡིག་དང་རིག་གཞུང་དང་བྱས། ཨ་ནི་འདི་ནང་ལོགས་ལ་གཅིག་དེ་ག་རེ་རེད་འདུག་ལབ་པ་ཡིན་ན། འདི་རེད་ཤག་བོད་ཀྱི་སྐད་ཡིག་དང་རིག་གཞུང་བྱས། ཨ་ནི་གཅིག་དེ་ང་རང་ཚོ་འོས་བསྡུ། འོས་བསྡུ་ཡ། 2026་གི་འོས་བསྡུ་གི་སྒང་ལ་རེད་ཤག་ད་འདིའི་སྒང་ལ་ང་ད་རིང་བགྲོ་གླེང་བྱེད་ཀྱི་ཡིན་ད་ལོ། བགྲོ་གླེང་means like you know ངས་ཁྱེད་རང་ཚོར་འགྲེལ་བཤད་ཁ་ཤས་ཤིག་རྒྱག་གི་ཡིན་ད་ལས། འདི་དང་མཉམ་དུ་ད་འདི་ནས་ག་ལབ་དགོས་རེད། ང་རང་ཚོ་གྲོས་ཚོགས་ནང་ལྟ་མཁན་དེ་འདྲ་ཡོད་པ་ཡིན་ན། ཁྱེད་རང་ཚོ་ལ་ལན་འདེབས་ཁ་ཤས་ཅིག་རྒྱག་ཡ་ཡིན། ལན་འདེབས་in a sense ངས་ཁྱེད་རང་ཚོ་ལ་མེ་སེ་ཇི་ཁ་ཤས་ཅིག་ཡོད་ལ་ནི་འདི་ཅིག་ལབ་ཡ་ཡིན་རོ། ད་ཁོ་རང་གི་ལ་ས། ད་ག་ལབ་དགོས་རེད། རྒྱ་ནག་གི་འཆར་གཞི་འདི་ཨ་ནི་མི་གཅིག་རིགས་གཅིག་སྐད་གཅིག་ལབ་ནི་ཨེ་འདྲ་བྱས་ནས་བཟོ་གི་ཡོད་རེད་ལབ་ནི། ད་ག་རང་རེད། མཐའ་མ་མཐའ་ཤུལ་དེ་ལ་ག་པར་བལྟས་པ་ཡིན་ནའི་ང་རང་ཚོའི་གི་ག་ལབ་དགོས་རེད། འཛམ་བུ་གླིང་གི་ནང་ལོགས་ལ་almost འདྲ་བོ་ཅིག་ཡ། མཐའ་མ་མཐའ་ཤུལ་ལ་ད་གང་ག་རྫོགས་རེད་བ། ད་དོན་ཆེན་ག་རེ་དང་ག་རེ་ཡིན་པ་ཡིན་ནའི་ཆ་ཚང་རྫོགས་རེད་བ། རྫོགས་ཚར་དུས་སྒང་ལ་ཨ་ནི་མི་མང་ལ་མགོ་སྐོར་བཏང་ཡག་གི་ཆེད་དུ་ཨ་ནི་སྐད་གཅིག་མི་རིགས་གཅིག་ལབ་ཡ་འདྲ་བོ་དེ་འདྲ་ཐོན་ཡོང་གི་འདུག་བ། ད་ག་ཚོད་མང་པོ་ག་ཚོད་ཡིན་པ་ཡིན་ན་ཡང་། ད་མི་སུ་དང་སུ་ལ་ཡིན་པ་ཡིན་ན་ཡང་སོ་སོ་གི་འགྲོ་བ་མི་གི་ཐོབ་ཐང་གི་སྒང་ནས་སོ་སོ་གི་ཐོབ་ཐང་ཅིག་ཡོད་རེད། སོ་སོ་གི་སྐད་རིགས་ཀྱི་སྒང་ལ་རིག་གཞུང་གི་སྒང་ལ་ཅིག་ཡོད་རེད་དེ། ཡིན་ནའི་ང་ཚོ་མི་རིགས་གཅིག་ལབ་ཡ་དེ་ག་རེ་བྱས་ནས་ལབ་དགོས་རེད་ལབ་ན། ང་ཚོ་མི་གང་ག་གཅིག་པ་རེད་བ། མཐའ་མ་མཐའ་ཤུལ་ལ་ང་ཚོ་སྐད་རིགས་གཞན་པ་ཡིན་ན་རེད། མི་རིགས་གཞན་པ་གཞན་པ་ཡིན་པ་ཡིན་ན་རེད། ང་རང་ཚོ་གི་བསམ་བློ་བཏང་སྟངས་ཚོར་བ་དང་། བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད་ལབ་ནི་དེ་ལ་ང་ཚོ་གི་མི་རིགས་གཅིག་ལབ་ནི་བབ་ཀྱི་ཡོད་རེད་བ། དེ་མང་ཆེ་ཅིག་གི་ད་ཆབ་སྲིད་པ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་གི་གོ་བ་ལོག་པ་བཏང་ཡ་དམིགས་བསལ་གྱི་དགྲ་རྒྱ་མི་འདྲ་བོ་ཅིག་ཡིན་པ་ཡིན་ན། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མཐོང་ཡོད་རེད། One Tibet Channel ལབ་ནི་ར། ཁྱེད་རང་ཚོ་གི་མཐོང་ཡོད་རེད། 2023་གི་སྤྱི་ཟླ་4་པ་ལ་ངེད་ཀྱི་ག་ལབ་དགོས་རེད། Tibet Institute ལབ་ནས་ངེད་ཀྱིས་ཁྱེད་རང་ཚོ་ལ་ངོ་སྤྲོད་ཅིག་བྱས་པ་ཡིན། འདི་དེ་བློ་བཟང་སེང་གེ་གི་དང་སྐལ་རྡོར་ཨོ་དཀར་ཚང་གིས་བཙུགས་བཞག་ལབ་ནས། དེ་གི་བརྒྱུད་ནས་རྒྱལ་བ་རིན་པོ་ཆེ་གི་ཨ་ནི་ག་ལབ་དགོས་རེད། Reincarnation གི་སྒང་ལ་ཨ་ནི་ཁོ་རང་ཚོས་ཀྱི་དེ་འདྲའི་ག་ལབ་དགོས་རེད། ཝེབ་སའིཊ་འདྲ་བོ་ཅིག་བཟོས་བཞག་ཨ་ནི་དེ་དང་མཉམ་དུ་ཁོ་རང་ཚོས་ཀྱི་འདི་སྒང་ལ་དཔལ་འབྱོར་བསྡུ་རུབ་བྱེད་ཡ་དང་བོད་ནང་ལོགས་ནས་ཨ་ནི་ཆུ་ཚོད་རེ་རེ་གཉིས་གཉིས་ལ་ཁོ་རང་ཚོས་ཀྱི་གནས་ཚུལ་ཟིན་ཡ་དང་དེ་འདྲའི་སྒང་ལ་ཁོ་རང་ཚོས་ཀྱི་སྐད་ཨེ་འདྲ་འདྲ་བོ་ཅིག་བརྒྱབ་ནས་ཨ་ནི་ལག་པ་དེ་ཨེ་འདྲ་འདྲ་བོ་ཅིག་བཞག་ནས་མི་འདས། མི་གཅིག་མི་རིགས་གཅིག་བོད་སྐད་གཅིག་ལབ་ཡ་འདྲ་བོ་དེ་འདྲ་ཨེ་འདྲ་འདྲ་བོ་ཅིག་བཟོ་གི་འདུག་བ། དུས་དེ་ནས་ར་རྟགས་མཚན་སྟོན་ཚར་བ་རེད་ར། ཁོ་རང་ཚོ་སུ་དོན་དག་ལས་ཀ་བྱེད་ཀྱི་འདུག་ལབ་ནི། ད་ང་རང་ཚོ་གི་བདེ་སྲུང་གི་འཇུ་ཐུབ་ཀྱི་མེད་པ་ཡིན་ན་ཨ་ནི་དེ་བདེ་སྲུང་གི་ལས་ཀ་རེད་རོ། ཐབས་སྐྱོ་བོ་ཞེ་དྲག་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཚང་མས་ཀྱི་ཁྲ་ཁྲ་ལི་ལི་མཐོང་གི་ཡོད་རེད་ད། དེ་འདྲའི་མཐོང་གི་མཐོང་གི་ལ་དེའི་གི་དེའི་ཞར་དང་ཞོར་ལ་ངས་ཀྱི་སྤྱི་ཚོགས་ནང་ལོགས་ལ་གོ་བ་བླུགས་ནས་དེ་གོས་ངས་བཤད་པ་ཡིན། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་བཤད་པ་ཡིན། སྤྱི་ཚོགས་ཀྱི་ང་ཚོ་བཙན་བྱོལ་གྱི་རྒྱལ་རབས་བཤད་པ་ཡིན། ང་རང་གི་ངོས་ནས་ང་རང་ཧ་གོ་ཡ་གི་ངག་ནས་བཤད་པ་ཡིན། ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་གོ་བ་གང་བྱུང་མང་བྱུང་བླུགས་པ་ཡིན། ཁ་ཤས་ཀྱིས་ང་ལ་ཨ་སྐྱེ་དམན་འདི་ད་ག་བ་ག་ས་ལག་པ་འཐམ་གྱི་འདུག་དེ་འདྲའི་ལབ་ཟེར་བ། ག་རེ་བྱས་ནས་ལ་བླུགས་པ་རེད་ལབ་པ་ཡིན་ན། དེ་གོས་ཀྱི་ཁྱབ་ཆེན་པོ་ཡོད་རེད། མི་གི་མི་ཚེ་ལབ་ན་རེད། མི་གི་ད་ག་ལབ་དགོས་རེད། མི་གི་སྒང་ལ་འགྲོ་བ་ཡིན་ན། སི་ཝིག་སྒང་ལ་འགྲོ་བ་ཡིན་ན་རེད། ང་རང་ཚོ་པོ་ལི་ཊིག་སི་ལབ་ན་པོ་ལི་ཊིག་སི་ལབ་ན་ཆབ་སྲིད་ལབ་ན་གྲོས་ཚོགས་གཅིག་པོ་མ་རེད་ལབ་ངས་ཐེངས་མང་པོ་ལབ་པ་རེད། རེད་བ། གྲོས་ཚོགས་གཅིག་པོ་མ་རེད། བཟའ་བཏུང་ཉལ་ཚང་མ་ཆབ་སྲིད་རེད། དེ་མེད་པ་འགྲོ་ས་ཡོད་མ་རེད་ལབ་ལབ་པ་རེད། ད་རིང་གི་གྲོས་ཚོགས་ནང་ལོགས་ལ་ག་རེ་བཤད་དང་མ་བཤད་རེད་བ། ཐ་སྙད་སྙིང་རྗེ་པོ་སྙིང་རྗེ་པོ་བེད་སྤྱོད་བཏང་ནས་ད་ག་རང་བཤད་པ་རེད། ངས་བཤད་བསྡད་ཀྱི་འདི་ཚོ་རང་བཤད་པ་རེད། དྲང་པོ་བཤད་པ་ཡིན་ན། སྐད་ཆ་ལོགས་ཀ་དེ་འདྲ་གས་དགོས་ཀྱི་ཡོད་མ་རེད། ངས་བཤད་ཚར་རྒྱུ་ཆ་ཚང་བཤད་པ་རེད་ཁོང་ཚོ་གིས། རེད་བ། ད་ག་འདྲ་མ་འདྲ། ཨ་ནི་དེ་འདྲས་ཀྱི་སྒང་ནས་མཐའ་མ་མཐའ་གཞུག་ལ་ད་ཁོ་རང་ཚོ་གི་བབས་ས་ཁ་ཤས་ཀྱི་ད་འདོད་ལ་ཡ་གོ་བརྡ་འཕྲོད་ཀྱི་མི་འདུག་ཤག་ང་ཚོ་གི་སྐད་རིགས་སྲུང་སྐྱོབ་བྱེད་དགོས་རེད། མི་གི་མི་རིགས་སྲུང་སྐྱོབ་བྱེད་དགོས་རེད་ལབ་ཡ་དེ། ཧ་ལམ་མ་སོང་ན་རང་བཙན་ལབ་ནས་ཁ་ལབ་ཡ་དེ་དང་ཨ་ནི་བོད་ནང་ལོགས་ལ་བོད་ནང་ལོགས་ལ་ལབ་ནས་ཨ་ནི་མིག་མ་མཐོང་ས་དེ་ལ་ཨ་ནི་ཞེ་པོ་ཅིག་བསྙབ་ཐུབ་ཀྱི་ཡོད་མདོག་མདོག་བཤད་ནས་བཤད་བསྡད་དེ་གཅིག་པོ་ཨ་ནི་འཐབ་རྩོད་རེད་འདྲ་བོ་ཅིག་དྲན་གྱི་འདུག་བ། ངས་ལབ་ད་ག་རང་རེད། བཟའ་བཏུང་ཉལ་བྱས་དེ་ཚོ་གང་ག་ཆབ་སྲིད་རེད། ང་ཚོ་མི་གི་མི་ལ་ཕན་ཐོགས་ཀྱི་རེད་མ་གཏོགས་པེ་ཤག་གི་རྐང་པ་གཉིས་བཙུགས་ནས་ཡོང་ནས་ཨ་ནི་རོགས་དངུལ་གྱི་རོགས་པ་བྱེད་ཀྱི་མ་རེད་ལབ་ནས། རོགས་དངུལ་དེ་རོགས་དངུལ་གཅིག་པོ་རེད་ལབ་ཅོ། རོགས་དངུལ་རྐང་པ་བཙུགས་ནས་སླེབས་ཀྱི་མ་རེད་ལབ་ནས་ལབ་དགོས་དེ་ངས་ད་ག་རང་ལབ་དགོས་རེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་དཔེ་དཀོན་པོ་རེད་དོ། ད་མི་མང་གི་གོ་ཡོད་ན་ཡང་ད་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་ཁ་ཤས་ཀྱི་གོ་གི་མི་འདུག་ཨ། ཁ་ཤས་ཀྱི་ད་དུས་ཡིན་ནའི་དེ་ལ་ཨ་ནི་ཅུང་ཙམ་ནང་བཞིན་འཐེན་ནས་ཨ་ནི་འདྲ་མ་འདྲ་ཅིག་བཤད་ཡོང་གི་འདུག་ཨ། དེ་འདྲ་བཤད་ཡོང་དུས་སྒང་ལ་ཨ་ནི་ཁོ་རང་ཚོ་གི་ཡང་མེད་ན་གོ་བརྡ་མེད་པ་རེད། ཡང་མེད་ན་ཁོ་རང་ཚོ་གི་ཆབ་སྲིད་ལ་ཏག་ཏག་བསྡད་ཆེད་དུ་རྐང་བཙུགས་ནས་ཨ་ནི་ད་ག་རང་མནར་གྱི་ཡོད་རེད་པས་ལབ་ཆོག་དེ་འདྲ་བྱས་ཡོང་དུས་སྒང་ལ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད། ཁ་ཤས་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། དེ་སྒོར་གཞས་འདྲ་བོ་དེ་འདྲས་འཁྲབ་བྱས་པ་ཡིན། སོ་སོ་གི་ཆས་དེ་གྱོན་བྱས་ནས་འགྲོ་བ་ཡིན་ན་སྡུག་ག་རང་མི་འདུག་ཨ་མདོག་མདོག་བཤད་ཀྱི་འདུག་འདི་བཤད་མཁན་དེ་སུ་རེད་འདུག་ལབ་ན། ཡང་ག་ལབ་དགོས་རེད། ང་ཚོའི་རྙིང་མ་གི་སྤྱི་འཐུས་ཡོད། བསྟན་འཛིན་འཇམ་དཔལ་ཁོ་རང་འདྲ་བོ་བྱས། དེ་ཚོ་གི་དེ་འདྲས་དེ་འདྲས་བཤད་ཡོང་གི་འདུག་དེ་འདྲས་བཤད་ཡོང་དུས་སྒང་ལ་ཐབས་སྡུག་ག་ལ་བསམ་ཡས་བྱོས། སྐད་ཆ་བཤད་སྟངས་དེ་ཚོ་ཧ་ལས་པའི་གི་ཐབས་སྐྱོ་བོ་དེ་འདྲས་ག་འདྲས་ཡིན་ན་བསམ་བསམ་འདྲ་བོ་ཅིག་ཅིག་ཉེན་ཁ་ཆེ་ག་ཆེ་གོ་ན་ག་འདྲ་ཡིན་ན། ཁོ་ག་རེ་ལབ་དང་། ཆེན་པོ་རེད། དེ་ཡང་ང་རང་ཚོ་འཐབ་རྩོད་རྣམ་པ་ཙམ་མ་ཟད་པའི་བཙན་བྱོལ་སྤྱི་ཚོགས་ནང་ན་ཡོད་པའི་ནི་ད་སུ་གཅིག་ཡིན་ན་ཡང་ཚང་མ་ལ་ཚོར་བ་གཅིག་དགོས་དགོས་འདུག་ཟེར། དེ་ཅི་བཞིན་དུ་བྱུང་སོང་། ད་དེ་ཡིན་དེ་གཙོ་བོ་ད་ང་ཚོས་བཤད་ཡ་དེ། གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད་དེ་ང་ཚོས་ཤེས་དགོས་ཀྱི་ཡོད་རེད། དེའི་སྒང་ལ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། དེའི་སྒང་ལ་ག་ཚོད་ཅིག་ག་ཚོད་བྱེད་ཐུབ་ཀྱི་འདུག་ག་ཚོད་ཅིག་ང་ཚོས་ལག་པ་ཉོ་གི་འདུག་དེའི་སྒང་ལ་བསམ་གཞིག་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ། ད་དེ་ན་ཡིན་དེ་ད་གཞིས་ལུས་རྒྱ་ཆེའི་མི་མང་གི་མངོན་འདོད་དང་རེ་བ་དེ་ག་འདྲ་ཅིག་རེད་ལབ་པ་ཡིན་ན། ད་ཁོང་རྣམ་པས་ག་དུས་ཡིན་པ་ཡིན་ན་ང་རང་ཚོ་བོད་ཟེར་ཡ་འདི། ཨ་ནི་སྟོབས་ལྡན་གྱི་རྒྱལ་ཁབ་ཅིག་ཆགས་མྱོང་བ། མི་རིགས་འདི་ཡང་ནི་ཅིག་སྙིང་སྟོབས་དང་ལྡན་པ། སྤོབས་པ་དང་ལྡན་པའི་མི་རིགས་ཅིག་ཡིན་པ། མི་རིགས་འདི་ལ་ཡང་ཅིག་རིག་གཞུང་ཡང་རྩ་ཆེན་པོ་གལ་ཆེན་པོ་ཡོད་པ་ཅིག་དེ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེའི་ཆེད་དུ་དེ་སྲུང་སྐྱོབ་དང་དེ་འཛིན་སྐྱོང་སྤེལ་གསུམ་གྱི་ཆེད་དུ་ཅིག་བྱེད་དགོས་ཡ་བསམ་ནས་ཁོ་རང་ཚོ་རེ་བ་ཡོད་རེད། འདོད་པ་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོ་ལ་རང་དབང་མེད་པའི་རང་ཁོར་ཡུག་ཅིག་ན་ཡོད་དེ་དེ་ལ་ཅིག་ཐབས་ཤེས་ཆེན་པོ་ཞིག་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་ག་རེ་བྱེད་པ་ད་ང་བཙན་བྱོལ་ནང་ལ་རང་དབང་ལུང་པ་ན་ཡོད་པ་ང་ཚོ་ལ་ད་དུས་རྒྱུན་དུ་ནམ་རྒྱུན་དུ་ང་ཚོ་ལ་རེ་བ་ཆེན་པོ་བཅོལ་བསྡད་ཡོད་རེད། ཡིན་ན་ཡང་ད་ང་ཚོ་ཡར་ལྟ་འོང་པའི་སྐབས་ལ་འདས་སོང་གི་ལོ་རྒྱུས་ལ་ལྟ་འོང་པ་ཡིན་ན་ཡང་ང་ཚོ་བོད་ཀྱི་རིག་གཞུང་གི་སྒང་ལ་ཅིག་ག་ཚོད་དགོས་རེད། འཛིན་སྐྱོང་སྤེལ་གསུམ་ཕར་བཞག་མཚམས་མཚམས་ལ་ཡང་དེའི་སྒང་ཚོ་ལ་ཡང་ག་ཅིག་སྡིངས་ཆ་སྒང་ན་ཡོད་པའི་མི་ཁ་ཤས་དེ་ཡང་ཅིག་བོད་ཀྱི་རིག་གཞུང་སྒང་ལ་ཅིག་ག་ཚོད་དགོས་ཁྱད་གསོད་ཀྱི་རྣམ་པའི་སྒོ་ནས་ཡང་བོད་ཀྱི་སྐད་ཀྱི་རིག་གཞུང་གི་ཁྱོད་ཁ་གསོ་མ་རེད། དེ་ལས་མི་རིགས་གཞན་པ་དབྱིན་ཇི་ལ་སོགས་པ་བྱུང་ན་ཁྱོད་རང་གི་མདུན་ལམ་ཡོད་རེད་ཟེར་མི་རྩ་ཆེན་པོ་གི་ཡང་དེ་འདྲ་སློབ་གསོ་བཏང་མྱོང་ཡ་དེ་ལོ་རྒྱུས་ཆ། ད་ཁོ་རང་གི་ལབ་ཡ་དེ་ཨ་ནི་ཁ་ཤས་ཀྱི་མི་རྒན་པ་དེ་ཚོ་གི་དང་མི་དེ་སྙན་གྲགས་ཡོད་རྒྱུ་དེ་ཚོ་གི་ཨ་ནི་ཁ་ཤས་ལ་ཨ་ནི་ བོད་ཡིག་མེད་ན་གལ་ཡོད་མ་རེད་འགྲོ་ཤེས་མཁན་འདྲ་བོ་དེ་འདྲས་འདུག་ཟེར། ད་དེ་སུ་ལབ་ཀྱི་ཡོད་ན་ཧ་གོ་མེད་རོ། ཡིན་ནའི་ངས་ཁ་སང་ཅིག་ལབ་ཡ་ལབ་ཡིན། ག་རེ་ལབ་ཡ་ལབ་ན་འཇིགས་མེད་ཨོ་རྒྱན་འདྲ་བོ་ཡིན་པ་ཡིན་ན་ཡང་ང་རང་ཚོ་གི་རྩ་དོན་ལ་འདི་ག་གི་དོ་སྣང་ཡོད་པ་ཡིན་ན་དངོས་གནས་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་གཡས་གཡོན་དེ་བ་དང་བོད་མི་སྒྲིག་འཛུགས་ནང་ལོགས་དང་ཨ་ནི་གྲོས་ཚོགས་ནང་ལོགས་དང་དེ་བ་ལ་ཐབས་ཤེས་བྱེད་དགོས་རེད། སྦྱང་ཡ་ཡོད་རེད་བ་ལབ་ནི་ངས་འདི་བཤད་ཡིན་མ་གཏོགས་ངས་ཨིན་ཇི་གལ་ཆེན་པོ་རེད། འདི་ག་རེ་ཟ་བོད་སྐད་དང་བོད་ཡིག་འདི་གལ་ཆེན་པོ་མ་རེད་ངས་ལབ་མེད། དེ་སྦྱང་མ་ཐུབ་ཡ་ཅི་ཡོད་མ་རེད། ང་རང་ཚོ་གི་རིག་གཞུང་བོད་སྐད་ལབ་ཀྱི་འདུག་བ། འདི་ཚོ་གང་ག་མི་འདས་ལབ་ཀྱི་ནོ། ངས་ཀྱི་དྲ་རྒྱ་སྒང་ལ་བཤད་ཀྱི་བཤད་ཀྱི་ལ་ང་ལ་ཡར་རྒྱས་ཕྱིན་ཤག་ལབ་མཁན་མང་པོ་འབྱོར་སོང་། དེ་འདྲ་ཡིན་དུས་སྒང་ལ་ང་ཚོ་བཤད་ཀྱི་བཤད་ཀྱི་ལ་ཡར་རྒྱས་འགྲོ་གི་རེད་བ། དེ་བཤད་ས་གི་བེད་སྤྱོད་བཏང་ས་རག་ན་ད་ང་ཚོ་ཡར་རྒྱས་འགྲོ་གི་རེད་བ། དེ་བཤད་སྦྱང་སྦྱང་སྦྱང་ནས་ཨ་ནི་པད་ཁོ་ར་སྲུང་སྐྱོབ་བྱེད་དགོས་རེད། ད་སྲུང་སྐྱོབ་བྱེད་དགོས་རེད། བདག་པོ་ཉར་དགོས་རེད་ལ། བདག་པོ་ཉར་ནས་ག་བ་ཉར་དགོས་རེད། སྒམ་ནང་བླུགས་ནས་ཉར་དགོས་རེད་པས། ཁང་པ་ནང་ལ་བདག་ནས་ཉར་དགོས་རེད་པས། སྒོ་འགྲམ་ནང་ལ་བླུགས་ནས་ཉར་དགོས་རེད་པས། ག་བ་ནང་ལ་བླུགས་ནས་ཉར་དགོས་རེད། རེད་བ། དེ་ང་ཚོ་བེད་སྤྱོད་བཏང་ཡ་རེད་བ། རྒྱལ་བ་རིན་པོ་ཆེ་ད་ག་རང་གསུང་གི་ཡོད་རེད་བ། ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ཚོ་གང་ག་ཨེ་འདྲས་བྱས་ནས་བསྒྲིགས་ནས་བཞག་མ་བསྡད་པ་བྱས། དེ་ཚོ་ང་ཚོ་ཀློག་ནས་མ་ནམ་ཞག་རྒྱུན་དུ་ཉིན་ལྟར་རེ་བཞིན་གྱི་མི་ཚེ་ནང་ལོགས་ལ་ང་ཚོ་བེད་སྤྱོད་བཏང་ཡ་རེད་འདུག་ད། ཀླད་པ་དེ་འགྲིམ་ཡ་རེད་འདུག་ད་ལབ་ནས་གསུང་གི་ཡོད་རེད་བ། དེ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བླ་མ་དེ་ཚོ་ལ་གསུང་གི་ཡོད་རེད། བླ་མ་དེ་ཚོ་གིས་བརྒྱུད་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་ཅིག་སྤེལ་ན་བསམ་ནས། དེ་ང་ཚོ་མི་མང་དཀྱུས་མ་གི་ལམ་སང་དགོན་པ་གི་ག་ལབ་དགོས་རེད། དཔེ་ཆ་དང་པོ་ཏི་དང་དེ་ཚོ་གང་ག་མགོ་ཚོས་ཀྱི་མ་རེད་བ། དེ་བླ་མ་དེ་ཚོ་གིས་ཁོ་རང་ཚོ་གིས་སྦྱངས་ནས་ཨ་ནི་ང་ཚོ་ལ་བསླབ་ན་ལབ་ནས་དེ་རྒྱལ་བ་རིན་པོ་ཆེ་གིས་མེ་སེ་ཇི་དེ་གནང་རོགས། ད་ད་ག་ནང་བཞིན་གྱི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་པད་ཁོ་ར་པའི་སྐད་ཡིག་དང་རིག་གཞུང་དང་སྲུང་སྐྱོབ་དང་ཨ་ནི་བོད་རང་བཙན་དང་ཨ་འདྲ་ལབ་ནས་མེད་དེ། ཐ་སྙད་འདི་འདྲའི་འདྲ་བོ་ཅིག་བེད་སྤྱོད་བཏང་ནས་ང་ཚོ་མགོ་སྒང་ལ་ཝང་ཝང་ལ་གཡུག་གི་འདུག་བ། དེ་ཡག་པོ་མི་འདུག་ཟེར་ནས། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་མ་རྩ་ནས་ང་རང་ཚོ་གི་ད་ཡང་དབུ་མ་དང་རང་བཙན་ལབ་དུས་སྒང་ལ་དབུ་མ་གི་བརྒྱུད་ནས་ལས་འགུལ་ཁོ་རང་སྤེལ་ཆོག་གི་མེད་པ་འདྲ་བོ་སྐད་ཆ་བཤད་ཀྱི་འདུག་བ། དབུ་མ་གི་བརྒྱུད་ནས་ལས་འགུལ་སྤེལ་ན་ཧ་ལས་པ་སྤེལ་ཡ་ཡོད་རེད། ཡིན་གཅིག་མིན་གཅིག་ང་ཚོ་རེད་བ་རང་བཙན་ལབ་ནས་ལམ་ཁ་དཀྱིལ་མ་ལ་ཐོན་ནས་རྒྱལ་དར་འཁྱེར་ནས་སྐད་འབོད་བརྒྱབ་ནས་བྱེད་དགོས་ཀྱི་ཡོད་མ་རེད། ང་ཚོ་གི་the minute ང་ཚོ་སྐད་འབོད་བརྒྱབ་པ་ཙམ་ལ་ཨ་ལབ་ནས་སྐད་རྒྱག་དུས་སྒང་ལ་ང་ཚོ་རང་དབང་མེད་པའི་གི་ཨི་མོ་ཤན་འདི་སླེབས་ཀྱི་རེད། ཚོར་བ་ཤུགས་ཆེན་པོ་འདི་སླེབས་ཀྱི་རེད། ཚོར་བ་ཤུགས་ཆེན་པོ་འདི་སླེབས་དུས་ང་རྒྱལ་སླེབས་ཀྱི་རེད། ང་རྒྱལ་སླེབས་དུས་སྒང་ལ་དེ་བ་ལ་འགྲོ་བ་ཙམ་ལ་ང་ཚོ་ལ་ང་རྒྱལ་དེ་ཚོར་བ་དེ་སླེབས་ཀྱི་རེད། དེ་སླེབས་ཚར་དུས་སྒང་ལ་ཨ་ནི་ཞུ་ས་ལྡིང་ས་བྱེད་པ་ཞིག་མ་རག་དུས་སྒང་ལ་ཨ་ནི་སོ་སོ་གཡས་གཡོན་ལ་སུ་སུ་འདུག་སྐྲ་འཐེན་ཡ་ལ་སོགས་པ་རྡུང་ཡ་ལ་སོགས་པ་དེ་འདྲ་བྱས་ཡོང་གི་འདུག་ཨ། ལ་སོགས་པ་ལ་སོགས་པ་དེ་འདྲ་བྱས་ཡོང་གི་འདུག་ཨ། འོ་དེ་འདྲ་བྱས་ཡོང་དུས་སྒང་ལ་ཨ་ནི་ང་ཚོ་གི་ཡིན་གཅིག་མིན་གཅིག་དེ་འདྲ་བྱེད་དགོས་ཀྱི་མི་འདུག་ང་ཚོ་གི་དབུ་མའི་ལམ་གྱི་བརྒྱུད་ནས་ང་རང་ཚོ་དངོས་གནས་ལས་འགུལ་སྤེལ་ན་ཧ་ལས་པ་ལས་འགུལ་སྤེལ་ཡ་མང་པོ་ཡོད་རེད། དབུ་མའི་ལམ་གྱི་བརྒྱུད་ནས་ང་རང་ཚོ་གི་བོད་ཡིག་གི་ཡི་གེ་བསླབ་ཡ་ཡོད་རེད། བོད་སྐད་བསླབ་ཡ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་ག་ལབ་དགོས་རེད། རི་མོ་བྲིས་ཡ་བསླབ་ཡ་ཡོད་རེད། ད་ག་ནང་བཞིན་བྱམས་དང་སྙིང་རྗེ་ང་ཚོ་གི་སྤེལ་ཡ་ཡོད་རེད། ག་རེ་ཡོད་མ་རེད། ག་རེ་བྱེད་ན་ཡོད་རེད་བ། ད་འདོད་འདི་ལས་ལྷག་ཙམ་ཡོད་རེད། ཡ་ཁྱེད་རང་ཚོ་སྒོར་གཞས་རང་འཁྲབ་ཀྱི་ཡིན་པ་ཡིན་ནའི་སྒོར་གཞས་འཁྲབ་ད་ཡིན་ནའི་ཡང་སྒོར་གཞས་ཁ་དང་ལག་པ་དང་གང་ག་མཉམ་དུ་གཡུག་ཡ་ཡོད་རྒྱུ་དང་སོ་སོ་གི་རིག་གཞུང་ལ་ནི་བཏང་ཡ་ཡོད་རྒྱུ་འཁྲབ་ཡ་ཡོད་རྒྱུ། གང་ག་མཉམ་དུ་བྱེད་ཡ་ཡོད་རེད་བ། རོལ་མོ་འདྲ་བོ་ཅིག་ཡིན་ན་རོལ་མོ་དཀྲོལ་ཡ་ཡོད་རྒྱུ་བྱེད་ཡ་ཡོད་རེད་བ། དེ་རྒྱ་མི་གི་སྒྲ་འདྲ་བོ་དེ་བཏང་ནས་ཛིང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 ་ལ་འཁྲབ་ཡ་དེ་ཡག་པོ་མ་རེད་ལ་འདི་ལབ་པ་རེད་མ་གཏོགས་གཞན་ག་ལབ་དགོས་རེད། འགུལ་སྐྱོད་ཁོ་རང་མ་བརྒྱབ་ད་ལབ་ཀྱི་ཡོད་མ་རེད་བ། ལབ་མཁན་ཡོད་མ་རེད་ད། ཡིན་ནའི་ཁོ་ཚོ་འགའ་ཤས་ཅིག་གིས་ཨེ་འདྲ་སྐད་ཆ་གོ་གི་འདུག་བ། ཨ་ནི་འདི་རྐང་ཚོ་ཨེ་འདྲ་སྐད་ཆ་གོ་ཁོ་རང་ཚོ་གི་ཨེ་འདྲ་གོ་སྟངས་ཨེ་འདྲ་རེད་པས། ཡང་མིན་ན་ཁོ་རང་ཚོ་གི་རྐང་ཚོ་སོ་སོ་གི་ཆབ་སྲིད་ལ་ཏག་ཏག་བསྡད་ཆེད་དུ་ཨེ་འདྲ་བཤད་ཀྱི་ཡོད་རེད་པས་ལབ་དྲི་བ་ཅིག་རེད། གལ་སྲིད་ཁོ་རང་ཚོ་གི་གོ་སྟངས་དེ་ཨེ་འདྲ་རང་ཡིན་པ་ཡིན་ན་ཁོ་ཚོ་མི་དེ་ཚོ་ལ་ར་རིན་ཐང་མེད་པའི་མི་དེ་ཚོ་རེད་ད། མི་དཔེ་ག་ལབ་དགོས་རེད། བུ་སུ་དོག་པོ་གི་མི་རེད་ད། གུ་ཡངས་ཅི་མེད་རྒྱུ་དེ་འདྲས་བསམ་བློ་རྒྱ་ཆེན་པོ་བཏང་མ་ཤེས་མཁན། ཕུགས་རྒྱང་རིང་པོ་ལྟ་མ་ཐུབ་མཁན་དེ་འདྲས་ཀྱི་མི་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲས་འདྲ་བོ་མི་དེ་ཚོ་དངོས་གནས་དེ་གུ་ཡངས་བྱས་ཡོད་ན་ཨ་ནི་གཞི་ནས་འགོ་ཚུགས་ཀྱི་རེད་བ། ཨོ་དེ་དེ་འདྲས་རང་གཅིག་པུ་ཡིན་གྱི་མ་རེད། དེ་ལས་ལྷག་ཙམ་ཡིན་གྱི་རེད་ལབ་ཡ་ཞིག་བསམ་བློ་ཅིག་འཁོར་གྱི་རེད་བ། བད་ཁོ་རང་ཚོ་ཁོ་རང་ཚོ་ནང་ལོགས་ལ་བུ་སུ་དོག་པོ་འདྲ་བོ་ཅིག་བཟོས་ཡོད་ནི། སྐད་ཆ་འདི་འདྲའི་འདྲ་བོ་ཅིག་བཤད་ཡོང་དུས་སྒང་ལ་ཨ་ནི་དངོས་གནས་ཧ་ལས་པའི་གི་བློ་ཕམ་པོ་རེད། ཁོ་རང་ཚོ་མགོ་མ་ཚོས་ན་ང་རང་ཚོ་ན་གཞོན་དེ་ཚོ་ག་རེ་མགོ་ཚོས། ད་ལྟ་བར་དུ་ངའི་སྤྱི་ཚོགས་ནང་ལོགས་ལ་རང་བཙན་ཡག་པོ་མ་རེད་རང་བཙན་ཁ་སྒེར་པ་ལབ་དགོས་ཀྱི་རྒྱུ་བ་རྒྱུ་མཚན་ག་རེ་ལབ་པ་ཡིན་ན་ང་ཚོ་འདས་པའི་རིང་ལ་མིག་གིས་མཐོང་སོང་ཨ། བལ་ཡུལ་ནང་ལོགས་ལ་དཀའ་ངལ་ག་ཚོད་བཟོས་སོང་། བལ་ཡུལ་རྒྱལ་ཁབ་གང་ག་སྟབས་ལོག་བཏང་རེད་ད། དེའི་ནང་ལོགས་ལ་ང་རང་ཚོའི་གི་བོད་པའི་གི་མིང་འཁྱེར་བསྡད་རྒྱུ་གི་གཞོན་ནུ་ཚོགས་པ་ལབ་ནས་མིང་བཏོན་པ་རེད། SFT ལབ་དུས་སྒང་ལ་T for Tibet རེད། དེ་འདྲའི་གི་མིང་ཅིག་བཏོན་ཡོང་དུས་སྒང་ལ་ང་ཚོ་ཉེན་ཁ་ནང་ལོགས་ལ་ག་ཚོད་འཛུལ་མ་སོང་། ད་དེ་ལ་ཁ་གྲག་ཁ་གྲག་ག་ཚོད་ལབ་ནས་ཁ་གྲག་གི་ཡོད་མ་རེད། དེ་དང་མཉམ་དུ་ད་དུང་རྒྱལ་བ་རིན་པོ་ཆེ་གི་མིང་ནས་བྲིས་ནས་ཁྱེར་ཡོང་ནས་གྲོས་ཚོགས་ནང་ལོགས་ལ་བརྡབ་གསིག་བཏང་གི་ཡོད་རེད། ཧ་ལས་པ་རེད་བ། དེ་བྱས་ཡིན་ལབ་ཡོད་རེད། ཁྱོད་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་ད་ལྟ་བར་དུ་བསྡད་པའི་གི་རིང་ལ། ཁྱོད་རང་ཚོ་གི་དབུ་མའི་ལམ་ལ་དགག་པ་བརྒྱབ་པ་ནང་བཞིན་གྱི། ཁྱོད་རང་ཚོ་གི་རང་བཙན་གྱི་སྒང་ནས་ལས་འགུལ་ག་རེ་སྤེལ་བཞག་ཡོད། དབུ་མའི་གི་བརྒྱུད་ནས་ཁྱེད་རང་དང་ཁྱེད་རང་ཚོ་འདྲ་བོ་དེ་ཚོ་གང་ག་བོད་ནས་མར་བཙན་བྱོལ་ནང་སླེབས་ཐུབ་རེད་བ། 80་གི་སྐབས་ལ་མི་མང་པོ་ཅིག་ཡར་འགྲོ་ཐུབ་ཀྱི་ཡོད་རེད། མར་ཡོང་ཐུབ་ཀྱི་ཡོད་རེད། ས་2000་ག་རེ་ཀོ་བིད་ཀྱི་སྔས་བར་དུ་ཡར་འགྲོ་མར་འགྲོ་གང་ག་བྱུང་གི་ཡོད་རེད་བ། མ་རེད་པས། དེ་གང་ག་བྱུང་གི་ཡོད་རེད། ཡིན་ནའི་ཁྱོད་རང་ཚོ་རང་བཙན་ཁ་སྒེར་པ་དེ་ཚོ་ལ་ཁྱོད་རང་ཚོ་ལ་འཆར་གཞི་ག་རེ་ཡོད། ཐབས་ཤེས་ག་འདྲའི་འདྲ་བོ་ཅིག་བྱེད་རྩིས་ཡིན་པས་ལབ་ན་དེ་གཅིག་གིས་སྟོན་ཡ་ཡོད་མ་རེད། ཁྱོད་ཚོ་དབུ་མའི་ལམ་ལ་ཏོ་རེ་ངན་ཚན་བཤད་ནས་ད་འདོད་ཡིན་ནའི་དབུ་མའི་ལམ་ལ་ད་རིང་ཨ་ཀྲུག་ཚེ་བརྟན་གྱིས་breaking news་སྤྲད་དགོས། ད་རིང་ཨ་ཀྲུག་ཚེ་བརྟན་གྱིས་དབུ་མའི་ལམ་སྒང་ལ་ད་རུ་ན་ཤི་སྤྲོད་ས། ད་རུ་ན་ཤི་ཧ་གོ་ས། དབུ་མའི་ལམ་ལ་ཞེ་པོ་ཅིག་དབུ་མའི་ལམ་གྱི་སྲིད་བྱུས་དེ་ཁོ་ད་རིང་གཞི་ནས་ཧ་གོ་འདུག་དམིགས་བསལ་གྱི་ཉ་ལི་གྲོད་ཁོག་ད་ག་རང་ཡོད་དུས་སྒང་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ད་དབུ་མའི་ལམ་ཟེར་མཁན་དེ་སྲིད་བྱུས་ཅིག་རེད་ད་ལབ་དེ་མོ། ད་སྲིད་བྱུས་ཡིན་པ་དེ་མོ་གཞི་ནས་ཧ་གོ་འདུག་ཡིན་པ་ཡིན་ནའི་ཡིན་རིགས་ཆོག་ཡོད་རེད་བ། དེ་འདྲའི་གི་སྲིད་བྱུས་དེ་དངོས་གནས་འཛམ་བུ་གླིང་ལ་དགོས་ཡ་གི་སྲིད་བྱུས་རེད། ད་དུང་ཡིན་ནའི་ཁྱོད་རང་ཚོ་ཁ་ཤས་ཤིག་ལ་ཨ་ཀྲུག་ཚེ་བརྟན་དང་བཅས་པའི་ཁྱོད་རང་ཚོ་ལ་དབུ་མའི་ལམ་གྱི་སྒང་ལ་དོགས་པ་འདུག་ཨ། དབུ་མའི་ལམ་གྱི་སྒང་ནས་འཆར་གཞི་ཡོད་པ་ཡིན་ན་འཁྱེར་ཡོང་དགོས་ཀྱི་རེད། ཁྱོད་རང་ཚོ་ཞེ་མདོག་ཁ་པོ་ལབ་ཀྱི་འདུག་བ། སུ་ལ་ལབ་ཀྱི་ཡོད་རེད། གྲོས་ཚོགས་ནང་བསྡད་མཁན་མི་45་དེ་ལ་ལབ་ཀྱི་ཡོད་རེད་པས། དབུ་མའི་ལམ་གྱི་སྒང་ནས་ཁྱེད་རང་ཚོ་གི་འཆར་གཞི་ཅིག་བཏོན་ནས་ཡོང་ཡ་ལ་བསམ་བློ་ཅིག་བསམ་ཚུལ་ཅིག་འཁྱེར་ནས་ཡོང་ཡ་ལ་སྐྲག་གི་ཡོད་པའི་འདྲ་བོ་ཁོས་སྐད་ཆ་བཤད་ཀྱི་འདུག་བ། དེ་འདྲའི་ཡིན་པ་ཡིན་ན་ཧ་ལས་པ་ཐབས་སྐྱོ་བོ་ར། དངོས་གནས་ང་མེད་ར་རྫོགས་འདུག་ཨ། ངས་ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་དབུ་མའི་ལམ་སྒང་ལ་ཞེ་པོ་བཤད་ཡིན་པ། ང་ལ་ད་ད་ལྟའི་བཤད་ཡོད། ང་ལ་ད་ད་ལྟའི་བཤད་ཡོད། རྫོགས་ཡ་མེད་ཀྱི་ཆུ་བོད་ལོ་ལོ་རྫོགས་ཡ། མ་ཤེས་བར་དུ་ང་ལ་བཤད་ཡོད། དབུ་མའི་ལམ་སྒང་ལ་ག་རེ་བྱེད་ཀྱི་རེད་ཧ་གོ་སོང་ཨ། ག་ལ་ངས་ཁ་སང་སྔ་མ་ནས་ལབ་སོང་ཨ། དབུ་མའི་ལམ་འདྲ་བོ་ཅིག་ཡིན་པ་ཡིན་ན་སེན་ཊར་རེད། སེན་ཊར་ལ་མཐའ་ག་ཚོད་འདུག་ཨ། ག་བ་སྐོར་ར་རྒྱབ་རྒྱབ་རེད། ད་འདོད་ཡིན་ནའི་ཡང་འགའ་ཤས་ལ་དཔེ་ཐེ་ཚོམ་འདུག་ཨ། ཧ་ལས་པར་ད་འདི་སྒང་ལ་ན་བཟའ་དམར་མོ་གྱོན་མཁན་ཅིག་ཁོ་རང་དགེ་བཤེས་ཡིན་ལབ་ཀྱི་ཡོད་རེད་རོ། ད་ལྟ་བར་དུ་ཆོས་སྦྱངས་ནས་ཨ་ནི་དགེ་བཤེས་ཐོན་ཡིན་ལབ་ཀྱི་ཡོད་རེད། ཆོས་ཉམས་ལེན་བྱས་ཡིན་ལབ་ཀྱི་ཡོད་རེད། དཔེ་ཆ་ཀློག་ཡིན་ལབ་ཀྱི་ཡོད་རེད། ད་དབུ་མའི་ལམ་ཁོ་རང་གིས་ཧ་མ་གོ་ན། ཨ་ནི་གྲྭ་པ་ཟེར་མཁན་དེ་གིས་གྲྭ་པ་ནང་ལོགས་ལ་འཛུལ་དུས་སྒང་ལ་དང་པོ་དགོས་ཡ་དེ་ག་རེ་རེད། བྱམས་དང་སྙིང་རྗེ་ཅིག་རེད་བ། བྱམས་དང་སྙིང་རྗེ་ཧ་གོ་དགོས་ངེས་ཅིག་རེད་བ། ད་དེ་མ་ཤེས་ནི་ཨ་ནི་བད་ཁོ་རང་གི་དགེ་བཤེས་དང་ལྷ་རམས་པ་དང་འབུམ་རམས་པ་གི་མིང་འཁྱེར་ནི་ཨ་ནི་དབུ་མའི་ལམ་ལ་འཆར་གཞི་ཡོད་ན་འཁྱེར་ཤོག་འདྲ་བོ་ལབ་པ་ཡིན་ན་ཧ་ལས་པའི་ཐབས་སྐྱོ་བོ་ར། སོ་སོ་ལ་ཡིན་ནའི་སྟོན་ཡ་ཡོང་དགོས་ཀྱི་ཡོད་རེད། ཡང་མིན་ན་རྐང་བཙུགས་ནས་སོ་སོ་གི་ཆབ་སྲིད་ལ་ཏག་ཏག་བསྡད་ཡ་ཆེད་དུ་མ་འཁྱེར་བྱས་མི་གཞན་པ་ལ་ཅེ་ལེན་ཇི་རྐྱང་རྐྱང་བྱེད་བསྡད་པ་ཡིན་ན་དེ་ང་རང་ཚོ་བོད་རྩ་དོན་ལ་ཕན་གྱི་ཁོ་རང་ཡོད་མ་རེད། ཧ་རུ་པ་རུ་བྱེད་ཡ་གི་ལས་ཀ་རེད་ད་རིང་གི་ཉིན་མོ་འདི། ཛ་དྲག་ལ་སླེབས་འདུག་ང་ཚོ་དུས་ཚོད་འདི་ཛ་དྲག་ལ་སླེབས་འདུག་ལབ་དུས་སྒང་ལ་ཧ་རུ་པ་རུ་བྱེད་ཡ་གི་ལས་ཀ་རེད། ད་འདི་གཞན་པ་ལ་ཞེད་སྣང་བསྐུལ་ནས་གཞན་པ་ལ་རྫི་རྫི་འདྲ་བོ་ཅིག་བསྐུལ་བྱས་སོ་སོ་གི་ཨ་ནི་སྟོན་ཡ་མེད་པ་ལ་ད་འདི་འདི་འདྲའི་འདྲ་བོ་ཅིག་བཤད་ནས་ཨ་ནི། དབུ་མའི་ལམ་གྱི་སྒང་ནས་འཆར་གཞི་འདྲ་བོ་ཅིག་ཡོད། བསམ་ཚུལ་འདྲ་བོ་ཅིག་ཡོད་ན་འཁྱེར་ནས་ཡོང་དགོས་རེད། ག་རེ་སྐྲག་ཡ་ཡོད་འགྲོ་མདོག་བཤད་ཀྱི་འདུག་ཨ་ཁོ་ཡིས། ཧ་ལས་པ་ར་ཚབས་ཆེན་པོ། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི། གཞན་མ་གཏོགས་དབུ་མའི་ལམ་ལ་རྫོགས་ཡ་མེད་ཀྱི་ཡོད་རེད། ད་ལྟ་བར་དུ་ང་ཚོ་གང་ག་གསོན་བསྡད་དེ་དབུ་མའི་ལམ་གྱི་བརྒྱུད་ནས་རེད། འདས་པའི་གི་རིང་ལ་ངས་ཀྱི་བཤད་བསྡད་དེ་ད་ག་རང་ལབ་པ་རེད། ང་རང་ཚོ་གང་ག་ཨིན་ཊར་ཌི་པེན་ཌེན་ཊི་རེད། རྒྱལ་བ་རིན་པོ་ཆེ་གིས་གསུངས་པ་རེད། རྒྱལ་བ་རིན་པོ་ཆེ་གིས་ང་ཚོ་ལ་ལབ་ཀྱི་ཡོད་རེད། We are all interdependent ལབ་དུས་ག་ལ་ང་ཚོ་གཅིག་གིས་གཅིག་ལ་གནས་དགོས་ཀྱི་ཡོད་རེད། མ་གནས་པར་འགྲོ་ས་ཐར་ས་ཡོད་མ་རེད། གཞན་པ་ཕར་བཞག་ད་ང་རང་ཚོ་གི་བོད་མི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ན་གཞན་པ་སྟབས་བསྟུན་རེད། འདི་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་གཅིག་གིས་གཅིག་ལ་གནས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། འགྲོ་ས་ཐར་ས་མེད་བ། ཨ་ནི་འདི་ང་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལབ་དུས་སྒང་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཀྱི་འོག་ནས་འགྲོ་བ་མི་གི་ཐོབ་ཐང་རྩོད་ཀྱི་ཡོད། འགྲོ་བ་མི་གི་ཐོབ་ཐང་གི་ཆབ་སྲིད་འདི་གི་སྒང་ནས་ང་ཚོ་གི་ཨ་ནི་སྲིད་སྐྱོང་ག་བ་ག་ས་ལ་ཕེབས་ཐུབ་ཀྱི་ཡོད་རེད། ག་བ་ག་ས་ལ་སྐད་ཆ་བཤད་ཕོད་ཀྱི་ཡོད་རེད། སྐད་ཆ་བཤད་ཡ་རག་གི་ཡོད་རེད། གཞན་མ་གཏོགས་ཐེ་ཝན་གྱི་ཐེ་ཝན་ཡོད་རེད་བ། ང་ཚོ་འདྲ་བོ་འདྲ་བོ་རང་བཙན་རྩོད་ཀྱི་ཡོད་རེད། ཐེ་ཝན་ལ་ཡ་ཕྱིན་མཁན་རག་གི་མི་འདུག་བ། སྐད་བཏང་མཁན་རག་གི་མི་འདུག་བ། སྐད་ཆ་བཤད་ས་ཡ་རག་གི་མི་འདུག་བ། འགྲོ་ས་བསྟན་ས་ཡ་རག་གི་མི་འདུག་བ། ད་ག་རང་ང་ཚོ་གི་འདས་པའི་རིང་ལ་ད་ག་རང་བཤད་པ་རེད་ད། འདི་གོ་བཤད་བཤད་བཤད་སྲིད་སྐྱོང་གི་འདི་ག་གྲོས་ཚོགས་ནང་ལོགས་འདི་གོ་བཤད་ཟེར་བ། ད་འདོད་ཡིན་ནའི་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ད་འདོད་ཨ་ནི་བད་ཀོ་ར་ཆབ་སྲིད་བྱེད་མཁན་ཁྱེད་རང་ཚོ་ཡིན་ལབ་ཀྱི་འདུག་གད་མོ་ཤོར་ཡ་སྐད་ཆ་རེད་བ། ཨ་ནི་ཁྱོད་རང་ཚོ་གི་ད་རིང་གི་ཉིན་མོ་འདི་ལ་སྐད་ཆ་མང་པོ་ཅིག་ག་རེ་བཤད་ལབ་པ་ཡིན་ན། སེ་ཡང་མི་མང་ག་རེ་བཤད་ད། ཧམ་པ་ཧམ་པ་རེད་ད་འདི་ཚོ་དངོས་གནས་གྲྭ་པ་ཡིན་ལབ་དགོས་རེད་གང་ག་ད་ལྟ་བོད་ནང་ལོགས་ངས་གོང་ཞུས་པ་ནང་བཞིན་རེད། བོད་ནང་ལོགས་བཞུགས་མཁན་གྱི་སྤུན་ཟླ་འདི་ཚོ་གི་དགྲ་ལ་དགྲ་ངོ་ཤེས། གཉེན་ལ་གཉེན་ངོ་ཤེས་བྱས་ན། དུས་ད་ལྟའི་གི་བར་དུ་ལ་དགྲ་གཉེན་དབྱེ་བ་ཆོད་བྱས་ན། འཐབ་རྩོད་ཀྱི་ཐོག་ལ་མ་རྩ་གསོན་པོ་གནས་བྱས་ན་བསྡད་ཡོད་རེད། ད་ང་རང་ཚོ་བཙན་བྱོལ་ལ་ཡོད་མཁན་ཚོ་གི་གདུང་སེམས་མཉམ་སྐྱེད་ག་འདྲ་ཞིག་བྱེད་དགོས་རེད་ཟེར་ན། བོད་ནང་ལོགས་ལ་རྒྱ་ཆེ་མང་ཚོགས་མངོན་འདོད་ག་རེ་རེད་འདུག་དགྲ་ཁ་གཏད་ག་རེ་བྱ་དགོས་འདུག་གཉེན་ལ་གཉེན་ངོས་འཛིན་ག་རེ་བྱེད་དགོས་འདུག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དགོངས་དོན་ག་རེ་གནང་འདུག་འདི་ང་ཚོ་ད་དངོས་གནས་བྱས་ན་ང་ཚོ་གདུང་སེམས་མཉམ་སྐྱེད་དངོས་གནས་བྱས་ན་འདི་བྱེད་དགོས་ཀྱི་ཡོད་རེད་ད། ཁྱོད་རང་གིས་ང་ཚོ་ལ་ལབ་དགོས་ཀྱི་ཡོད་རེད་པས་འདི་སྐད་ཆ། ང་ཚོ་ལོ་གཉིས་གསུམ་ནས་ལམ་ཁ་ཐང་གི་ངང་ལ་ཐོན་ནས་जब तक सूरज चांद रहेगा तब तक टिबेट हमारा रहेगा ལབ་འདུག་སེ་སླེབས་ཀྱི་ཡོད་རེད། ཁྱེད་རང་གིས་ལབ་དགོས་ཀྱི་ཡོད་རེད་པས་ང་ཚོ་ལ། འདི་སྐད་ཆ་འདི་ལབ་ནས་ག་རེ་ཡིན་པའི་སྐད་ཆ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་མཁན་གྱི་ཨ་ནི་དགྲ་དགྲ་ངོ་མ་ཤེས་ནས་བསྡད་འདུག་ལབ་ཡ་འདྲ་འདི་ག་རེ་ལབ་དགོས་རེད། ཁྱེད་རང་ཚོ་བོད་ནས་སླེབས་རྒྱུ་དེ་ཚོ་ན་ནིང་ལོ་དེ་གྲོས་ཚོགས་ད་ག་རང་ནང་ལོགས་ལ་གནས་ཆུང་ཆོས་སྐྱོང་དང་རྒྱལ་བ་རིན་པོ་ཆེ་དང་ང་རང་ཚོ་གི་དེ་བཙན་བྱོལ་ནང་ལོགས་ལ་ཡོད་པའི་མི་ནག་ཆེ་རིགས་ཆེ་ཚད་དང་གང་ག་ལ་མར་བརྡབ་བརྡབ་བཏང་ཡ་དེ་ག་རེ་ཡིན་པའི་སྐད་ཆ་རེད། དེ་ཁྱེད་རང་ཚོ་གི་དགྲ་དགྲ་ངོ་ཤེས་པ་རེད་པས། དྲི་བ་ཡིན། མེ་ལོང་དགོས་ཡ་ལས་དེ། དྲི་བ་ཡིན། སེ་ཨ། ཡིན་ན་ཡང་ང་ཚོ་བཙན་བྱོལ་གྱི་བོད་པ་འདི་ཚོ་ད་ལྟའི་གི་ཆར་བསམ་བློ་གཏོང་སྟངས་བྱས་པ་ཡིན་ན། ང་ཚོ་ག་ཚད་ཅིག་བོད་ནང་ལོགས་མངོན་འདོད་འགྲུབ་ས་རེད། ཞར་ཞོར་བཙན་བྱོལ་གྱི་སྒང་ལ། བཙན་བྱོལ་དེ་ཚོ་དད་པ་རང་ཆ་ཆེན་བསྡད་ཀྱི་ཡོད་རེད། ཨ་ནི་ཕ་གི་ནས་ཁྱེད་རང་ཚོ་བོད་ནས་མར་ག་ཚོད་སླེབས་དུས་སྒང་ལ་ང་ཚོ་ཁྱེད་རང་ཚོ་གང་ག་ལ་ལྟ་སྲུང་གང་ག་རོགས་པ་བྱེད་བྱས་ནས་ང་ཚོ་ཁྱེད་ཚོ་ཡག་པོ་བཟོ་གི་ཡོད་རེད། ཁྱེད་ཚོ་ང་ཚོ་ལ་སྐྱག་པ་སྤྲད་གི་ཡོད་རེད། དེ་བྱས་ནས་ང་ཚོ་ཉོབ་ཀྱི་ཡོད་རེད། ང་ཚོ་གིས་ཁྱེད་རང་ཚོ་འགྲིག་མ་སོང་ལབ་ཀྱི་ཡོད་རེད། བོད་ནས་གསར་འབྱོར་སླེབས་པ་རེད། ཁྱེད་རང་ཚོ་ཤ་ཚ་སྙིང་རྗེ་གང་ག་གོ་བརྡ་འཕྲོད་ཀྱི་ཡོད་ས་མ་རེད་བསམ་ནས་ཁྱེད་རང་ཚོ་ཁ་གཅིག་དང་ཕྱོགས་གཅིག་གི་སྐད་ཆ་གཅིག་པོ་ཉན་འདུག་ང་ཚོ་གིས་སྐད་ཆ་གཅིག་ཉན་ད་ལབ་ནས་ངས་ཀྱི་བཙན་བྱོལ་བོད་དྲ་ལབ་ནས་ངས་བཟོས་པ་རེད། ཁྱེད་རང་ཚོ་ག་ཚོད་ཀྱིས་ཉན་ཐུབ་སོང་། ཡོད་པ་དེ་མེད་པ་བཟོས་ནས་བསུབ་ཡིན་པ། ད་གྲོས་ཚོགས་ད་ག་རང་ནང་ལོགས་ལ་ཨ་ནི་མདོ་སྟོད་ཀྱི་རྒྱལ་རབས་ཅིག་ཡོད་པས་ལབ་དུས་སྒང་ལ་བཤད་མི་འདུག་བ། ཀམ་སེ་ཀམ་ངེད་ཀྱི་བཙན་བྱོལ་ནང་ལོགས་ལ་བསྡད་པའི་གི་མདོ་སྟོད་ཀྱི་ངག་ནས་ང་རང་ག་ཚོད་ཤེས་ཀྱི་ཡོད་པ་འདི་ད་ངས་བཤད་བཞག་ཡོད། དེ་ཡང་མེད་པ་ཁྱེད་རང་ཚོ་གི་རང་ངོས་ནས་བཟོས་ཡིན་པ། ཁྱེད་རང་ཚོ་གི་དགྲ་དགྲ་ངོ་ཤེས་ཀྱི་འདུག་བས། བོད་པའི་ནང་ཁོག་ལ་ཁ་བསྟན་ནས་ཁྱེད་རང་ཚོ་གི་དགྲ་བསགས་ཀྱི་འདུག་བ། ད་འདི་སུ་ལ་ཧམ་པ་བཤད་ཀྱི་ཡོད་རེད། ཉན་ཨ་མི་མ། ཁོང་རང་གི་དགོངས་དོན་ག་ཚོད་འགྲུབ་ས་རེད་བསམ་ས་རེད། ང་དོགས་པ་དེ་རང་བཞིན་ཡོང་འདུག་ང་ཚོ་བོད་ནང་ལོགས། ཁྱེད་རང་ལ་དོགས་པ་ཡོད་ཀྱི་རེད། ང་ཚོ་ལ་དོགས་པ་མེད་ད། ང་ཚོ་གཙང་མ་གཙང་རྐྱང་ལབ་ཡོད། ཁྱེད་རང་ཚོ་མགོ་སྐོར་ཐེབས་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་མགོ་སྐོར་ཐེབས་ཡོད་མ་རེད་ད། ཁྱེད་རང་ཚོ་རྐང་བཙུགས་ནས་ང་ཚོ་བོད་མི་སྒྲིག་འཛུགས་ལ་ཀྱག་ཀྱག་བྱེད་ཀྱི་ཡོད་རེད། རྐང་བཙུགས་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་སྡིགས་ར་བསྐུལ་གྱི་ཡོད་རེད། རྐང་བཙུགས་ནས་ང་ཚོ་བཙན་བྱོལ་ནང་ལོགས་ལ་བོད་ནས་སླེབས་ཀྱོག་དང་བཙན་བྱོལ་ནང་ལ་སྐྱེས་པའི་གི་བར་ལ་དཀྲུག་ཤིང་རྒྱག་གི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། བོད་ནང་ལོགས་ལ་ཡོད་མཁན་གཞིས་ལུས་མི་མང་དང་བཙན་བྱོལ་ནང་ལ་ཡོད་མཁན་གཞིས་ལུས་མི་མང་གི་བར་ལ་ཁྱེད་རང་ཚོ་གི་དཀྲུག་ཤིང་རྒྱག་གི་ཡོད་རེད། རྒྱག་གི་ལས་ཀ་བྱེད་ཀྱི་ཡོད་རེད། ད་ག་རང་རེད། ཁྱེད་རང་ལ་དོགས་པ་ཡོད་ཀྱི་རེད། ང་ལ་དོགས་པ་ཅི་ཡང་མེད་ད། ག་ལབ་ན་འདས་པའི་གི་ལོ་འདི་ག་ནང་ལོགས་ལ་ངས་ཉིན་དང་མཚན་ཉིན་དང་མཚན་ལའིབ་འགྲོ་ནས་ངས་འདི་ག་བཤད་ཚར་དུས་སྒང་ལ་ཨམ་ཅོག་ཅིག་ད་གོ་གི་རེད་བ། གོ་ཡོད་མ་རེད་པས་ལབ་ན་གོ་ཡོད་རེད་ད། དང་པོ་ད་རིང་ཁོ་རང་ཚོ་གི་སྐད་ཆ་དོན་ཚན་ག་རེ་ག་རེ་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་གི་འདུག་བ། ཆ་ཚང་ངས་གི་བཤད་ཚར་རྒྱུ་རྐྱང་རྐྱང་བཤད་ཀྱི་འདུག་དེ་ལབ་དུས་སྒང་ལ་ཁོ་རང་ཚོ་གི་ཉན་ཡག་དེ་པག་ཀ་ཉན་ཡོད་རེད། ད་འདོད་ཡིན་ན་ཡང་ང་རྒྱལ་ཆེ་དྲགས་ནས་སོ་སོ་གི་ང་རྒྱལ་དེ་མར་བཅག་ཐུབ་ཀྱི་ཡོད་མ་རེད། ད་འདོད་ན་བཟའ་དམར་མོ་གོན་ནས་ད་འདོད་ང་ཚོ་མི་མང་ལ་ལབ་ག་ཡོང་གི་ཡིན་ལབ་ཀྱི་ཡོད་རེད། ཧ་ལས་པ་རེད་བ། ད་ལྟ་བར་དུ་ང་ཚོ་བཤད་བསྡད་དེ་ད་ག་རང་བཤད་ཀྱི་ཡོད་རེད། ཁྱོད་ཚོ་ན་བཟའ་དམར་མོ་གོན་ནས་མི་500་ཁྲིད་ཡ་ཡོད་དང་མི་5000་ཁྲིད་ཡ་ཡོད་ལབ་ནས་རྫོགས་བཞག་གི་ལབ་དུས་སྒང་ལ། ཧ་ལས་པ་རེད་ད། གྲོས་ཚོགས་ཀྱི་མི་ཅིག་རེད་མ་གཏོགས་ཇག་པ་མ་རེད་ད། རྐུ་མ་མ་རེད་ད་ལབ་ནས་ལབ་ཀྱི་ཡོད་རེད་ང་ཚོ་གིས། ཧ་གོ་གི་ཡོད་ན། དགྲ་ལ་དགྲ་ངོ་ཤེས་བྱས་ནས་དགྲ་ལ་ཁ་གཏད་བྱ་དགོས། ང་ཚོ་བཙན་བྱོལ་ནང་ལོགས་ལ་དགྲ་ངོ་མ་ཤེས་ནས་ནང་ཁུལ་དཀྲུག་ཤིང་རྒྱག་བྱས་ནང་ཁུལ་འཁྲུག་པ་རྒྱག་ཆོས་བརྒྱུད་བླ་མ་ལ་སྐུར་འདེབས་རྒྱག་དགེ་འདུན་པ་སྡེ་ལ་མཚན་སྨད་ཞུ། ནང་ཁུལ་ཆོལ་ཁ་གསུམ་མཐུན་སྒྲིལ་དང་གཞུང་ལ་ངོ་རྒོལ་རྒྱབ། འདི་འདྲ་ཡིན་ནི། གཞུང་ལ་ངོ་རྒོལ་སུས་བརྒྱབ་སོང་། གཞུང་ལ་ངོ་རྒོལ་ཁྱེད་རང་ཚོ་གི་ཧ་ཡང་རྡིབ་སྐྱོག་དང་བསོད་ནམས་ཨ་ནུ་ཐང་ཨ་ད། ཨོ་སི་ཀྲི་ལི་ཡ་ནས་བསོད་རྡོར། དེ་ནས་མ་ཁལ་ག་རི་ནས་ཀརྨ་བློ་གྲོས། དེ་ནས་མ་བསྟན་འཛིན་ག་རེ་ཟ། བསྟན་འཛིན་ལུང་རྟོགས་སྦྱིན་པ་མེད་སྐྱོག་ཨ་ནི་ཕ་གི་ནས་ག་རེ་ཟ། འཇམ་དབྱངས་རོ་ཆ་ལས་རོ་དེ་ཚོ་ཁྱེད་རང་ཚོ་གི་མི་རེད་བ། ཁྱེད་རང་ཚོ་ངན་པ་ལག་སོང་ངན་པ་ལག་སྒྲིག་གི་མི་རེད་བ། ད་ལྟ་བར་དུ་རྙོག་དྲ་བཤད་བསྡད་སོང་བ། སྲིད་སྐྱོང་སྤེན་པ་ཚེ་རིང་ག་པར་འགྲོ་སོང་ནས་ཡོང་ནས་ཞྭ་མོ་དེ་ཨུལ་ཊ་བྱས་ནས་གྱོན་འགྲོ་མཁན་དེ་ཨ་ད་དེ་ནིའུ་ཡོག་གི་ལྷོ་ཁ་ལ་ངས་གྲོད་ཁོག་རིལ་རིལ་དེ་རེད་བ། རྐུབ་རྡོག་རྡོག་དེ། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་གི་རབ་གསལ་ཚེ་བརྟན་དོན་གྲུབ་ལབ་ཡ་རེད་བ། དེ་ཚོ་དང་ནོར་བུ་ལྷ་མོ་དང་དེ་ཚོ་གང་ག་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལ་རྒྱབ་ལོག་འགྲོ་མཁན། ཞུ་བ་ཡིན་ལབ་མཁན་དེ་ཚོ་ཁྱེད་རང་ཚོ་རེད་བ། ད་འདོད། སུ་ལབ་ཀྱི་ཡོད་རེད་ཨ། བཙན་བྱོལ་བོད་མི་སྒྲིག་འཛུགས་ལ་དགག་པ་རྒྱག་མཁན་ལ་དཀྲུག་ཤིང་མ་རྒྱག་ཨ། ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ནས་དཀྲུག་ཤིང་མ་རྒྱག་ཆོག་རེད་ལ། གྲོས་ཚོགས་ནང་ལོགས་ནས་དཀྲུག་ཤིང་མ་རྒྱག་ཡག་པོ་ཡོད་མ་རེད། ངོ་ཚ་ཡ་ཡོད་ཤི། བླ་མ་གྲྭ་པ་ལ་ཁ་བཏང་གི་འདུག་བླ་མ་གྲྭ་པ་ལ་ཁ་བཏང་མཁན་ཁྱེད་རང་ཚོ་རེད། གྲོས་ཚོགས་ནང་ལོགས་ནས་ཕྱི་ལོགས་ནས་བསོད་ནམས་ཨ་ནུ་ཐང་དང་ཚེ་རིང་ལྷ་མོ་གིས་འགོ་བཙུགས་སོང་ཨ། ངས་བླ་མ་གྲྭ་པ་ལ་ཁ་བཏང་འདུག་བས། བླ་མ་གྲྭ་པ་རེ་རེ་གཉིས་གཉིས་སླེབས་ནས་ང་ལ་བརྙས་བཙལ་འདུག་བས། ང་ལ་དཔང་རྟགས་ཡོད་ད། ང་ལ་དཔང་རྟགས་ཡོད། ཧམ་པ་མ་བཤད་ཨ་ཁྱེད་རང་ཚོ། ཧ་གོ་སོང་ཨ། བླ་མ་གྲྭ་པ་ལ་སུ་གིས་མཚན་སྨད་ཞུས་ཡོད་མ་རེད། ཁྱེད་རང་ཚོ། ཁྱེད་རང་ཚོ་ལ་དགའ་རྟགས་བྱིན་འགྲོ་བསྡད་མཁན། ཁྱེད་རང་ཚོ་གི་པར་དེ་ཚོ་བཀྲམ་འགྲོ་བསྡད་མཁན། བླ་མ་བླ་མ་བར་ལ་དཀྲུག་ཤིང་རྒྱག་མཁན། ཧ་ཡང་འདི་མགྱོགས་ཀྱི་སི་ཏུ་རིན་པོ་ཆེ་གི་པར་དེ་ཚོ་བླུགས་ནས་ཞེ་པོ་ག་ཡིན་མདོག་མདོག་བྱས་ནས་ཨ། ཁྱེད་རང་ཚོ་མཉམ་དུ་ཡོད་མདོག་མདོག་བྱས་ནས། ཕ་གི་ནས་སི་ཏུ་རིན་པོ་ཆེ་ཁྱེད་རང་ཚོ་མཉམ་དུ་ཡོད་མདོག་མདོག་ཚུར་ཕྱོགས་ནས་ས་སྐྱ་གོང་མ་རིན་པོ་ཆེ་ཁྱེད་རང་ཚོ་མཉམ་དུ་མངའ་རིས་ཀྱི་དར་ཤིང་ཡིན་ན་ཞིག་བཙུགས་ཀྱི་ཡིན་ལབ་ནས་ཁྱེད་རང་ཚོ་མཉམ་དུ་ཡོད་མདོག་མདོག་བྱས་ནས། ཨ་ནི་ཕྱོགས་གཅིག་ནས་ནོར་བུ་ལྷ་མོ་གིས་པཎ་ཆེན་བླ་མ་དང་པཎ་ཆེན་བླ་མ་ལབ་ནས་second highest བླ་མ་ལབ་ནས་བཤད་དེ་ནས། ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་བླ་མ་གང་ཟག་རྒྱལ་བ་རིན་པོ་ཆེ་གི་ཁ་གཏད་བཟོ་ཡ་གི་ཐབས་ཤེས་དེ་ཁྱེད་རང་ཚོ་གིས་བྱས་ཡིན་པ། བཤད་མི་དགོས་ན་བསམ་གྱི་འདུག་མ་གཏོགས། ཧམ་པ་མ་བཤད་ཨ། ང་ཚོ་སྤྱི་ཚོགས་དཀྲུག་མཁན་ཁྱེད་རང་ཚོ་རེད་ད། ཁྱེད་རང་ཚོ་རྨོངས་ནི་རེད་ད། ཁྱེད་རང་ཚོ་དེ། གཏོར་མ་ཡེ་ཤེས་ལབ་མཁན་དེ་ཡི་གེ་སྒང་ནས་ལའིབ་སི་ཊི་རིམ་བྱེད་ཀྱི་བྱེད་ཀྱི་ལ་མི་གེ་བ་ནས་ནོར་བུ་ལྷ་མོ་གིས་གང་ག་ཊའིབ་བརྒྱབ་ནས་བརྫང་གི་འདུག་ཨ། ང་ཚོ་དེ་འདྲས་མ་རེད་ད། ནོར་བུ་ལྷ་མོ་འདྲ་བོ་དེ་ཚོ་ཡིན་པ་ཡིན་ན་2008-9 དེ་བ་ལ་ང་དེ་སླེབས་ཚར་སྐབས་དེ་བ་ལ་ཞེ་པོ་ཡིན། ང་གི་གཡས་གཡོན་ལ་གཡང་གི་ཡོད། གཡས་སྐོར་བྱེད་ཀྱི་མེད། ང་ལ་ཕི་རེན་ཌི་རི་ཀུ་ཨེསི་ཊི་ཐེངས་མང་པོ་བཏང་ཚར་རེད། གཡས་སྐོར་བྱེད་ཀྱི་མེད། སྐྱེ་དམན་དེ་འདྲས། ཧ་གོ་སོང་ཨ། ཟུར་བསྟན་ལེབ་ངོ་ཤེས་མཁན་མི་ཡིན། ཧ་གོ་སོང་། ཁྱེད་རང་ཚོ་གཡང་རེད་མ་གཏོགས་ང་ཚོ་གཡང་གི་མ་རེད་ད། ཧ་གོ་སོང་ན། ཁྱེད་ཚོ་ཨིན་ཇི། ནོར་བུ་ལྷ་མོ་ཨིན་ཇི་ཤེས་ཀྱི་རེད། ཨིན་ཇི་ཡག་པོ་ཤེས་ཀྱི་རེད་ལབ་ནས་ཁྱེད་ཚོ་རོབ་རྒྱོ་འདི་ཚོ་གང་ག་གཡང་འདུག་ཨ། གཡང་འདུག་ཨ། ག་ཚོད་ཤེས་ཀྱི་འདུག་མོ་ནི་མི་བིས་ཀིཊ་ཨེ་འདྲ་ཞིག་ནས་གཏོར་ནས་བཞག་དང་མོ་སླེབས་འགྲོ་གི་རེད། དེ་འདྲས་རེད། ག་བ་ག་ས་ལ་ཁ་ལག་ཟ་ག་འགྲོ་ནས་པར་བརྒྱབ་ནས་ཁྲོམ་བཀྲམ་མཁན་དྲང་གི་རེད། ངའི་ཨ་རོ་ཚོ་ང་ཡི་ཁམས་པ་ཡིན་ད། ངའི་ཨ་ལ་ངས་ག་ཚོད་ལབ་སོང་། སོ་སོ་ལ་ངོ་ཚ་ཡ་མེད་ཨ་ལ། མི་སྤུ་གུ་ལ་ད་འདོད་སྡིགས་ར་བསྐུལ། མི་སྤུ་གུ་ངས་ཁྱེད་རང་ཚོ་གི་ག་རེ་འཕྲོག་སོང་། སྨོན་ལམ་མཐར་ཕྱིན་གྱི་2023 གྲོས་ཚོགས་འགོ་བཙུགས་པ་དང་རང་ནས་ཨ་ནི་ཁ་ཤས་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་ལངས་ནས་ཨ་ནི་མེ་སོ་ལོག་ག་ཡོང་གི་ཡིན་ལབ་ཀྱི་འདུག་ལབ་ལབ་སོང་ཨ། ང་སྲིད་སྐྱོང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་ག་ཅིན་ལངས་དགོས་རེད། ཁྱོད་རང་ཚོ་གིས་རང་མིག་གིས་མར་བཀྲམ་གྱི་འདུག་བ། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁ་རྡུང་བཏང་གི་འདུག་ལབ་ནི། མ་འགྲིག་པ་ཆ་ཚང་ལ་འགྲིག་མ་སོང་ན་ནི་ལ་ཡིན། སུ་དང་སུ་ཡིན་པ་ཡིན་ནའི། སོ་སོ་གི་སྤྱི་པ་ལ་ཕན་ཐོགས་ན་སྤྱི་ཚོགས་དེ་ཡག་པོ་བྱུང་ན་བསམ་ནི་ལ་ཡིན། མ་གཏོགས་ཁ་བདེ་མ་ཚོར་ནི་ལ་མེད། དགྲ་བསགས་དགོས་བསམ་ནི་ལ་མེད། ལས་ཀ་མེད་ནི་ལ་མེད་ད། སྤྱི་ཚོགས་ཀྱི་ཆེད་དུ་ལབ་པ་ཡིན། ཧམ་པ་འདི་འདྲས། དེ་གི་གད་སྙིགས་ཚང་མ་དེ། ཁོ་རང་ཚོ་ལ་ང་རང་ཚོ་ཟེར་དཀྲུག་ཤིང་རྒྱག་ང་རང་ཚོ་སྤྱི་ཚོགས་དུམ་བུར་གཏོར་དཀྲུག་ཤིང་རྒྱག་ལས་གྲངས་ལངས་མ་གཏོང་གི་མི་ཚང་མ་དེ། ཁོ་རང་ཚོ་དང་ང་རང་ཚོ་ཕར་བཞག་ད་ཨ་ལས་དང་པོ། ངས་ཀྱི་ལའིབ་སི་ཊི་རིམ་ནང་ལོགས་ལ་ཐེངས་མང་པོ་ལབ་ཚར་ཡིན། ད་ཁོ་རང་ཚོ་དང་ང་རང་ཚོ་ལ་ནི་གཅིག་འདུག་ནི་འདུག་རེད་བ། ཨ་ནི་ཡོད་ཚར་བའི་རྗེས་ལ་ངས་ལབ་ཆོག་ག་ལབ་ནི་ངས་འདུག་སེ་ལབ་ཡིན། དེ་ནས་བྱས་ནས་དར་ནག་དང་དར་དམར་ལ་ནི་འདུག་ཤག་ཨ་ནི་དེ་འདྲས་ཡོད་པ་ཡིན་ན་ཨ་ནི་དེ་འདྲས་བྱས་ནས་ངས་ལབ་ཆོག་ག་ལབ་ནི་ལབ་ཡིན། ད་སྤྱི་ཚོགས་ནང་ལོགས་ལ་ད་ག་རེ་ཟ། ཉམས་པ་སླར་གསོ་ཡིན་ལབ་ནི་ཁྱེད་རང་ཚོ་གིས་ལབ་ཀྱི་འདུག་ཆུ་བཞི་སྒང་དྲུག་ཡིན་ལབ་ནི་ཁྱེད་རང་ཚོ་གིས་ལབ་ཀྱི་འདུག་འདི་བྱས་ནི་ཉམས་པ་སླར་གསོ་ཆུ་བཞི་སྒང་དྲུག་ལབ་ནི་ལབ་ཀྱི་ཡོད་རེད། དེ་མ་གཏོགས་ཚུར་ཕྱོགས་ནི་ང་ཚོ་དར་ནག་ཚོགས་པ་ཡིན་ལབ་མཁན་སུ་ཡང་མི་འདུག་ཁྱོད་རང་ཚོ་གི་ཚང་མ་ལ་དར་ནག་ཚོགས་པ། ཁྱོད་རང་ཚོ་མ་དགའ་ས་དེ་གང་ག་ལ་དར་ནག་ཚོགས་པ། ས་འོག་གི་དར་ཐག་དང་ས་འོག་གི་དར་ནག་ཚོགས་པ་རྐྱང་རྐྱང་ལབ་ཀྱི་ཡོད་ཡིན་ཙང་། ད་ཁྱོད་དང་ང་ལ་ནི་དགག་བྱ་རྒྱག་མཁན་སུ་རེད། དེ་ཚིག་དེ་ས་འོག་གི་དར་ཐག་ལ་ནི་བེད་སྤྱོད་བཏང་མཁན་དེ་ཚེ་རིང་ལྷ་མོ་མོ་རང་རེད། ད་འདི་ཚང་མ་ཡིན་ཚར་བའི་རྗེས་ལ་ཚེ་རིང་ལྷ་མོ་འདི་ཁྱོད་རང་ཚོ་གི་མི་རེད་དམ་མ་རེད་པས། ད་འདོད། ཧང་སང་མདོག་ཁ་པོ་ད་འདོད་ཚུར་སྒང་ལ་ཡར་ལ་བཙུགས་ཀྱི་འདུག་མི་མ་རབས། འདིའི་ཆ་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ། བཤད་ན་རྒྱ་ཆེ་ས་ནས་བཤད་ན་བཀའ་ཤག་ནས་སྤྱི་འཐུས་ཀྱི་ཚུན་ཆོད་བར་དུ་ལས་ཐབས། ཆུང་ས་ནས་བཤད་ན་སྤྱི་མི་བརྒྱ་དཔོན་ཚུན་ཆོད་བར་དུ་ཁྲིད་ཐབས་བྱས་ནས་ང་ཚོ་འདི་འདྲ་བྱེད་ཀྱི་འདུག་འདི་བྱས་པ་ཡིན་ན་ང་ཚོ་གདུང་སེམས་མཉམ་སྐྱེད་ག་འདྲ་སེ་ཆགས་དགོས་རེད་ད། ང་ཚོ་ཡིད་ཐུག་གི་བ་ཙམ་ ཁྱེད་ཚོ་གི་གདུང་སེམས་མཉམ་སྐྱེད་སྤྲད་ཐུབ་ཀྱི་མ་རེད། ག་དུས་ཡིན་ན་ཡང་གྲོས་ཚོགས་ར་བ་འདི་ནང་ལོགས་ལ་གདུང་སེམས་མཉམ་སྐྱེད་སྐོར་ལ་སླེབས་ཀྱི་རེད་བ། མི་ལ་ཕར་གདུང་སེམས་མཉམ་སྐྱེད་སྤྲད་ཚབ་ལ་ཁྱེད་རང་ཚོ་ལ་གདུང་སེམས་མཉམ་སྐྱེད་སྤྲད་ཡ་རེད། ད་རིང་ངས་ཁྱེད་རང་ཚོ་ལ་གདུང་སེམས་མཉམ་སྐྱེད་སྤྲད་ཀྱི་ཡོད། ད་རིང་ངས་གྲོས་ཚོགས་ཀྱི་མི་མང་ཁྱེད་རང་ཚོ་ལ་གདུང་སེམས་མཉམ་སྐྱེད་སྤྲད་ནས་ངས་ག་རེ་བཤད་ཡ་ཡིན་ལབ་པ་ཡིན་ན། ཁྱེད་རང་ཚོ་དེ་དངོས་གནས་སྙིང་རྗེ་གི་ཡུལ་རེད་རོ། ཨ་ནི་ངས་ཁྱེད་རང་ཚོ་ལ་ད་རིང་ག་རེ་ལབ་ཀྱི་ཡོད་ལབ་ན། ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡོད་མཁན་དེ། གཅིག་ནང་བཞིན་ཆབ་སྲིད་ཅིག་ཁྲིད་ནས་འགྲོ་ད་ར། ང་ཚོ་རྒྱ་མི་ལ་ཁ་གཏད་གཅོད་ཐག་གཅོད་གཅོད་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་བར་བོར་བཤད་བསྡད་མཁན་དེ་འདྲས་འདུག་ཁྱོད་རང་ཚོ་གཅིག་ནང་བཞིན་འགྲོ་བ་ཡིན་ན་ཁྱོད་རང་ཚོ་ལ་ལྟ་ནས་ང་ཚོ་ཚང་མས་ཀྱི་ཡུ་ཊུབ་སྒང་ལ་ད་ག་ནང་བཞིན་བསྡད་ནས་རྒྱ་མི་ལ་ཁ་གཏད་བཅག་ཆོག་རེད། ཡིན་ནའི་ཁྱོད་རང་ཚོ་ཐོན་གྱི་ཡོད་མ་རེད། ད་འདོད་ཡིན་ནའི་འདི་རྫོགས་ཀྱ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 ི། ཆུ་ཚོད་4་པ་དང་4་དང་ཕྱེད་ཀ་ཟིན་དུས་སྒང་ལ་ཁྱོད་རང་ཚོ་གི་ཁ་ནང་ལོགས་ནས་དབུ་མའི་ལམ་ལབ་ཀྱི་ལབ་ཀྱི་དབུ་མའི་ལམ་ལས་དོགས་པའི་གི་ངང་ནས་ཅིག་ལྟ། དེ་མ་ཚད་པ་ད་འདོད་ཡིན་ནའི་གཞན་པའི་གི་ཅིག་ཐོས་པས་གནོན་པའི་ར་བོ་ཅིག་བརྒྱབ། དེ་གང་ག་བརྒྱབ་ཚར་དུས་སྒང་ལ་དེ་གི་ག་རེ་སྟོན་གྱི་འདུག་ལབ་དུས་སྒང་ལ་ཁྱོད་རང་ཚོ་ལ་བྱེད་འདོད་ཡོད་མ་རེད་ད། ཡིན་ནའི་རང་དབང་མེད་པ་ཨ་འདྲས་བྱས་ནས་ད་མགོ་སྒུར་དགོས་དུས་སྒང་ལ་ཨ་ནི་ཐབས་སྐྱོ་ལ་ལས་བྱོས། དངོས་གནས་བྱས་ན་སྐད་ཆ་དེ་ཚོ་དངོས་ཡོད་གནས་ཚུལ་ལ་གོ་བརྡ་འཕྲོད་སོ་སོ་སོ་གི་དཔྱད་པ་བྱས་ནས་འགོ་ཚུགས་པ་ཡིན་ན་དེ་ལ་རོ། ཨིན་ཇི་སྐད་ལ་སར་རེན་ཌར་ལབ་ཀྱི་རེད། སར་རེན་ཌར་བྱས་བཞག་ན་དེ་ལས་ལས་སླ་ག་གུ་ཅིག་ཡོད་མ་རེད། ཁྱེད་རང་ཚོ་ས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 ོ་བུ་སུ་ཐོག་པོ་བཟོས་ནས། ཨ་ནི། ཚ་པ་ཚི་པའི་ཤོར་དང་མ་ཤོར་གྲོས་ཚོགས་ནང་ལོགས་ལ། གདུང་སེམས་མཉམ་སྐྱེད་ཀྱི་སྐད་ཆ་བཤད་ཀྱི་བཤད་ཀྱི་ཡང་ཤེས་རིག་གི་སྒང་ལ་སླེབས་ཡོང་གི་འདུག་ག་རེ་སྐད་ཆ་བཤད་དགོས་རེད། དེ་འདྲའི་གི་ཚ་པ་ཚི་པའི་ག་རེ་བྱས་ནས་ཤོར་བ་རེད་ཁྱེད་ཚོ། ག་རེ་བྱས་ནས་ཤོར་བ་རེད། དེ་ནས་བཤད་ཀྱི་བཤད་ཀྱི་འདི་ག་རེ་ཟ་འོས་བསྡུ་གི་སྒང་ལ་ཡང་སྐད་ཆ་བཤད་སོང་། འོས་བསྡུ་གི་སྒང་ལ་འགྲིག་གི་མི་འདུག་བལ་ཡུལ་ནས་རྙོག་དྲ་མང་པོ་འདུག་ལབ་འགྲོ་ད། ཨ་ནི་ཁྱོད་རང་ཚོ་ལ་ཨོལ་རེ་ཌི་མང་པོ་བཤད་འདུག་ཨ། ང་ནི་ལྟ་ཡི་ལྟད་མོ་དཔེ་བྱུང་སོང་ད་རིང་། ཁྱེད་རང་ཚོ་མང་པོ་ཞིག་བཤད་སོང་། ད་རིང་བལ་ཡུལ་ནང་ལོགས་ལ་ག་རེ་ཟ་འོས་བསྡུ་ཡག་པོ་བྱས་ནས་བླུག་ཡ་རག་ཡོད་མ་རེད་ལབ་ཡ་ལ་སོགས་པ། ཨ་ནི་ཡང་ཁ་ཤས་ཀྱིས་ག་རེ་ཟ་འོས་བསྡུ་སྒམ་ནང་ལ་འཁྱེར་ལབ་ཡ་འགྲོ། ཨ་ནི་མི་འདི་ཀུན་དགའ་བསོད་སྟོབས་གྲྭ་པ་རེད་ད། ངོ་ཚ་ཡི་ཅི་ཡང་མེད་མགྱོགས། ག་རེ་ལབ་སོང་ལབ་ད། པ་ལ་སི་ཊིག་ནང་ལོགས་ལ་ས་ཨ་ནི་ཤོག་གུ་ནང་ལོགས་ལ་འོས་ཀྱི་ཤོག་གུ་དེ་བླུགས་ནས་ཨ་ནི་འཁྱེར་འགྲོ་གི་འདུག་ལབ་ནས་གོ་སོང་། ཨ་ནི་ཙི་ཙི་གིས་ཨ་ནི་ཤོག་གུ་ཟ་ཡ་དགའ་བོ་ཡོད་རེད་ལབ་འགྲོ། ད་ཕྱོགས་གཅིག་ནས་བོད་ཀྱི་སྐད་ཡིག་དང་རིག་གཞུང་འཛིན་ཡག་གི་སྐོར་ལ་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ཕྱོགས་གཅིག་ནས་སྐད་ཆ་བཤད་སྟངས་དེ་འདྲའི་ཐབས་སྐྱོ་བོ། ཁོ་རང་ཚོ་གི་མ་འགྲིག་ནས་མི་མང་ཕ་གི་ལ་ངོ་ལོག་རྒྱག་ག་ཡོང་རྒྱུ་འདི་ལ། ཨ་ནི་སྒྲིག་འཛུགས་ལ་ངོ་ལོག་རྒྱག་ག་ཡོང་གི་འདུག་ཁྱོད་རང་ཚོ་འགྲིག་བསྡད་ཡོད་ན་ང་ཚོ་གི་ངོ་ལོག་རྒྱག་ག་སླེབས་ཀྱི་ཁོ་རང་མ་རེད་བ། ཁྱོད་རང་གིས་ང་དང་ང་འདྲ་བོ་དེ་འདྲའི་བུ་མོ་དེ་ཚོ་ལ་གྲོས་ཚོགས་ནང་ལོགས་ལ་བརྡབ་བརྡབ་མ་བཏང་ན་ང་ཚོ་སླེབས་ཀྱི་ཁོ་རང་མ་རེད་བ། བརྙས་བཅོས་མ་བྱས་ན་སླེབས་ཀྱི་ཁོ་རང་མ་རེད་བ། ཁྱོད་རང་ཚོ་གིས་བརྙས་བཅོས་བཤད་ཀྱི་ཡོད་ཡིན་ཙང་དེ་ག་བ་ག་ས་ནས་འཛམ་བུ་གླིང་གི་ག་བ་ག་ས་ཀོ་ན་ཀབ་ཆ་ག་བ་ག་ས་ནས་ང་ལ་སྨད་འཚོང་མ་ག་ཚོད་ལབ་སོང་། ང་ལ་སྡུག་རིགས་ངན་ཚིག་ག་ཚོད་ལབ་སོང་། ང་ལ་སྤྱོད་པ་ངན་པོ་ག་ཚོད་བྱས་མ་སོང་། ང་ག་ཚོད་ལའིབ་སི་ཊི་རིམ་ཁོ་རང་ལ་ཡོང་ནས་ངས་ཐེངས་ག་ཚོད་ངུས་སོང་། བསམ་བློ་ཡག་པོ་བཏང་ད། ཁྱེད་རང་ཚོ་གི་རིག་གཞུང་འཛིན་ས་རེད་པས། བོད་སྐད་དང་བོད་ཡིག་དང་བོད་སྐད་དང་བོད་ཡིག་ལབ་ཀྱི་འདུག་ར། འགན་འཁྲི་ལབ་པ་ནི་གན་ཊི་གན་ཊི་འདྲ་བོ་ལབ་ཀྱི་འདུག་ར། ཁྱེད་རང་ཚོ་གི་སྐད་དེ་ཚིག་དག་གི་མི་འདུག་ཁྱེད་རང་ཚོ་གི་ག་རེ་སྐད་ཡིག་བསླབ་ཀྱི་རེད་ང་ཚོ་སྤུ་གུ་ལ། དེ་འདྲས་བསླབ་པ་ཡིན་ན་ད་ཁྱེད་རང་ཚོ་གི་ཁ་གི་ཚིག་དང་མ་གི་ཡིག་ཐོག་ལ་ཕབ་ཀྱི་ཚིག་དེ་ང་ཚོ་མཐུན་གྱི་མི་འདུག་ཨ། ང་ཚོ་ལ་དགེ་རྒན་དགོས་ཀྱི་ཡོད་པ་ཡིན་ན་ཡང་དགེ་རྒན་ཚིག་དག་པོ་དགོས་ཀྱི་ཡོད་རེད་མ་གཏོགས་གན་ཊི་ལབ་མཁན་འདྲ་བོ་དེ་འདྲས་དགོས་ཀྱི་ཡོད་མ་རེད། ད་འགན་འཁྲི་ལ་གན་ཊི་ལབ་ཡ་འདྲ་བོ་དེ་འདྲས། སོ་སོ་ཚིག་དག་གི་ཡོད་མ་རེད། ད་དུང་ང་རང་ཚོ་ལ་ར་མ་ར་ལུག་འདྲ་བོ་མི་འདུག་ར་མ་ར་ལུག་ལབ་ཡ་གི་སྔོན་ལ། གཡས་གཡོན་ལ་ལྟ་གི་ཡོད་པས་ལབ་ཇོ། ཚིག་རུ་མ་ད་ག་རང་བསྡད་བསྡད་ཤག་མོའི་འགྲམ་ལ་ར་མ་ར་ལུག་ལབ། གད་མོ་ཤོར་ཡ་གི་ཅི་ར། ཨ་ནི། མོ་རང་ཡིན་པ་ཡིན་ན་ཡང་། སྐད་ཆ་བཤད་ཅེས་མི་འདུག་རོ། སྐད་ཆ་ཚིག་ཐུང་ཐུང་ཅིག་བཤད་རྒྱུ་དེ་བློ་བཟང་སེང་གེ་ཡར་བཀྱག་ཁྱོང་ཡ་ཅོ། བློ་བཟང་སེང་གེ་དེ་འདྲའི་འུ་ཐུག་པོ་ཡོད་རེད་བསམ་གྱི་མི་འདུག་ཁོ་རང་ཟུར་ལ་ཟུར་པ་རེད། ཟུར་ལ་བསྡད་བཞག་ན་འགྲིག་གི་ཡོད་རེད། ཟུར་པ། སྲིད་སྐྱོང་ཟུར་པ་རེད། ཟུར་ལ་བསྡད་བཞག་ན་འགྲིག་གི་ཡོད་རེད། ཡང་བསྐྱར་ཁྲིད་ནས་ཡོང་ནས་སྲིད་སྐྱོང་སྤེན་པ་ཚེ་རིང་གི་འོག་ལ་ལས་ཀ་སྤྲད་དགོས་ཡོད། ལས་ཀ་སྤྲད་ན་ཡག་པོ་འདུག་བཀའ་བློན་སྤྲད་ན་ཡག་པོ་འདུག་ལབ་ན་ག་རེ། ཨ་ནི་ཁོ་མ་མཐོང་དེ་མ་ཆགས་ཡ་རེད་པས། མཐོང་ཟེར་ན་ཡ་སྐས་འཛེག་ཡར་འཛེག་གི་རེད་བ། སྐས་འཛེག་མར་བབས་ཀྱི་ཡོད་རེད་པས། ཧ་ཡ་གོ་མ་སོང་། དེ་འདྲའི་རང་བོད་མི་སྒྲིག་འཛུགས་དང་གྲོས་ཚོགས་དང་འདི་གཡས་གཡོན་སྐོར་ར་རང་ལ་མ་ཎི་སྐོར་བ་ནང་བཞིན་བྱས་ནས་བསྐོར་བསྡད་པས། དེ་གི་དོན་དག་ལ་སྐས་འཛེག་ཡར་འཛེག་ན་འཛེག་མར་བབས་ན་བབས་ཁྱད་པར་ཅི་ཡང་མི་འདུག་ཡིན་ནའི་ཡིན་གཅིག་མིན་གཅིག་འདི་གཡས་གཡོན་རང་ལ་འབྱར་བསྡད་དགོས་ཡོད་ལས་ཅོ། ཧ་ལས་ཡོད་རོ། དེ་འདྲའི་འུ་ཐུག་ཨ་ཡིན་ན་བློ་བཟང་སེང་གེ། བློ་བཟང་སེང་གེ་ཁོ་རང་ལྟོ་གོས་སོགས་འགྲོ་གི་རོ། དེ་ལས་ཡག་ཙམ་ཨ་རི་ལ་ཡོད་རེད། ཁོ་ཞེ་པོ་ག་བྱེད་ཀྱི་ཡོད། ལས་ཀ་ཞེ་པོ་ཡོད་ལ་སོགས་ནི། དེ་བྱེད་འགྲོ་གི་རོ། ཡང་ང་ཚོ་གི་ལ་དོན་དག་མེད་ས་ལ་ཁ་མཆུ་ཨང་22་པ་ཅིག་བཟོས་དགོས་ཀྱི་ཡོད་ས་རེད། དེ་འདྲའི་རྐྱང་རྐྱང་དེ་འདྲའི་རྐྱང་རྐྱང་བྱས་ནས་ཨ་ནི་ང་ཚོ་གི་སྤྱི་ཚོགས་དེ་དེ་འདྲའི་བྱས་ནས་ཉ་ལ་ཉུ་ལེ་ཆགས་འགྲོ་བཏང་ཡ་ཡིན་ས་རེད། ག་རེ་བཤད་དགོས་རེད། སྐད་ཆ་བྲོ་བ་ཅི་ཡང་མི་སྐྱོན་རེད། གཟབ་ཆེན་པོ་དེ་འདྲས། ཧ་ལས་ར། ཉན་ང་། ཨ་ནི་གཅིག་བརྒྱུད་ནང་བསྟན་གྱི་ཨ་ནི་ཚོགས་ཆེན་སྨོན་ལམ་དེ་འདྲ་གི་ཆོས་ཕྱོགས་ཀྱི་མང་པོ་ཅིག་བྱེད་སྒོ་གནང་སོང་། ལོ་རེ་ལ་སྤེལ་དགོས་ཡོད་རེད། དེ་འདྲ་ཡིན་ཙང་ནས་འདི་སྐབས་ལ་ཐའེ་ཝན་དོན་གཅོད་ཀྱི་སྙན་ཞུ་བྱེད་ཡག་དང་། དེ་ཚོ་ལ་ཡང་ཆ་སྙོམས་ཀྱི་ཐོག་ནས་ཡང་ཨ་ནི་ཕྱར་གྲུ་མཉམ་འདེགས་ག་ཚོད་བྱུང་འདུག་བཀའ་འདྲི་ཞུ་ཡ་གཅིག་དེ། བཀའ་འདྲི་ཞུ་ཡ་མཐའ་མ་དེ་ལ་ཡང་ད་ལྟ་དེ་དང་ཧ་ལམ་ཆ་འདྲ་བོ་དེ་རེད། ཐའེ་ཝན་དེ་ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་གྱི་འབྲེལ་བ་ཆེན་པོ་ཡོད་པ་གཅིག་དང་། ང་རང་ཚོ་ལ་ཡང་ཕན་ཐོགས་ཆེན་པོ་ཡོད་བསྡད་པ་དེ་རེད། དེར་བརྟེན་རྗེས་ནས་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་བླ་ཆེན་མང་པོ་ཞེ་པོ་ཅིག་ལོ་ལྟར་ཨ་ནི་དེའི་ས་ཆ་དེ་ལ་ཆིབས་བསྒྱུར་གནང་གི་ཡོད་རེད། བླ། ཨ་ནི་བྷ་ར་སིལ་དོན་ཁང་ཁྱབ་ཁོངས་སུ། Anyways མི་མང་། So གང་ལྟར་མ་ལྟར་རེད་བ། དངོས་གནས་གྲོས་ཚོགས་འདི་ནང་ལོགས་ལ་ཕྱོགས་གཉིས་ལ་ཡོད་པ་འདི་ང་ཚོ་མིག་ལྟ་དེ་ངས་འདི་གས་མཐོང་གི་འདུག་རེད་བ། ཁ་ཅིག་ལབ་ན། མི་འགའ་ཤས་ཅིག་ལ་ག་ལབ་དགོས་རེད། བསོད་ནམས་བསྟན་འཕེལ་ཚོགས་གཙོ་གིས་སྟངས་འཛིན་བྱེད་སྟངས་དེ་སྟངས་འཛིན་དཔེ་ངན་པོ་དཔེ་ངར་པོ་དཔེ་ཐུབ་ཚོད་བཏང་ནས་བྱེད་ཀྱི་འདུག་རོ། ཁ་ཅིག་ལ་མི་ནོར་འཁྲུལ་སྒང་ལ་ནོར་འཁྲུལ་བྱས་ནས་ཁ་ནས་གྱོང་ནས་འདྲ་མ་འདྲ་ཅིག་བཤད་བཞག་ན་གས་སྐུ་ཅིག་ལབ་གི་མི་འདུག་ད་ག་རང་ནས་ང་ཚོ་གི་མཐོང་གི་འདུག་དེ་སྟངས་འཛིན་བྱེད་སྟངས་དེ་ག་འདྲ་ལབ་ན་སོ་སོ་གི་དུས་དང་མཉམ་དུ་ཡོད་པ་ཡིན་ན་འགྲིག་རེད་བ། བྱེད་མི་དགོས་ས་ལ་སྟངས་འཛིན་བྱེད། སྟངས་འཛིན་བྱེད་དགོས་ས་དེ་ལ་མ་བྱེད་པ་བྱས་ནས་ཤོར་བཏང་ཡ་བྱེད་བ། ཨ་ནི་སུ་ནེག་སི་ལབ་གི་རེད། ཁོ་དེ་གི་དངོས་གནས་ནག་པོ་ཅིག་ལབ་འགྲོ་ཡོད་ལབ་ན་ཁོ་དང་པོ་ནས་ཧ་གོ་གི་འདུག་ཁོ་རང་གི་ཨ་ནི་མིང་འབོད་དུས་ཁོ་རང་ནས་སྨོན་ལམ་མཐར་ཕྱིན་ལགས་ལབ་དུས་སྒང་ལ་དཔེ་ཁོ་རང་ལ་ཨེག་སའིཊ་མེན་ཊི་ཅིག་འདུག་དེ་ཚོ་གི་ག་རེ་སྟོན་གི་འདུག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྐང་བཙུགས་ནས་ཁྱོད་རང་ཚོ་གི་དང་པོ་ནས་རང་དགའ་གི་མེད་པའི་གི་རྣམ་འགྱུར་དེ་ཁྱོད་རང་ཚོ་ལ་འདུག་ད། ཁྱེད་རང་ཚོ་དགའ་ན་རེད་སྡུག་ན་རེད་ཁ་རི་ཁ་ཐུག་གི་སྐད་ཆ་ཡིན། ཁྱེད་རང་ཚོ་གུ་རི་གེང་དེ་ཚོ་དང་མདོ་སྟོད་ཀྱི་སྤྱི་འཐུས་ནང་ལོགས་ལ་འགའ་ཤས་ཅིག་རྐང་བཙུགས་འདུག་ཁོག་པ་ནང་ལོགས་ལ་གནག་སེམས་གནོད་སེམས་ཅིག་འདུག་དཀོན་མཆོག་ཡར་འཕེལ་ནས་བྱས་ནས། ད་རིང་གི་ཉིན་མོ་ལ་དཀོན་མཆོག་ཡར་འཕེལ་ཁྱོད་རང་གིས་མིང་མང་པོ་ཅིག་བོས་ནས་ཁྱོད་རང་གོ་བརྡ་འཕྲོད་ཡོད་ས་ཡོད། ངས་ག་རེ་ལབ་དགོས་འདུག་ལབ་ནས། ཡིན་པ་2008ལ་ཁྱེད་རང་གིས་ང་ལ་ག་རེ་ལབ་ཡིན་པས། ཕ་གི། ག་རེ་ཟ། དེ། ཇན་ཏར་མན་ཏར་གྱི་ཕྱི་ལོགས་དེ་ལ། ཇན་ཏར་མན་ཏར་གྱི་ཕར་ཚད་དེ་ལ་ཀོར་ཊ་ག་རེ་ཡིན་ན་ཅིག་འདུག་དེ་ཀོར་ཊ་ནས་མར་ཐོན་དུས་གང་ན་ཁྱོད་ང་ལ་ག་འདྲའི་འདྲ་བོ་ཞིག་ལབ་མེད་པས། དྲན་གྱི་འདུག་པས། དེ་གོས་ཀྱི་ཁྱོད་རང་ཚོ་ལ་གོ་སྐབས་རག་པ་རེད་ད། གོ་གནས་རག་པ་རེད། མཐོང་རག་པ་རེད། གྲོས་ཚོགས་ནང་ལ་བཞག་ནས། ཁྱོད་རང་ཚོ་གི་ད་ག་རང་མཐོང་དེ་ལ་ཁྱོད་རང་ཚོ་སོ་སོ་གི་རྐང་པ་གི་འཛེར་ད། ཁྱོད་རང་ཚོ་སོ་སོ་སོ་གི་མཐོང་མ་བཅག་པ་རེད། ཧ་ལས་པའི་གི་ཐབས་སྡུག་པོ་རེད་བ། དེ་འདྲའི་འདྲ་བོ་གོ་སྐབས་བོད་མི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཡ་ཁྱོད་རང་ཚོ་རེ་རེ་གཉིས་གཉིས་མི་དེ་འདྲའི་མང་པོ་ཡོད་རེད། ཕྱོགས་གཅིག་ལབ་ན་སྦ་ར་སྒང་གི་མི་རེད་དེ། སྦ་ར་སྒང་གི་མི་ནང་ལོགས་ན་ཁྱོད་རང་ཚོ་ཨ་ཡོད་ནང་གི་ད་ཡོད་ལབ་ནས་ཁྱོད་རང་ཚོ་ལ་གོ་སྐབས་རག་པ་རེད་དེ། ཡིན་ནའི་ཁྱོད་རང་ཚོ་གི་གོ་སྐབས་དེ་ཡག་པོ་ཞིག་བེད་སྤྱོད་བཏང་ཡིན་པས། འདས་པའི་རིང་ལ་གང་ག་འགྲེལ་ལོག་རྒྱག་ནས་འགྲོ་བ་རེད། ཧ་ལས་པའི་གི་ཐབས་སྐྱོ་བོ་རེད་ད། ཧ་ལས་པའི་གི་ཐབས་སྐྱོ་བོ། ད་དུང་ཡིན་ནའི་ངས་འདི་ནས་མ་གཅིག་བཤད་ཀྱི་འདུག་ལབ་དུས་གང་ལ་ཧ་ལ་མ་སོང་ན་ང་ཁྱོད་ཚོ་ལ་དགྲ་བསགས་ཀྱི་ཡོད་པ་ནང་བཞིན། དགྲ་བསགས་མེད་ད། ང་སུ་ག་ཅིག་ལ་དགྲ་བསགས་མེད། ངས་ཚང་མ་ལ་ཨམ་ཅོག་ནང་ལ་རྒྱ་གླིང་ཕུ་ཡིན། སྐབས་རེ་སྐབས་རེ་དེ་ལྟ་ངན་དེ་ཚོ་ཡང་ཉོབ་ཀྱི་ཡོད་ཀྱི་རེད་ལ། མཚམས་མཚམས་ཕྱོགས་ལང་གི་ལང་གི། མཚམས་མཚམས་ཚིག་རྩུབ་པོ་ལ་བཤད་དགོས་ས་ལ་བཤད་ཀྱི་བཤད་ཀྱི། དེ་འདྲའི་ཕྱིན་ནས་ངས་ཁྱོད་རང་ཚོ་ཨམ་ཅོག་ནང་ལ་གོ་བ་བླུགས་ཡིན། འདས་པའི་གི་ལོ་ལྔ་དེ་ནང་ལོགས་ལ་ཁྱོད་རང་ཚོ་གི་བྱེད་ཐུབ་ཐུབ་པ་དེ་བྱས་ན་བསམ་ནས། ཧ་གོ་སོང་ཨ། དུས་ཚོད་འཕྲོ་བརླག་མ་བཏང་ན་ལ་ནི། སུ་གིས་བྱས་ན་བྱས་པ་རེད། བྱས་པ་རེད་བ། འགྲིག་གི་ཡོད་རེད། སྤྱི་ཚོགས་དོན་དག་ལ་རེད་བ། དེ། དུས་ཚོད་འཕྲོ་བརླག་འགྲོ་བ་ཡིན་ན་ང་ཚོ་ཚང་མ་གི་དུས་ཚོད་འཕྲོ་བརླག་འགྲོ་གི་ཡོད་རེད་བ། མི་ལུས་རིན་ཆེན་གསེར་ཡིན་ལབ་གི་ཡོད་རེད། མི་རྒན་པ་དེ་ཚོ་ལ་རྒྱབ་འགྲོ་གི་ཡོད་རེད། ཆུང་བ་དེ་ཚོ་ཡར་ཡོང་གི་ཡོད་རེད། གོ་བརྡ་འཕྲོད་དགོས་ཀྱི་ཡོད་རེད་མ་གཏོགས་དེ་བར་ལ་རྒྱབ་ཆེན་པོ་ཅིག་ལྷག་སོང་ན་དཔེ་བསགས་ཀྱི་རེད་བ་བསམ་ནས་ཁྱོད་རང་ཚོ་གི་བྱེད་རོགས་བྱས་ན་བསམ་ནས་ངས་དེ་ནས་མ་དཔེ་མང་པོ་བཤད་ཡིན། ཁྱོད་རང་ཚོ་གི་དཔེ་མཐོང་ཆུང་བཏང་ནས་ང་ལ་ག་རེ་སྨྱོན་མ་དང་སྨྱོན་མ་སྨྱོན་མ་དང་སྨྱོན་མ་ལབ་སོང་བ། ད་ད་རིང་གི་ཉིན་མོ་ལ་ངོ་ཚ་མ་སོང་བས། ཁྱོད་རང་ཚོ་གྲོས་ཚོགས་ནང་ལོགས་ལ་ག་ཚོད་མང་པོ་ག་ཚོད་ཐ་སྙད་འགྱུར་བ་རྒྱབ་རྒྱབ་ནས་བཤད་ན་ངས་བཤད་ཚར་རྒྱུ་རྐྱང་རྐྱང་བཤད་ཀྱི་འདུག་ཁྱོད་རང་ཚོ་གི། ཧ་གོ་སོང་ཨ། ང་སྨྱོན་མ་རེད། ང་ག་ཡིག་ཤེས་ཀྱི་མ་རེད། ང་བོད་སྐད་ཡག་པོ་ཤེས་ཀྱི་མ་རེད། བོད་ཡིག་ཡག་པོ་ཤེས་ཀྱི་མ་རེད། ག་རེ་མོ་ག་རེ་ལབ་ན་ལབ། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གི་བཤད་བསྡད་དེ་གང་ག་ངས་བཤད་ཚར་རྒྱུ་རྐྱང་རྐྱང་ཁྱོད་རང་ཚོ་གི་ཡར་འགྲོ་ནས་ཡང་ཡོང་བཤད་ཀྱི་འདུག་ཧ་གོ་གི་ཡོད་ན། ཐབས་སྐྱོ་ལ། ད་འདི་ཁྱོད་རང་ཚོ་ངར་སྐད་མ་བཅག་ཐུབ་ཀྱི་མི་འདུག་བ། སྙིང་རྗེ་གི་ཡུལ་ད། ཧ་ལས་པ་རེད། སྙིང་རྗེ་གི་ཡུལ། ངས་དེ་གཅིག་ཏུ། ཨ་ནི་དེ་ནས། ག་རེ་ཟ། ཁྱེད་རང་ཚོ་གི་འཆར་གཞི་བཏིང་སྟངས་དེ། ཁྱེད་རང་ཚོ་གི་ཡོད་པའི་གི་གྲོས་ཆོད་གྲ་ཆད་གི་སྒང་ནས་མ་འགྲོ་བ་བྱས། ཁྱེད་རང་ཚོ་མཆོང་རྒྱག་བརྒྱབ་ནས་འགྲོ། ཨ་ནི་མི་ལ་གྲོས་ཚོགས་ཀྱི་གྲོས་ཚོགས་ལྟ་དེ་ངས་དེ་ཚོ་གང་ག་ལ་མདོག་ཉེས་པོ་བཟོས་བྱས་མི་གཞན་པ་ལ། ཨ་ནི་ག་རེ་བྱས་ནས་བྱེད་ཀྱི་ཡོད། ག་རེ་ཡིན་པ་དེ་ཡིན་པ་རེད་བ། ཡིན་པ་དེ་ཡིན་པ་སྒང་ལ་བཞག་ནའང་དཀའ་ལས་ཁག་པོ་ཅི་ཡང་ཡོད་མ་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་དེ་ཀྲུང་ང་འདྲ་བོ་བྱས་ནས་མཇིང་པ་བཏང་ཆོ་ཡོད་མ་རེད། ཁྱོད་ཚོ་ལབ་ཀྱི་འདུག་བ། བླ་མ་གྲྭ་པ་ལ་དམའ་འབེབས་བཏང་ནས་བླ་མ་གྲྭ་པ་ལ་ཁ་སྡུག་ཅག་ལབ་ནས་ཚིག་ངན་བྱས་ནས་ལབ་ཀྱི་འདུག་བ། དེ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་གྲྭ་ཆས་བཏུམས་ནས་བུ་མོ་གང་ག་ལ་ལག་པ་འཐམས་ནས་འགྲོ་བསྡད་མཁན་དེ་བཙུགས་ཀྱི་བཞག་ད་ཁྱོད་ཚོ་ལ་མིང་ཆ་བྱེད་མཁན་ཡོད་མ་རེད། ཁྱོད་རང་ཚོ་སོ་སོ་ཤེས་ཀྱི་མེད་པ་ལ་འདི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདི་ཁ་རྒྱུག་ནང་བཞིན་བྱས་ནས་ཁྱེར་ནས་འགྲོ་བསྡད་ཡོད་རེད། 2་ཕུཊ་གི་ཁ་རྒྱུག་འདི་ཁྱོད་རང་ཚོ་ཁྱེར་ནས་འགྲོ་བསྡད་དགོས་ཀྱི་ཡོད་ཡིན་ཙང་། ཨ་ནི། ཁྱེད་རང་ཚོ་ལ་མིང་སྦྱར་ནས་སླེབས་ཀྱི་ཡོད་རེད། སྒོ་ང་རུ་ཏོ་སྙེ་མོ་བསྡད་ན་སོ་སོ་ཡི་རུལ་གྱི་རེད་ལབ་ཀྱི་འདུག་ད་ག་རང་ཆགས་པ་རེད། གཞན་མ་གཏོགས་ཁྱེད་ཚོ་ལ་སྡུག་ཅག་ལབ་མཁན་སུ་ཡོད་མ་རེད། ཁྱོད་རང་ཚོ་ཁོ་གི་རྒྱབ་ཏུ་དཔུང་ལངས་ནས་ཡོང་ནས་ཨ་ནི་ཁྱོད་རང་ཚོ་གི་ཆབ་སྲིད་འདི་གཙང་མ་ཡིན་པའི་གི་རྣམ་པ་ཅིག་སྟོན་ཡོང་དུས་སྒང་ལ་ཁྱོད་རང་ཚོ་སོ་སོ་ནག་པོ་ཆགས་པ་རེད། གཞན་མ་གཏོགས་ངས་ཉི་མ་དང་པོ་ནས་ལབ་ཡིན་པ། ངས་ག་ཚོད་འགྲེལ་བཤད་རྒྱག་སོང་། ཉི་མ་གཅིག་མ་རེད། ཉི་མ་གཉིས་མ་རེད། ས་2022ཀྱི་སྤྱི་ཟླ་9པ་ནས་ཕྱིན་ནས་ད་ལྟ་བར་དུ་སྐད་ཆ་གཅིག་ནང་བཞིན་བཤད་ཀྱི་ཡོད། ང་སྲིད་སྐྱོང་སྤེན་པ་ཚེ་རིང་གིས་བཏང་མེད་ད། ང་རང་སེམས་པ་ལ་མ་བཟོད་ངས་འདི་བཤད་པ་ཡིན། བཤད་པ་དེ་ངས་གཏོར་མ་གཏམ་ཚུལ་ལུང་རྟོགས་ལ་བཤད་པ་ཡིན། ང་བཤད་མི་དགོས་ན་བསམ་ནས་ཁོ་རང་ཚོ་གིས་བཤད་བསྡད་ཀྱི་ཡོད་ཡིན་ཙང་ངས་ཁོ་ཚོ་ལ་བཤད་པ་ཡིན། དེ་འདྲས་ང་སྤྱི་ཚོགས་དྲ་རྒྱ་ལ་ཐོན་ནས་བཤད་མཁན་ཡིན་པ་ཡིན་ན་ང་དུས་དུས་ནས་ཐོན་ནས་བཤད་ཀྱི་རེད་བ། ང་དེ་འདྲས་བཤད་ནས་འགྲོ་མཁན་གྲངས་ཀྱི་རང་མ་རེད། འདི་ག་གཅིག་པོ་ཚད་ཀྱི་མ་རེད། ཁྱོད་རང་ཚོ་གི་ཁ་བ་གང་ག་ས་བོད་ཁ་ཆེ་ལ་ངས་འདི་གི་ང་ལ་ཟུར་ལ་ཕོན་བཏང་ནས་སྐད་ཆ་བཤད་དུས་སྒང་ལ་ཁོ་ལ་ངས་ད་ག་ནང་བཞིན་ལབ་ཡིན། ང་ཚོ་ཁམས་པ་གི་ཞབས་འདྲེན་ཞུ་གི་འདུག་ལབ་ཡིན། ངས་འདི་ཆོས་ག་ས་ང་ཚོ་འདི་ག་རེ་གྲོས་ཚོགས་ནང་ལོགས་ཀྱི་ཆབ་སྲིད་ཀྱི་སྒང་ལ་ངས་སྐད་ཆ་བཤད་མེད་ད། ངས་ག་རེ་ལབ་ཡིན་ལབ་ན་སྤྱི་ཟླ་3པ་གི་གྲོས་ཚོགས་བཏང་བ་ཡིན། དེ་ནས་ཕྱིན་ནས་9པ་གི་ཆ་ཚང་བཏང་བ་ཡིན། ང་ཚོ་ཁམས་པ་གི་ཞབས་འདྲེན་ཞུ་བསྡད་འདུག་ད། འདི་ནང་ལོགས་ལ་སྐུ་ཞབས་དེ་ཚོ་གི་དཔེ་ཞབས་འདྲེན་ཞུ་གི་འདུག་ལབ་ནི། འདི་ལབ་དུས་སྒང་ལ་ལམ་སང་ཁོ་ག་རེ་ལབ་ལབ་ན། ཁོ་ཚོ་གང་ག་ང་ཚོ་ཁམས་པ་རེད། ཨ་ནི་ང་ཚོ་ལ་མི་20འདི་ནས་ཆགས་ཀྱི་ཡོད་རེད། ག་རེ་བསྡད་ལབ་ནི། ཁྱོད་རང་ང་ཚོ་གི་ཕྱོགས་ལ་ཡོང་དགོས་རེད་ལབ་དུས་སྒང་ལ། ཨ་ལས་ང་ཚོ་དང་ཁོ་ཚོ་ལབ་ནི་འདུག་ཤག་ལབ་ནི་དུས་དུས་ངས་ཧ་གོ་བ་རེད། ག་རེ་ལབ་དགོས་རེད་བསམ་ནས། དེ་འདྲས་ང་ཚོ་དང་ཁོ་ཚོ་ཡོད་པ་ཡིན་ན། ཨ་ནི། ང་ཚོ་དེ་བོད་ཁ་ཆེ་དང་ཨུ་ཆེན་སྟོབས་རྒྱལ་ཡིན་པ་ཡིན་ན་ཨ་ནི་ཁོ་ཚོ་དེ་སུ་རེད། རྒྱལ་བ་རིན་པོ་ཆེ་དང་འབངས་མི་སེར་རེད་བས། དེ་འདྲས་ཡིན་པ་ཡིན་ན་ང་རྒྱལ་བ་རིན་པོ་ཆེ་གི་ཕྱོགས་ལ་ཡོད། འགྲིག་སོང་ཨ། ང་ག་དུས་ཡིན་ནའི་ཨུ་ཆེན་སྟོབས་རྒྱལ་གྱི་སའིཌ་ལ་ཡོང་གི་ཁོ་རང་མ་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་མཚན་སྨད་ཞུ་མཁན་གྱི་གུ་རུབ་ནང་ལོགས་ལ་ང་ཡོང་གི་ཁོ་རང་མ་རེད། ད་ལྟའི་ཁྱོད་རང་ཚོ་གི་དེ་དོལ་རྒྱལ་ཚོགས་པ་གི་མི་ཁ་ཤས་གྲྭ་པ་དེ་མདོག་ཉེས་པོ་ཞིག་འདུག་ཨ། ག་རེ་རྒྱ་མཚོ་ལ་ནི་ཁོས་ང་ལ་ཟུར་ལ་ཊེ་ལི་གྲམ་ནང་ལོགས་ལ་ང་ལ་ཁ་ངན་ཚིག་ངན་སྡུག་ངན་ག་ཚོད་བཤད་སོང་། བཤད་ནི་ཁྱོད་ང་ཚོ་ཁམས་པ་ནང་ལོགས་ལ་ཡོང་ཆོག་གི་མེད་ད། ཁམས་པ་མ་རེད་ད་ལབ་དུས་སྒང་ལ་སུ་ཧ་ལས་གི་རེད། སྔོན་མ་ནས་རང་ཡོང་གི་མེད་ལབ་ལབ་ཚར་ཡིན། ཆུ་བཞི་སྒང་དྲུག་གི་ལག་འཁྱེར་ཁོ་རང་ཡོད། སྔོན་མ་ནས་རང་ཡོང་གི་མེད་ལབ་ལབ་ཚར་ཡིན། ག་རེ་བྱས་ནས་འབོར་ཤུ་བཤད་ཀྱི་ཡོད་རེད། དེ་འདྲའི་ཕ་ཁ་དང་ཚུར་ཁ་ཁྱོད་རང་ཚོ་གི་བྱས་ནས་ཁྱོད་རང་ཚོ་གི་རྒྱུན་ལས་སྐྱོར་ད། དེ་དོལ་རྒྱལ་གང་ག་རྒྱབ་ལ་ཁྱེར་ནས་ཡོང་མཁན་ཁྱོད་རང་ཚོ་རེད། གྲོས་ཚོགས་ནང་ལོགས་ལ། ད་རིང་གི་ཉིན་མོ་ལ་བསྟན་འཛིན་འཇིགས་གྲགས་དང་། ཕུར་པ་རྒྱལ་རོང་འདྲ་བོ་གདོང་པ་མཐོང་ཡས་མི་འདུག་ཨ། ག་རེ་བྱས་པ་རེད། འོས་གསར་པ་ནང་ལོགས་སྐབས་18ནང་ལ་འོས་མཐོང་ཡ་ནི་མི་འདུག་འགན་མེད་པ་རེད་པས། སྐབས་17དེ་ཡག་པོ་བྱས་རྫོགས་དགོས་རེད་མ་རེད། འགོ་བཙུགས་ཚར་བའི་རྗེས་ལ་ཤུགས་ཡག་པོ་སྐྱེལ་དགོས་ར། མཐོང་ཡ་མི་འདུག་ཨ། གྲོས་ཚོགས་ཐུརུ་ཨའུཊ་དང་གྲོས་ཚོགས་མཐོང་ཡ་མི་འདུག་ཨ། ཡང་མིན་ན་སྤུ་གུ་འདི་གཉིས་གཉིས་ཁོ་རང་ཚོ་སོ་སོ་སེམས་པ་ལ་ང་ཚོ་བེད་སྤྱོད་ཕྱིན་སོང་ལབ་ནས་ཚོར་བ་རེད་པས། ཡང་མིན་ན་ཁྱོད་རང་ཚོ་གིས་ཁྱོད་ཚོ་ཡོང་དགོས་ར་མ་ཡོང་ཨ། ཁྱོད་རང་ཚོ་གི་གདོང་པ་མཐོང་ན་ཡང་སྐད་ཆ་རྙིང་པ་བླང་གི་རེད་ལབ་ནས། ཁོ་ཚོ་ལ་བཀག་ཡིན་པས། དེ་འདྲས་ཡིན་པ་ཡིན་ན། མི་གི་སྤུ་གུ་གི་རང་དབང་འཕྲོག་གི་ཡོད་རེད་ད། ཡག་པོ་མ་རེད་ད། ཁོ་རང་གི་ཁ་ནས་སྡུག་ཅག་ལབ་པ་རེད། ཁོ་རང་གི་ཁ་ནོར་བ་རེད། ཁོ་རང་ཚོ་ཁོ་རང་གཉིས་ཀྱི་འགན་འདི་ཁོ་རང་གཉིས་འཁྱེར་དགོས་རེད། ཡག་ན་སྡུག་ན་གྲོས་ཚོགས་ནང་གི་མི་ནག་ཅིག་ཆགས་ཀྱི་ཡོད་རེད། ཡོང་དགོས་ཀྱི་རེད་བ། སོ་སོ་གི་འགན་ཡིན་ནའི་འཁྱེར་དགོས་ཀྱི་རེད། བཤད་པ་དེ་བཤད་པ་རེད། ཡོང་ནས་བཤགས་པ་ཕུལ་དགོས་རེད། དགོངས་དག་ལབ་དགོས་རེད། གྲོས་ཚོགས་རྫོགས་ཡ་སྔོན་ལ་སྐབས་17རྫོགས་ཡ་སྔོན་ལ་གྲོས་ཚོགས་ར་བ་ད་ག་རང་ནང་ལོགས་ནས། ངས་ཀྱི་དེ་གྲོས་ཚོགས་དེ་ནང་ལོགས་ལ་ད་ལྟ་བར་དུ་ཁ་ངན་ཚིག་ངན་ག་རེ་བཤད་པ་ཡིན་ན་རེད། བླ་མ་ལ་ཕོག་པ་ཡིན་ན་རེད། ང་དེ་ད་ནི་དེ་ནས་དགོངས་དག་ཞུ་ནས་བཤགས་པ་ཕུལ་གྱི་ཡོད་ད་བ་ལབ་ནས་བཤད་དགོས་ཀྱི་རེད་བ། མ་གཏོགས་མི་ཚེ་གང་ག་བ་འགྲོ་ནས་ལམ་འགྲོ་རྒྱུག་གི་མ་རེད་ད། ལམ་འགྲོ་རྒྱུག་གི་མ་རེད། ཁྱོད་རང་ཚོ་ལ་ངས་ཀྱི་དཔལ་ལྡན་ལྷ་མོ་དང་དཔལ་ལྡན་ལྷ་མོ་ལབ་ར། ཁྱོད་རང་ཚོ་ང་ལ་རྦད་ཁོ་ར་ཇོག་འདྲ་བོ་བཟོ་གི་འདུག་ཨ། དཔལ་ལྡན་ལྷ་མོ་ཞལ་གཟིགས་ཀྱི་འདུག་དང་མི་འདུག་ལྟ་ད། ཉི་མ་མི་རེ་ངོ་རེ་ལ་ཁྱོད་རང་ཚོ་གྲོས་ཚོགས་ཐེངས་ཐེངས་རེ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 ་ལ་ཁྱོད་རང་ཚོ་གི་བཟོ་ལྟ་ལྟ་ད། ངོ་ཚ་རུ་ཚ་རུ་ཚ་རུ་འགྲོ་གི་འདུག་བ། སྨོན་ལམ་མཐར་ཕྱིན་ཁྱོད་རང་ཡིན་པ་ཡིན་ནའི་སྐབས་18་ལ་ཡོང་ཡ་རག་གི་ཡོད་མ་རེད། ད་ནས་གསུམ་པ་ཡོང་ཡ་རག་གི་ཡོད་ཡ་མེད། སྐབས་19 20་ཡོང་ཡ་རག་གི་ཡོད་ཡ་མེད། ད་ཁྱོད་རང་ལ་འདི་ནས་མ་མཐོང་ཡ་མེད་པ་ཆགས་ཀྱི་ཡོད་རེད། ད་རིང་སྐབས་17་གྱི་མཐའ་མ་དེ་ལ་ཁྱེད་རང་དགོངས་དག་ལ་ནི་བཤགས་པ་ཕུལ་དགོས་རེད་ད། གྲོས་ཚོགས་ར་བ་འདི་ནང་ལོགས་ནས་ངས་སུ་དང་སུ་ལ་ངས་ཁ་ངན་ཚིག་ངན་ག་རེ་ཅིག་བཤད་པ་ཡིན་ན་རེད། ངས་ག་འདྲའི་འདྲ་བོ་ཅིག་བཤད་ནས་སུ་དང་སུ་ལ་ཕོག་པ་ཡིན་ན་ང་དགོངས་དག་བཤགས་པ་ཕུལ་གྱི་ཡོད་ལ་ནི་ལབ་ནས་ཨ་ནི་བཞག་ནས་འགྲོ་བ་ཡིན་ན། སྡུག་ག་རང་མི་འདུག་ལབ་ཡ་ཅིག་ཡོད་རེད། ཁྱེད་རང་ཚོ་གི་བྱེད་སྟངས་འདི་ད་རྦད་ཁོ་རང་མི་གསོན་པོ་ཁོ་རང་བསད་པ་རེད་ད། གྲོས་ཚོགས་ནང་ལོགས་ལ། ད་འདོད་ཡིན་ན་ཡང་ཁྱོད་རང་ཚོ་ལ་ནོར་འཁྲུལ་མེད་མདོག་མདོག་ང་ཚོ་དེ་རྙོག་དྲ་རྐང་བཙུགས་ནས་ཚད་ནས་ཡོང་གི་ཡོད་པ་འདྲ་བོ་དེ་འདྲ་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཡིན་གྱི་རེད། ཆབ་སྲིད་ཡོད་ཀྱི་རེད། ཁྱོད་རང་ཚོ་ནང་ལོགས་ལ་ཆབ་སྲིད་ནག་པོ་ཡོད་ཀྱི་རེད། ཡིན་ན་དེ་ནང་ལོགས་ལ་ང་དང་ང་འདྲ་བོ་དེ་ཚོ་ག་རེ་བྱས་ནས་བཅུག་གི་ཡོད་རེད། ག་རེ་བྱས་ནས་ང་དང་ང་འདྲ་བོ་ལ་སྡུག་པོ་བཏང་གི་ཡོད་རེད། ང་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་གཅིག་པུ་རུབ་བྱེད་ཡ་ལ་ང་ལོ་འདི་ག་འགོར་སོང་། འདིའི་ནང་ལོགས་ལ་ཁྱོད་རང་ཚོ་གིས་ང་ག་ཚོད་རྡབ་རྡབ་བཏང་མ་སོང་བས། ག་ཚོད་དཀའ་ལས་བཏང་མ་སོང་བས། ད་ལྟ་བོད་ནང་ལོགས་ལ་གདུང་སེམས་རྣམ་རྒྱལ་དང་བོད་ནང་ལོགས་ལ་གདུང་སེམས་རྣམ་རྒྱལ་ལ་ལོ་དང་ལོ་རྟག་པ་རེ་ཞིག་ཡོང་ནས་གདུང་སེམས་རྣམ་རྒྱལ་ལབ་ཀྱི་རེད་དེ། གདུང་སེམས་རྣམ་རྒྱལ་ཡག་པོ་ཅིག་སྤྲད་ཐུབ་སོང་བས། ག་རེ་ལབ་ན་ཁྱོད་ཚོ་ནང་ལོགས་ལ་ང་རྒྱལ་གྱིས་ཁེངས་བསྡད་ཡོད་རེད། དེ་ང་རྒྱལ་ཁེངས་ཚར་བའི་རྗེས་ལ་མི་ལ་བྱམས་པོ་བྱེད་ཤེས་ཀྱི་མ་རེད། ག་ལབ་ན་ཁྱོད་རང་སོ་སོ་ལ་བྱེད་ཡ་གི་བྱམས་པོ་དེ་ཡོད་མ་རེད། སོ་སོ་ལ་བྱེད་ཡ་གི་བྱམས་པོ་མེད་དུས་ག་ལ་མི་ལ་བྱམས་པོ་བྱེད་ཐུབ་ངེས་ཁོ་རང་མ་རེད། ཁྱོད་རང་གི་དཀའ་ཡུལ་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཁྱོད་རང་གི་སྙིང་འདྲ་བོ་ཅིག་ཡིན་པ་ཡིན་སྟོང་པ་རེད། ཁྱོད་རང་ཚོ་གི་དེ་སྟོང་པ་ཡིན་ཚར་བའི་རྗེས་ལ་ང་རྒྱལ་དང་ཞེ་སྡང་གཏི་མུག་ཁྱེར་ནས་མི་ལ་སྙིང་རྗེ་དང་བྱམས་པ་སྒོམ་གྱི་ཡིན་ལབ་ཡ་འདྲ་བོ་དེ་ན་བཟའ་དམར་མོ་དེ་གོན་ནས་སྙིང་རྗེ་དང་བྱམས་པ་ལབ་ན་ཁྱོད་རང་ཚོ་ག་རེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱོད་རང་ཚོ་རྗེས་འཇུག་ཆགས་འགྲོ་གི་ཡོད་རེད་པས། ཆགས་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་དེ་ན་བཟའ་དམར་མོ་དེ་ད་ག་ཚེ་ཧེ་ལོ་ཝིན་གྱི་ཀོ་སི་ཊུམ་རེད། ངས་སྔ་མ་ནས་ལབ་ཡིན་པ། སྔ་མ་ནས། ཁྱོད་རང་ཚོ་གི་མི་ལ་རྨ་ཁ་ག་ཚོད་བཟོས་འདུག་མི་མང་གི་འོག་ནས་མཆན་རྒྱབ་སྟངས་ལྟ་ད། ཁྱོད་རང་ཚོ་མཐོང་ལོང་ཡོད་མ་རེད། མི་མང་གི་ལམ་སང་ཚིག་གི་རྒྱུག་པ་བཏང་གི་ཡོད་རེད། དེ་གི་དོན་དག་ག་རེ་སྟོན་གྱི་ཡོད་རེད། ཁྱོད་རང་ཚོ་གི་མི་དེ་ཚོ་གི་སེམས་པ་ནང་ལོགས་ལ་རྨ་ཁ་བཟོས་ཡོད་རེད། སེམས་ཁམས་འཕྲོད་བསྟེན་དཀྲུགས་ཡོད་རེད། ཁྱོད་རང་ཚོ་མཐོང་ལོང་མེད་པ་ལ་མི་དེ་ཚོ་གི་སྟོང་པ་དབང་ཆེན་སྟོན་ཡོང་གི་ཡོད་རེད། དེ་གི་ག་རེ་སྟོན་གྱི་ཡོད་རེད། མི་མང་འདི་གོས་ཀྱིས་ཁྱོད་ཚོ་ལ་ཟུག་བརྒྱབ་ཚར་རེད། ན་ཚར་རེད། ཁྱེད་རང་ཚོ་གི་ཞེ་པོ་ཅིག་བོད་མི་སྒྲིག་འཛུགས་ལ་དུས་ཚོད་བཏོན་ནས་ལས་ཀ་བྱས་ཡིན། དང་བླངས་དོན་ཡིན། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་བྱས་ཡིན་ལབ་ནས་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ལབ་མཁན་ཡོད་མ་རེད། ཡོད་མ་རེད། ག་ཅི་ན་ན་འདས་པའི་རིང་ལ་ཁྱོད་རང་ཚོས་ཀྱིས་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་འགྲོ་སོང་བཏང་རྒྱུ། འགྲོ་སོང་འཕྲོ་བརླག་འདི་སྒང་ལ་ཡར་མར་སྐོར་སྐྱོད་བྱས་ནས་བི་ཟ་ལེན་ནས་ག་བ་ག་ས་ལ་འཆམ་འཆམ་བྱས་བསྡད་པ་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡོང་ནས་དཀའ་ལས་འདི་འདྲས་ཅིག་རྒྱག་ནས་སླེབས་ཡིན་ད། སྤུ་གུ་ཡིན་གྱི་ཡིན་གྱི་ལ་ཕ་མ་མཉམ་དུ་ཚོང་རྒྱག་ས་ལ་སློབ་གྲྭ་འགྲོ་དུས་སློབ་གྲྭ་ཚར་བ་རྗེས་ལ་ཚོང་རྒྱག་ས་ལ་མཉམ་དུ་འགྲོ། ཕ་མ་ལ་ཨང་རྩིས་མ་ཤེས་དུས་སྒང་ལ་ང་ཚོ་གི་མཛུ་གུ་སྤྲད་སྤྲད་ནས་ཨང་རྩིས་རྒྱབ་རྒྱབ་ནས་ཚོང་རྒྱབ་ནས་ཟ་རྒྱུ་ཡིན་ད། ང་ཚོ་འདི་འདྲའི་དཀའ་ལས་རྒྱག་ནས་སླེབས་ཡིན་ད། ང་འདྲ་བོ་ཅིག་ན་ཐོབ་ཐང་རྩོད་མ་མྱོང་ད། ངས་ནང་མི་གི་ཐོབ་ཐང་རྩོད་ཡོད་མ་རེད། ཁྱོད་རང་ཚོ་བོད་ནས་མར་ཤར་རྒྱག་ཡོང་གི་ཡོང་གི་ཐོབ་ཐང་རྩོད་བྱས་རྒྱགས་པ་རིལ་རིལ་མོ་ཊ་ཡོད། ཁང་པ་མེད། སྐྱེ་དམན་མེད། སྤུ་གུ་མེད། མོ་ཊ་ཡོད་ལབ་ལབ་མཁན་འདི་ཚོ་རོ། ཁྱེད་ཚོ་ངོ་ཚ་ཡ་མེད་ཀྱི་སྐད་ཆ་རོ། འདི་ཚོ་ག་བ་ནས་ཡ་རབས་བཟང་སྤྱོད་ཆགས་སོང་། ཡ་རབས་བཟང་སྤྱོད་ལབ་ཡ་དེ་ངས་ཀྱིས་ང་རླུང་ལངས་ནས་ཁ་ངན་ཚིག་ངན་བཤད་རྒྱུ་དེ་མ་རེད་ད། ཡ་རབས་བཟང་སྤྱོད་རྒྱས་པ་ལབ་ཡ་དེ་ངས་འདི་ནས་མ་རླུང་ལངས་ནས་ཁྱོད་ཚོ་འགུལ་སྐྱོད་ཅིག་བརྒྱབ་ན་བསམ་ནས་ངས་འདི་ནས་མ་ཚིག་ངན་བཤད་རྒྱུ་དེ་དེ་ཡ་རབས་བཟང་སྤྱོད་རྒྱས་པ་མ་རེད། ཡ་རབས་བཟང་སྤྱོད་རྒྱས་དེ་ཁྱོད་རང་ཚོ་རེད། གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་ཀྱི་མིང་ཅིག་འཁྱེར་ནས་མི་མང་ལ་ཐུབ་ཚོད་བཏང་། སྤྱི་འཐུས་ཀྱི་མིང་ཅིག་འཁྱེར་ནས་ཁ་ངན་ཚིག་ངན། འདི་ག་ལ་ན་བཟའ་དམར་མོ་ཅིག་ནང་ལོགས་ལ་སྤྲད་ནས་ཐ་སྙད་སྡུག་རུས་ངན་ཚད་གང་ག་བཤད་ནས། དེ་འདྲས་བྱས་ནས་ཨ་ནི་ཕ་སོ་སོ་གི་དེ་འདྲས་ཀྱི་ཁྱོད་ཚོ་ལ་དོགས་པ་གི་ཤི་རོ་ཤི་རོ་བྱེད་ཀྱི་འདུག་ན། དེ་འདྲས་དོགས་པ་ནང་ལོགས་ལ་ཚུད་དགོས་མ་རེད། ད་ག་རང་ལབ་དགོས་རེད། མི་དང་མི་རོ་རང་དབང་ཡོད་རེད། ང་ཁྱོད་རང་ཚོ་གི་ས་ཆ་ལ་ཡོད་པ་ཡིན་ན་ངས་ད་ལྟ་རང་གྲོས་ཚོགས་བཞག་ནས་འགྲོ་ས་རེད། ང་ཁྱོད་ས་མ་རེད། ང་མིའི་འོག་ལ་སྒུར་ཐུབ་ཀྱི་མེད། ང་ཉན་དགོས་ཀྱི་མེད། ངས་ང་རང་རང་དབང་ང་རང་ལག་པ་ལ་ཡོད། ཨ་ནི་ང་ཐོན་འགྲོ་ས་རེད། ང་ཁྱོད་ཚོ་གི་ས་ཆ་ལ་ཡོད་ན། ཁྱོད་ཚོ་འདི་བྱེད་ཐུབ་ཀྱི་མི་འདུག་ཨ། བསྡད་དགོས་ཨ། ཉལ་རྩ་དགོས་ཨ། སོ་སོ་གི་རང་དོན་སྒྲུབ་དགོས་ཨ། མི་གི་སྐད་ཆ་ཉན་མི་དགོས་ཨ། ཁྱོད་རང་གི་སྐད་ཆ་འདི་ཚང་མས་ཉན་དགོས་རེད། ཨོ་ཡ་རོགས་འདི། ཁྱེད་རང་ཚོ་རྒྱ་མི་གི་འོག་ལ་བསྡད་བསྡད་མཁན་གྱི་སྙིང་རྗེ། རྒྱ་མི་གི་བྱེད་སྟངས་གཅིག་པ་གཅིག་རྐྱང་དེ། ཁྱེད་རང་ཚོ་གི་ག་ལོག་རེད། རྩ་ནང་ལོགས་ལ་ཁྲག་རྒྱུག་གི་འདུག་ཨ། དེ་ནང་བཞིན་རྒྱུག་བསྡད་ཤག་ཤ་ཚ་སྙིང་རྗེ་གི་ཡུལ་རེད་ད་ཁྱེད་ཚོ། ཧ་ལས་རེད། ད་དུང་ཚུར་ག་ལ་ཡོང་ནས་ང་ཚོ་ལ་བསླབ་ག་ཡོང་གི་འདུག་ང་དེ་བུ་མོ་གཅིག་ཆགས་ནས་ང་རང་གི་སོ་སོ་གི་དཔག་ཚོད་ལ། ར་མ་ར་ལུ་ལབ་ན་ལབ། ནེ་པ་ལི་ལབ་ན་ལབ། ཤར་པ་ལབ་ན་ལབ། སྤྱི་ཚོགས་འདིའི་ནང་ལོགས་གྲོས་ཚོགས་འདིའི་ནང་ལོགས་ལ་ཁྱོད་རང་ཚོ་གི་མི་དང་མི་གི་བར་ལ་མི་རིགས་དབྱེ་འབྱེད་བྱས་ནས་ག་ཚོད་ཐུབ་ཚོད་བཏང་། ངས་མི་རིགས་དབྱེ་འབྱེད་བྱས་སོང་ལབ་ནས་ཧེཤ་ཊེག་ཧི་མ་ལ་ཡ་དང་ཧེཤ་ཊེག་ཧི་མ་ལ་ཡ་ལབ་དུས་སྒང་ལ་ད་རིང་སྐལ་རྡོར་ཨོ་ཀ་ཚང་ཡན་ཆད་འོས་བསྡུ་གི་སྐབས་ལ་ཡོང་ནས་ཧི་མ་ལ་ཡ་ལ་རེ་བ་ཞེ་པོ་རྒྱབ་ཀྱི་འདུག་ཨ། ཁོ་ཧི་མ་ལ་ཡ་ལ་ཞེ་པོ་རེ་བ་རྒྱབ་ཀྱི་འདུག་ཨ། ཧི་མ་ལ་ཡ་གི་མི་རིགས་ལ་ཁོ་ཞེ་པོ་རེ་བ་འདུག་ཨ། མཐའ་མ་མཐའ་གཞུག་ལ་རག་མ་སོང་བ། ཁ་སྐམ་པོ་རེད་ལབ་ནས། རག་མ་སོང་བ། ཁྱོད་རང་ཚོའི་གྲོས་ཚོགས་ནང་ལོགས་ལ་ག་ལེ་ག་ལེ་ཧི་མ་ལ་ཡ་དང་ཧི་མ་ལ་ཡ་ལབ་ནས་ཞེ་པོ་ལབ་ཀྱི་འདུག་བ། གཞི་ནས་ཧ་གོ་སོང་བས། ཁྱོད་རང་ཚོ་མ་རེད་པས། བོད་པ་དང་བོད་པ་བཀྲུས་ནས་མ་དག་པ་ཨ། ཨེ་རི་ཡལ་དང་རིན་སུ་པར་རིན་གྱིས་བཀྲུས་ན་ཡང་དག་གི་མ་རེད་ལབ་འགྲོ། བོད་པ་དེ་ཚོ་ཁྱོད་རང་ཚོ་མ་རེད་པས། ངས་ལབ་སོང་། ང་ཚོ་59ནས་མར་ཡོང་དུས་སྒང་ལ་གང་ག་སྤྲེལ་སྤྲེལ་འགྲོ་ཡོད་རེད། ཧང་སང་ཡ་ཡོད་མ་རེད། མི་ལ་མི་ཐུག་པ་རེད། མི་ལ་མི་སྐྱེས་པ་རེད། ཚང་མ་བདག་པོ་ཉར་དགོས་ཀྱི་ཡོད་རེད་མ་གཏོགས་བྱེད་ཐབས་ཡོད་མ་རེད། དང་པོ་ནས་སྦ་ར་སྒང་གི་མི་ད་འདོད་གང་ག་བི་རྒྱ་སྤུ་ན་ང་ཚོ་ལ་མི་གི་མི་དཔུང་ཨང་ཀི་ག་པར་ཡོད་ལབ་དུས་སྒང་ལ། ད་རིང་འོས་བླུག་ཡ་གི་སྐབས་སླེབས་དུས་སྒང་ལ་ད་གང་ག་ཡར་རུ་ག་འགྲོ་གི་འདུག་ཨ། ཁྱེད་རང་ཚོ་ཧ་ལས་རོ། དེ་འདྲས་ཀྱི་ཆབ་སྲིད་དེ་ཚོ་ཕན་ཐོགས་ཀྱི་མ་རེད། དྲང་པོ་དྲང་བཞག་བྱས་ནས་འགྲོ་བ་ཡིན་ན། ལམ་ཁ་རྙེད་ཀྱི་རེད། དེ་བྱས་ནས་ང་རང་ཚོ་གི་དབུ་ཁྲིད་དེ་རྒྱལ་བ་སྐྱབས་མགོན་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེ་རེད་བ། དེ་བྱས་ནས་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ལོགས་ལ་གནས་པ་རེད་ད། དེ་བྱས་ནས་ཁོང་རང་གིས་ཚང་མ་ལ་འདྲ་མཉམ། ཚང་མ་ལ་གཅིག་པ་ནང་བཞིན་ཅིག་བསམ་བློ་བཏང་། དངོས་གནས་གང་ག་ལ་ཕན་ཐོགས་ཡ། བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད་ཨ་བསམ་ནས། དེ་འདྲའི་གི་ཆབ་སྲིད་ཀྱི་སྒང་། ཆབ་སྲིད་ལབ་དུས་སྒང་ལ་ཆབ་སྲིད་ཆབ་སྲིད། ཁྱེད་རང་ཚོ་གི་གྲོས་ཚོགས་ནང་བྱེད་ཡ་ཆབ་སྲིད་རང་མིན་པ་བྱས། ཆབ་སྲིད་ལབ་དུས་སྒང་ལ་འགྲོ་བ་མི་གི་ཐོབ་ཐང་གི་ངང་ནས། མི་གི་མི་རིགས་ཀྱི་སྒང་ནས། མི་གི་མི་རིགས་སྲུང་སྐྱོབ་བྱེད་ཡ་དང་། སྐད་རིགས་སྲུང་སྐྱོབ་བྱེད་ཡ་དང་། མི་ལ་བཟང་སྤྱོད་སྤེལ་ཡ་དང་། སློབ་སྦྱོང་བསླབ་ཡ་དང་། ཡོན་ཏན་འཕེལ་ཡ་དང་། དེ་འདྲས་ཀྱི་སྒང་ནས་རྒྱལ་བ་རིན་པོ་ཆེ་གིས་དེ་འདྲས་རྐྱང་རྐྱང་གནང་གནང་ངེས་ཀྱི་ང་ཚོ་ད་ལྟ་བར་དུ་གནས་པ་རེད་ད། ད་ལྟ་ཤེས་རིག་གི་སྒང་སླེབས་ཡོང་དུས་སྒང་ལ་འདི་ག་རེ་བསྟན་པ་ཡར་འཕེལ་གྱིས་ལབ་ཀྱི་འདུག་བ། ངོ་ཚ་ཡ་རེད་ད། ད་རིང་ཤེས་རིག་གིས་འདི་འདྲས་ལབ་སོང་། དང་པོ་ད་ཤེས་རིག་ལ་ཞེ་པོ་བསྟོད་ར་བཏང་། ཤེས་རིག་གིས་འདི་འདྲས་བྱས་ནས་ཐུགས་རྗེ་ཆེ་ཡིན། ཡག་པོ་ཞེ་པོ་དགའ་རེད། བཞུགས་ས་ལབ་དུས་སྒང་ལ། བཞུགས་ས་ལབ་དུས་སྒང་ལ་ཨ་ནི། དེ་འདྲས་བཙན་བྱོལ་ནང་ལོགས་ལ། ད་རིང་ཤེས་རིག་གིས་ཨ་ནི། ལོ་ཆུང་བ་དེ་ཚོ། ན་ཆུང་དེ་ཚོ། ཨ་ནི་གཞོན་པ་དེ་ཚོ། སློབ་གྲྭ་གི་སྤུ་གུ་དེ་ཚོ་ཨ་ནི་བོད་སྐད་མང་རྒྱབ་ཀྱི་འདུག་ག་བ་ག་ས་ལ་བོད་སྐད་རྒྱག་གི་འདུག་ལབ་དུས་སྒང་ལ། ཕྱོགས་གཅིག་ནས་ཡག་པོ་རེད་ད། ཕྱོགས་གཅིག་ནས་ད་རིང་གཞི་ནས་ཨེ་འདྲས་རེད་པས་འགྲོ་མ་རེད་ད། གཞི་ནས་ཨེ་འདྲས་མ་རེད། ངས་ལབ་སོང་། ང་འདྲ་བོ་ཡིན་པ་ཡིན་ནའི་ད་ལྟ་རིན་པོ་ཆེ་སློབ་གྲྭ་ལ་འགྲོ་དུས་སྒང་ལ་ཨང་ཀི་དང་པོ་ནང་ལ་ཚུད་ཀྱི་ཡོད་ལབ་ནི། ཨང་ཀི་དང་པོ་ནང་ལ་ཚུད་ཀྱི་ཡོད། ང་ཚོ་སློབ་གྲྭ་ནང་ལོགས་ལ་ཡོད་མཁན་རྟ་མང་དང་གུ་རུང་གི་སྤུ་གུ་དེ་འདྲས་ཡོད་རེད། དེ་ཚོ་གིས་བོད་ཡིག་ཡག་ཐག་ཆོད་ཤེས་ཀྱི་ཡོད་རེད། ཡིན་ན་ཡང་བེད་སྤྱོད་བཏང་ས་ཁོ་རང་མེད་ན་བརླག་འགྲོ་གི་རེད་བ། དེ་བྱས་ནས་ན་ནིང་ལོ་དེ་བ་ལ་Voice of Tibet ལ་ད་ཤར་པ་སྤུ་གུ་གཅིག་དང་ལ་དྭགས་ཀྱི་སྤུ་གུ་གཅིག་དེ་ཁོ་རང་གཉིས་ཀྱིས་བོད་སྐད་བརྒྱབ་ནས་བོད་པའི་གི་བོད་ཡིག་སྦྱངས་ནས་ག་རེ་མཐོ་སློབ་སྐྱེལ་ཡིན་ལབ་དེ་ཨ་ནི་ལས་ཀ་རག་གི་མི་འདུག་ལབ་དུས་སྒང་ལ། ངས་ད་ག་རང་ལབ་རེད། གལ་སྲིད་ང་སྤྱི་འཐུས་ལ་སླེབས་པ་ཡིན་ན་ང་དེ་དང་དེ་འདྲ་བོ་དེ་ཚོ་ལ་སེང་ཤན་བྱེད་ས་རེད། ག་རེ་བྱས་ལབ་ན་ང་རང་ཚོ་གི་སྤུ་གུ་གི་བདག་པོ་རྒྱག་གི་མེད་ན། གཞན་པས་གི་བདག་པོ་རྒྱག་གི་ཡོད་ན་གནས་སྐབས་རིང་ང་རེད། གཞན་པས་གི་བདག་པོ་རྒྱག་གི་རེད་དེ། གཞུག་ལ་ཡང་ང་རང་ཚོ་གི་ནང་ཁོག་ནས་སློབ་སྦྱོང་སྦྱང་མཁན་ཅིག་རག་སོང་ན་དེ་གི་ཡོན་ཏན་སྦྱང་ས་ཅིག་ད་རག་གི་རེད་བ། ལག་པ་ཟིན་ས་ཅིག་ད་རག་གི་རེད་བ། པད་ཁོ་ར་རྩ་མེད་བཏང་ཚར་ན་ཨ་ནི་ཡོད་མ་རེད་བ། ང་རང་ཚོ་གི་སྤུ་གུ་དེ་ཚོ་གི་བདག་པོ་རྒྱབ་ན་རྒྱབ་པ་རེད་མ་གཏོགས་མཇིང་པ་ལ་ཟིན་ནས་ཉག་སྦྱང་སྦྱང་ལབ་ནི་ཡོད་མ་རེད། འདོད་པ་ཁོ་རང་མེད་ན་ང་ཚོ་ཨུ་ཚུགས་རྒྱབ་ན་འགྲིག་གི་ཡོད་མ་རེད། ལབ་ཐུབ་ཐུབ་ལབ་པ་རེད། ལབ་མཁན་རང་གྲོགས་པོ་མི་འདུག་ལབ་པ་ཡིན་ན་ང་ཚོ་ཨུ་ཚུགས་རྒྱབ་ཐུབ་ཡ་མེད་བ། གཞིས་ཆགས་ཁག་དེ་བ་ལ་ནི་མི་སྤུ་གུ་དེ་ཚོ་རྐང་བཙུགས་ནས་ཨ་ནི་ག་ལབ་དགོས་རེད། སོ་སོ་གི་བོད་གཞུང་སློབ་གྲྭ་མ་བཏང་བ་བྱས་ཨིན་ཇི་སློབ་གྲྭ་བཏང་ཡ་དགའ་བྱེད་ཀྱི་འདུག་བ། དེ་གང་ག་གཞིས་ཆགས་ཁག་རེད་བ། ཨིན་ཇི་སློབ་གྲྭ་བཏང་སོང་ན་ཨ་ནི་ཨིན་ཇི་སྐད་ཡིན་ནའི་བདེ་པོ་ཆགས་ཀྱི་འདུག་ད་ལས་ཀ་བྱེད་ཡ་རག་གི་འདུག་ལབ་ནི་མཐའ་མ་མཐའ་ཤོས་ལ་ལྟོ་གོས་སྒང་ལ་བབས་ཀྱི་འདུག་བ། ག་འདྲས་ཅིག་ཡིན་ར་ཡེ་ང་ཚོ་གི་བེ་ལེན་སི་བྱེད་ཀྱི་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། དེ་འདྲས་མ་བྱས་དུས་སྒང་ལ་ཨ་ནི་ཚང་མ་ཆ་སྙོམས་ཀྱི་ཡོད་མ་རེད། འཁྲུག་འགྲོ་གི་ཡོད་རེད། ཨ་ནི་དེ་འདྲའི་བར་ལ་ཁྱེད་རང་ཚོ་དེ་ཨ་ནི་དཀྱིལ་ལ་ཁེ་ཕན་ལེན་མཁན་འདྲ་བོ་བྱས་ནས་སོ་རྒྱག་པ་ཡོང་བསྡད་པ་ཡིན་ན་ཨ་ནི་དམག་སྒང་ལ་དམག་འབའ་ཞིག་བརྒྱབ་ནས་ཕན་ག་རེ་ཐོགས་ཀྱི་ཡོད་རེད། སུ་ལ་ཕན་ཐོགས་ཀྱི་ཡོད་རེད། དེ་རྨ་དེ་འདུག་ལབ་ན་དེ་རྨ་དེ་ལ་ག་འདྲས་བྱས་ནས་ང་ཚོ་གི་བྱམས་པོ་བྱས་ནས་ཡར་གསོས་ག་དེ་ལ་ག་འདྲས་བྱས་ནས་མི་བཟོ་ཐུབ་ག་བསམ་བློ་དེ་འདྲས་མ་བཏང་བ་བྱས་རྨ་སྒང་ལ་ཚྭ་བརྒྱབ་ནས་ད་དུང་སྦ་ཤ་རྒྱག་ག་ཡོང་གི་འདུག་བ། ཡག་པོ་མ་རེད། འདི་འདྲའི་བླ་མ་གྲྭ་པ་གི་ན་བཟའ་ཅིག་མཆོད་ནི་སྐད་ཆ་བཤད་སྟངས་ཡང་འདི་འདྲའི་རེད་བས། དངོས་གནས། དེ་གྲོས་ཚོགས་ནང་ལོགས་ལ་འཛམ་བུ་གླིང་གི་ལྟ་གི་ཡོད་རེད་ད། ཧ་ལས་རོ། སོ་སོ་གི་བྱེད་སྟངས་བཙོག་པ་འདི་ལ་མིག་ཁོ་རང་མ་མཐོང་བྱས་མི་ལ་ཡ་ལ་བཙུགས་ཆོག་ཆོག་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་རྒྱག་ག་སླེབས་སོང་། ད་ཁྱོད་རང་ཚོ་གི་དཀྲུག་ཤིང་རྒྱག་གི་ཡོད་རེད་བ། འདི་གྲོས་ཚོགས་ནང་ལོགས་ནས་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་རྒྱག་ག་ག་རེ་བྱས་ནས་སླེབས་པ་རེད། ཁྱོད་རང་ཚོ་གི་མ་འགྲིག་ནས་སླེབས་རེད་བ། མ་གཏོགས་ང་ཚོ་ག་རེ་བྱེད་ག་སླེབས་རེད། མ་ནི་མ། སོ་སོ་སོ་བ་གི་འགྲོ་སོང་བཏང་ནས། མི་མང་གི་དཔལ་འབྱོར་ག་བ་ག་ས་བསྡུ་རུབ་བྱས་པ་རེད། ག་རེ་བྱས་ནས་སླེབས་རེད། མི་རྒན་གོག་ག་ཚོད་སླེབས་དོ། ཁྱོད་རང་ཚོ་གི་མ་འགྲིག་ནི་རོ། ཁྱོད་རང་ཚོ་གི་འགྲིག་གི་ཡོད་པ་ཡིན་ན་ང་ཚོ་དེ་ནས་ཕ་དེ་ནས་ཨ་རི་རེད་ད་ཨ་རི། ཧ་གོ་སོང་བ། ལས་ཀ་ཅིག་བཞག་ནས་ཡོང་པ་ཡིན་ན་བཞག་པ་དེ་བཞག་ཅིང་བཞག་དགོས་ཀྱི་ཡོད་རེད། ཐོབ་སྐྱོ་ཐོབ་སྐྱོ་ཐོབ་སྐྱོ་ལ་ཆུ་ཁྲི་རག་གི་ཡོད་མ་རེད། དེ་འདྲའི་གང་ག་བཞག་ནས་ཡོང་གི་ཡོད་རེད། ད་ལྟའི་ནས་ཚུར་ང་ལ་ཡ་ལ་བཙུགས་ནས་ཨ་ནི། བོད་མིའི་སྒྲིག་འཛུགས་སྒོ་རྩ་ལ། སྨྱོ་རྙེད་རྩ་ག་ཡོང་སོང་མདོག་མདོག་སྒྲིག་འཛུགས་ལ་ངོ་རྒོལ་བྱེད་ག་སླེབས་སོང་མདོག་མདོག་སོ་སོ་ཞེ་པོ་ཅིག་ཡག་པོ་ཡོད་མདོག་མདོག་ཨ་ནི་ལ་ཡ་གོ་ལ་མེད་སྙེ་མ་སྙེ་མ་ནས་ག་རེ། སྲིད་སྐྱོང་བློ་བཟང་སེང་གེ་སྐབས་ལ་དེ་འདྲས་བྱས་པས་རེད། ད་ག་རེ་དགྲ་ཤ་ལེན་རེས་བརྩི་གི་ཡོད་རེད་པས་ཁྱེད་རང་ཚོ་ནང་ལོགས་ལ། ང་གི་དགྲ་ཤ་ལེན་གི་ཡོད། ང་དགྲ་ཤ་ལེན་གི་ཡོད་མ་རེད་ད། ངས་བློ་བཟང་སེང་གེ་སྐབས་ལ་ད་ག་རང་བཞིན་རང་། བློ་བཟང་སེང་གེ་ལ་ཟུར་ལ་ངས་འབྲེལ་བ་བྱེད་ཀྱི་ཡོད། ཁོ་རང་ཧ་གོ་གི་རེད། ངས་ཁྱོད་རང་ཚོ་ལ་འདི་ནས་མར་སྟོན་ཚར་བ་ཡིན། ངས་ཁོ་ལ་ཟུར་ལ་འབྲེལ་བ་བྱེད་ནས་ད་ག་ནང་བཞིན་ལབ་ཀྱི་ཡོད། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་མཉམ་དུ་ང་ཨེ་འདྲ་འབྲེལ་བ་མེད་ད། ཡིན་ན་ཡང་ང་རང་དྲ་རྒྱ་སྒང་ཐོན་ནས་ག་རེ་ལབ་པ་དེ་ངས་ལབ་ཀྱི་ཡོད། ཁྱེད་རང་ཚོ་དངོས་གནས་ཧ་ལས་ཡག་གི་ཧམ་པ་རེད་འདུག་ད་དངོས་གནས། སོ་སོ་གི་བྱེད་སྟངས་སྐྱུག་བྲོ་བོ་འདི་ལ། མིག་མ་མཐོང་མི་ལ་རྐྱང་རྐྱང་ཡ་ལ་བཙུམ་འགྲོ་བསྡད་ཅོ། ཨ་ནི་གསེར་རྟ་ཚུལ་ཁྲིམས་ལབ་མཁན་འདི། གསེར་རྟ་ཚུལ་ཁྲིམས་ལབ་མཁན་འདི་ཅོར་གྱི་ད་རི་མི་ཏིང་ཀ་ལབ་ཀྱི་འདུག་འདི་རེད་ཀ། ད་རིང་ཁོ་ལ་གནོང་ཞེ་པོ་ཞིག་འདུག་ཨ། ཁོ་ཞེ་པོ་འཕག་འཚག་ལོག་གི་འདུག་ཨ། ཁོ་ཚ་ག་ཚི་གི་ཞེ་པོ་ཆགས་ཀྱི་འདུག་ཨ། འོས་བསྡུ་གི་སྒང་ལ། ཁོ་ཚ་ག་ཚི་གི་ག་རེ་བྱས་ནས་ཆགས་དགོས་རེད། ཁོ་ག་རེ་བྱས་ནས་ཆགས་དགོས་རེད། ཁོ་གི་ལབ་ན། བལ་ཡུལ་ནང་ལོགས་ལ་འོས་བླུགས་པ། བལ་ཡུལ་ལ་འོས་བླུགས་རྒྱུ་དེ་ཡག་པོ་བྱུང་མི་འདུག་དོང་དོང་། ཁ་ཤས་ཀྱིས་ཨ་ནི་བད་ཁོ་ར། ག་ལབ་དགོས་རེད། མི་གསུམ་གསུམ་མཉམ་དུ་འགྲོ་གི་འདུག་ལབ་ཡ་འགྲོ། མི་གསུམ་གསུམ་འགྲོ་ཡ་ཕར་བཞག་དང་ཨུ་རྒྱན་སྟོབས་རྒྱལ་གྱིས། ཨུ་རྒྱན་སྟོབས་རྒྱལ་གྱི་རི་ཀོར་ཌིང་ནང་ལོགས་ལ། ལྡི་ལི་ཝ་ལ་ལབ་ནི་ལྡི་ལི་གི་བོད་མི་མང་ལ། ཨོ་ཡན་བཏང་ནི། གསེར་རྟ་ཚུལ་ཁྲིམས་བླུགས་ཡོད་ད། ཁྱོད་ཚོ་ང་ལ་རེ་དགོས་ཀྱི་རེད་ད་ལབ་ཡ་དེ། དེའི་ནང་ལོགས་ནས་རྙིང་མ་དང་། བཀའ་བརྒྱུད་དང་ལབ་ནི། མིང་ཁོ་ར་བོས་ཡོད་རེད་ད། དེ། དབུས་འོས་བསྡུ་འགན་འཛིན་གྱི་14་points guideline ནི། རྒྱས་པ་རེད་ད། དེའི་ནང་ལོགས་ལ་བཀོད་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་གི་གྲོས་ཚོགས་ཀྱི་བཅའ་ཁྲིམས་ནང་ལོགས་ལ་དེ་བཀོད་ཡོད་རེད། དེ་རྒྱས་པ་རེད། ཧ་གོ་གི་ཡོད་ན། དེ་རྒྱས་རྒྱས་ཀྱི་voice recording དེ་ངས་ཀྱིས་བཏང་བ་རེད། ད་འདོད་ཡིན་ནའི་ཧ་གོ་གི་མེད་མདོག་མདོག་བྱས་ནས་ད་ལྟ་བར་དུ་དྲ་རྒྱ་སྒང་ལ་བཤད་ཀྱི་ཡོད་མ་རེད། འདི་སྒང་ལ་གླེང་མོལ་སླེབས་ནས་ད་ལྟ། སེང་ཨ། འདི་སྒང་ལ་གླེང་མོལ་སླེབས་ནས་ག་རེ་སླེབས་སོང་མི་མང་འདི་ཉན་ང་། འབྲེལ་བའི་ཐོག་ནས་སྤྱི་འཐུས་གསུམ་གྱི་མཚན་ལྷག་དེ་དེ་མ་ཉན་ཟེར་ཞུ། ནི་དེའི་རྗེས་ལ། ཞུ་བ་གཅིག་སྤྱི་ཡོངས་གོང་ལས། ང་ཚོ་བཀུར་འོས་སྤྱི་འཐུས་ཁ་ཤས་གསུངས་སོང་། བལ་ཡུལ་ནང་གི་གནས་སྟངས་དེ་རེད། ད་བལ་ཡུལ་ནང་གི་གནས་སྟངས་དེ་ད་ལོ་ཙམ་མ་ཡིན་པའི་གི་ད་འདས་པའི་གི་འོས་བསྡུ་ག་དུས་ཡོད་པ་ཡིན་ན། གང་ལྟར་གཞན་དབང་སྟབས་བསྟུན་འགྲོ་ཡིན་དུས་ཙམ་པ་དཀའ་ངལ་ཅིག་ཡོད་རེད། ནི་མ་འོངས་པ་ཡིན་ནའི་ཨ་ནི་གང་ལྟར་འོས་བསྡུ་ཨ་ནི་ཅིག་དམངས་གཙོའི་ནང་ལོགས་ལས་གལ་ཆེན་པོ་ཡིན་དུས་ཨ་ནི་འོས་བསྡུ་གི་ལས་རིམ་དེ་ཚོ་ཡིན་ན། ཨ་ནི་དེ་འདྲ་ད་དཀའ་མེད་དེ་དཀའ་ངལ་དེ་ག་རེ་ཟེར་ན་འོས་བསྡུ་གསལ་བསྒྲགས་གྲུབ་པའི་གྲུབ་བྱས་ཆ་ཚང་ཚར་བའི་རྗེས་ལ་འོས་བསྡུ་ལྷན་ཁང་གིས་ཞིབ་འཇུག་འགྲོ་བཞིན་པ་ཡིན་ཟེར་བྱས་བྱས་གསུང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ཨ་ནི་ཅིག་གསལ་བསྒྲགས་སོང་ཟིན་པ་ཚར་བའི་རྗེས་ལ་ཡང་བསྐྱར་ཞིབ་འཇུག་གནང་གི་ཡོད་གསུང་ཡས་དེ་ག་འདྲ་འདྲ་བོ་ཅིག་ཡིན་ན་དེ་ཞུ་ཐུབ་མི་འདུག་དེ་ནས། ད་ཁ་སང་གསལ་བསྒྲགས་བྱས་པ་རེད་བ། ཁ་སང་དང་པོ་སྔོན་འགྲོ་གི་ཚར་ནི་སྔོན་འགྲོ་གི་གསལ་བསྒྲགས་བྱས་པ་རེད། རེད་བ། ཏ་རིག་ག་ཚོད་རེད། གཅིག་ལ། ད་ད་རིང་ཁ་སང་ཡང་ཁ་སང་ཁ་ཉིན་ཡང་བསྐྱར། སྤྱི་ཟླ་3་པའི་གི་ཏ་རིག་18་ལ། ཡང་བསྐྱར་གསར་འགོད་གསལ་བསྒྲགས་བྱས་པ་རེད། ངས་ཁོང་ཚོ་གི་གསལ་བསྒྲགས་དེ་ཡིག་སྐྱམ་རེད་ལབ་ནས་ལབ་སོང་བ། དེ་བྱས་ཚར་བའི་རྗེས་ལ་ད་ལྟ་ཡང་བསྐྱར། གཞི་ནས། ལྟ་རྒྱུ་ཡིན་ལབ་པ་ཡིན་ན་དེ་ག་རེ་ལབ་དགོས་རེད། ད་དབུས་འོས་བསྡུ་འགན་འཛིན་གྱིས་ང་ཚོ་བོད་མི་རིགས་མཉམ་དུ་རྩེད་མོ་རྩེ་གི་ཡོད་རེད་པས། བོད་མི་སྒྲིག་འཛུགས་ཉིན་མོ་རྩེད་མོ་རྩེ་གི་ཡོད་རེད་པས། ང་ཚོ་གི་དེ་ནང་ལོགས་ལ་བོད་མི་མང་སྲན་མ་ནང་བཞིན་འཐོར་སྐྱོ་ཚང་མ་ཨིན་བོལ་ཡོད་རེད། གང་ག་མཉམ་དུ་རྩེད་མོ་རྩེ་གི་ཡོད་རེད་པས། ད་ག་རང་རྩེད་མོ་འདི་རྩེ་མི་དགོས་ན་བསམ་ནས་ངས་དང་པོ་ནས་ལབ་བསྡད་ཀྱི་ཡོད་རེད། དབུས་འོས་བསྡུ་ལྷན་ཁང་ལ། ཁྱེད་རང་ཚོ་ཇ་ཚག་རྒྱག་རོགས་གྱིས། ཇ་ཚག་རྒྱག་རོགས་གྱིས། མི་དེ་འདྲས་མང་པོ་ལངས་ཀྱི་འདུག་ལབ་པ་ཙམ་ལ་ཡག་རྟགས་མ་རེད། དེ་ནང་ལོགས་ལ་གང་བྱུང་མང་བྱུང་སླེབས་ཀྱི་འདུག་དེ་ཚོ་གང་ག་ཇ་ཚག་རྒྱག་རོགས་གྱིས། ཇ་ཚག་རྒྱག་རོགས་གྱིས་ལབ་ཀྱི་ལབ་ཀྱི་སྔོན་འགྲོ་ཚར་བ་རེད། སྔོན་འགྲོ་ཚར་ནས་ཁོ་ཚོ་གསལ་བསྒྲགས་བྱས་པ་རེད། དེ་ཚར་ནས་ད་དུང་མདང་དགོང་ཁ་སང་ཉེ་ཆར། ཕྱི་ཟླ་3་པའི་གི་ཏ་རིག་18་ལ་གསལ་བསྒྲགས་བྱས་པ་རེད། ད་ད་རིང་དེ་ལ་ག་རེ་གོ་གི་ཡོད་རེད། ང་ཚོ་གི་གྲོས་ཚོགས་ནང་ལོགས་ལ། ག་རེ་གོ་གི་ཡོད་རེད། དྲང་པོ་བཤད་ཡིན། ཡིན་ན་དེ་ཞུ་གཏུག་མི་འདུག་དེ་ནས་ཨ་ནི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཅིག་དཔེར་ན་འོས་བསྡུ་ཚོགས་གཙོ་གིས་ས་གནས་འོས་བསྡུ་ལྷན་ཁང་གི་ཨ་ནི་ཐག་གཅོད་གནང་བ་ད་ག་རང་ཨ་ནི་དབུས་ཀྱི་གནང་གིན་གསུངས་རེད་དེ། ཡང་ས་གནས་འགའ་ཞིག་ནང་ལོགས་ལ་ས་གནས་འོས་བསྡུ་གི་ཐག་གཅོད་བྱས་པ་དེ་འདྲ་ཡང་དབུས་འོས་བསྡུ་གི་རྗེས་ནས་ཡང་འདི་བཅད་ཁྲ་བཏང་བ་དང་དམ་བཅའ་དེམ་བཅའ་འཕྲོག་པའི་གི་གནས་ཚུལ་བྱུང་ཡོད་རེད། བྱས་ཙང་འདི་ཚོ་ཡིན་ན་ཅིག་གི་ཁྲིམས་དང་མཐུན་པ་ཟེར་ན་རེད། ཡང་ན་བཀའ་མོལ་སྔ་ཕྱི་གི་འགལ་བ་དང་ད་ག་ནང་བཞིན་གྱི་ལག་ལེན་གྱི་ཐོག་ནས་ཏག་ཏག་མ་བསྡད་པའི་གི་ཚོར་སྣང་བྱུང་ཟེར་ཞུ་ཡ་ཡིན། དེ་ནི་གོང་ལས་གསུང་ཡ་དེ་དུས་ཚོད་དེ་རེད། གསལ་བསྒྲགས་ཀྱི་དུས་ཚོད་དེ་ཡིན་པ་ཡིན་ན། སྔོན་ལས་གཅིག་གསུངས། རྗེས་ལ་ཡང་གསལ་བསྒྲགས་དེ་དུས་ཚོད་ཡར་མར་འགྱངས་བྱས་ཅིག་ད་གང་ལྟར་ཡང་རྗེས་ལ་ཡང་ཅིག་གི་འགྱུར་བ་ཅིག་བཏང་གནང་ནས་གསུང་དུས་ཙམ་པ་དེ་ཏག་ཏག་མ་བསྡད་པའི་གི་རྣམ་པ་ཅིག་རང་བཞིན་གྱིས་ཚོར་ཡོང་གི་འདུག་དེ་ནས་འོས་བསྡུ་གི་བརྒྱུད་རིམ། འོས་བསྡུ་མ་བྱས་པའི་གོང་ལས་འོས་བསྡུ་ལས་འཕར་ཚོ་ནི་འོས་བསྡུ་ཚོགས། What is not true? ཚེ་རིང་རྡོ་རྗེ། ཚེ་དཔག་རྡོ་རྗེ། What is not true? Can you comment? ཅིག་སྤྱི་ཁྱབ་རེད། ད་ནང་བཞིན་གྱི་ལས་འཕར་རྣམ་པ་གཉིས་ནི་ཕར་ཚུར་ཕེབས་པའི་སྐབས་སུ་ཡིན་པ་ཡིན་ནའི། ཨ་ནི་ཅིག་འོས་བསྡུ་གི་ལས་དོན་གྱི་ཐོག་ལ་ཁྱབ་བསྒྲགས་ལས་དོན་ཐོག་ལ་ཕེབས་དུས་ཙམ་པ། ཨ་ནི་འོས་བསྡུ་ལས་འཕར་ཞིག་ད་ལྟ་ཨ་རི་ལ་ཕེབས་པའི་སྐབས་ཀྱི་ཨ་ནི་གནས་ཚུལ་ཅིག་སྤྱི་ཚོགས་ནང་ལ་གླེང་གཞི་དེ་འདྲའི་འགྲོ་བསྡད་པ། ཁོ་རང་གི་གསུང་སྐད་ཏག་ཏག་རེད་ད། དམ་བཅའ་དེམ་བཅའ་ཁ་ཅིག་ལ་འཕྲོག་པ་རེད། རེད་བ། གནས་ཚུལ་ཚ་ཚ་རྒྱུ་ཅིག་གི་ཁ་ཅིག་ལ་ཞུ་བ། ཁ་ཤས་ཞུ་བ་རྒྱག་ག་ཡོང་ངེས་ལ་ཡ་ཆི་ཡོད་མ་རེད། ཁ་ཤས་ཞུ་བ་མ་རྒྱབ་ངེས་ལ་ཚེ་ནི་ཨ་ནི་དམ་བཅའ་དེམ་བཅའ་འཕྲོག་ཡོད་རེད། ཨ་ནི་འདི་སྒང་ལ་གཅིག་པ་འདྲ་མཉམ་ཆགས་ཡོད་མ་རེད་ད། འདི་ནང་ལོགས་ནི་ངེད་ཀྱི་འབོད་སྐུལ་འདྲ་བོ་དེ་ཚོ་ད་གང་ག་མིག་སྐོར་བཙུམ་ཡོད་རེད། འདི་ད་བཤད་ཀྱི་ཁོ་ར་ཡོད་མ་རེད། འདི་གྲོས་ཚོགས་ནང་ལ་བཤད་ཀྱི་ཡོད་མ་རེད། ཕ་གི་ག་ལ་འོ་རེད། འོས་བསྡུ་ལྷན་ཁང་ཁོ་རང་ཚོ་གིས་བཤད་ཀྱི་ཡོད་མ་རེད། ཧ་ལས་པ་རེད་ད། དེ་ཚོ་གང་ག་འདྲ་མཉམ་མེད་པ་རེད་ད། མི་རིགས་ཡིན་ཚར་བ་རྗེས་ལ། བོད་མི་རིགས་ཅིག་ཡིན་ཚར་བ་རྗེས་ལ་ང་རང་ཚོ་བཅའ་ཁྲིམས་ཀྱི་འོག་ལ། དཔྱ་ཁྲལ་ལག་དེབ་དེབ་ལྗང་ཁུ་དེ་ཡོད་ཚར་བའི་རྗེས་ལ་ཚང་མར་འདྲ་མཉམ་བྱེད་དགོས་ཀྱི་ཡོད་ལ་འོ། ཕྱོགས་གཅིག་ནི་ཉ་ལི་སྒྲོལ་དཀར་ཀེན་ཌི་ཌེ་ཊི་རེད། ཕྱོགས་གཅིག་ནི་ང་ཡང་ཀེན་ཌི་ཌེ་ཊི་རེད། ཉ་ལི་སྒྲོལ་དཀར་ལ་ཡར་བཀྱག་བཀྱག་ནས་རྡབ་རྡབ་བཏང་ནས་ཡར་སླར་གསོ་བྱས་པ་རེད། ནེ་གེ་ཊིབ་ཀེམ་པེན་རེད། ངེད་ཀྱི་རི་ཀུ་ཨེ་སི་ཊི་དེ་ཚོ་མིག་སྐོར་མཐོང་གི་ཡོད་མ་རེད། རི་ཀུ་ཨེ་སི་ཊི་གཅིག་མ་རེད། གཉིས་མ་རེད། ཧ་གོ་སོང་ཨ། ངའི་ཕྱོགས་ནས་རི་ཀུ་ཨེ་སི་ཊི་གསུམ་གསུམ་འགྲོ་བ་རེད། མིག་སྐོར་ལྟ་གི་ཡོད་མ་རེད། མ་ལྟ་བ་མ་ཟད། ད་འདོད་ཡིན་ན་ཡང་གསར་འགོད་གསལ་བསྒྲགས་བྱས་ནི། མཐོང་ཆུང་བྱེད་ཀྱི་ཡོད་རེད། འབྲེལ་བ་བཟོ་གི་མི་འདུག་ལབ་རེད། ག་འདྲས་འབྲེལ་བ་བཟོ་གི་མི་འདུག་དེ་ནས་ཨུ་རྒྱན་སྤྲུལ་སྐུ་གི་རི་ཀོར་ཌིང་ནང་ལོགས་ལ་མི་གཞན་པ་ལ་ཨོ་ཡེ་བཤད་ནི་འོས་བླུག་གི་ཡོད་ལབ་ནི་ཐུབ་ཚོད་བཏང་གི་ཡོད་རེད། གསེར་རྟ་ཚུལ་ཁྲིམས་ཀྱི་མིང་འབོད་ཀྱི་ཡོད་རེད། གསེར་རྟ་ཚུལ་ཁྲིམས་ཀྱི་མིང་དེ་མར་སྐྱོར་ཡོད་མ་རེད། ཁོ་ལ་ཨེ་ལི་མི་ནེ་ཊི་བྱས་ཡོད་མ་རེད། ཨུ་རྒྱན་སྟོབས་རྒྱལ་གྱི་མིང་སྐྱོར་ཡོད་མ་རེད། ཨུ་རྒྱན་སྟོབས་རྒྱལ་ལ་དམ་བཅའ་འཕྲོག་ཡོད་མ་རེད། དེ་ག་འདྲས་བྱས་ནས་འདྲ་མཉམ་བྱུང་བ་རེད། དཔྱ་ཁྲལ་ལག་དེབ་ཁོ་ལ་གཅིག་ཡོད་ཀྱི་རེད་མ་གཏོགས་10་ཡོད་ཀྱི་མ་རེད་བ། 10་ཡོད་ན་10་གི་ཨ་ནི་ཡང་ཐོབ་ཐང་འདྲ་བོ་ཅིག་ལོགས་ཀ་ཡོད་པ་ཡིན་ན་ནི་གང་ཤེས། ཁོ་ལོ་ཆེན་པོ་རེད་ལབ་ནས་ཐོབ་ཐང་ལོགས་ཀ་ཅིག་ཡོད་པ་ཡིན་ན་ནི་གང་ཤེས། གཞན་ང་ཚོ་མི་དེ་མི་གཅིག་པ་རེད་བ། ཐོབ་ཐང་གཅིག་པ་རེད་བ། ཚང་མར་འདྲ་མཉམ་དགོས་ཀྱི་ཡོད་རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཉ་ལི་སྒྲོལ་དཀར་ལ་ཌོག་ཊར་ཏཱ་ར་ལགས་གཅིག་གིས་ལབ་སོང་ལབ་ནི། མེ་གེ། ས་གནས་ནས་ཐག་གཅོད་ཅིག་ཐག་གཅོད་ཚར་རྒྱུ་དེ། དབུས་འོས་བསྡུ་འགན་འཛིན་གྱིས་ཡར་བཀྱག་བཀྱག་ནས་བཤད་པ་རེད། ངས་ཀྱི་དེ་ལ་ང་ལ་མི་གཅིག་ལ་མི་མང་པོ་གཅིག་གིས་ག་བ་ག་ས་ནས་ལྷག་བསམ་མི་ཆུང་ཐིག་ལེ་བྱས། བསོད་ནམས་ཀྲོ་རོན་ཀྲོ་བྱས། ཚེ་རིང་ལྷ་མོ་བྱས། ཨ་ནི་སྦྱིན་པ་མེ་སྒྱོགས་བྱས། ཨ་ནི་དེ་ནས་མ་ག་ལེ་རེད། ཧ་ཡང་རྡིབ་སྒྱོགས་བྱས། ག་ཚོད་ཀྱི་རྙེད་ཚར་སོང་། ད་འདི་ནང་ལ་པྲོ་ཕའིལ་མིང་མེ་སྒྱོགས་དེ་ཚོ་ད་ག་ཚོད་ཡིན་ག་ཚོད་ཡིན། འདི་གང་ལ་བླ་མ་གྲྭ་ཆས་གྱོན་རྒྱུ་འདི་ཚོ་ད་ག་ཚོད་ཡིན་ག་ཚོད་ཡིན། ངས་ཁ་སང་པོ་སི་ཁོ་ར་བཟོས་ནི་བླ་མ་གྲྭ་པ་གཅིག་པོ་གི་མཚན་སྨད་ཞུ་རྒྱུ་ཅིག་ངས་བླུགས་སོང་ཨ། མཐའ་མ་མཐའ་ཤུལ་དེ་ལ་ཁོང་ཚོ་གིས་ང་ལ་ཕོན་བཏང་ནི་དགོངས་དག་ཨ་ཅག་ལབ་ནི་ཝོ་ཡི་སི་རི་ཀོར་ཌིང་ངས་བཞག་རྒྱུ་དེ་ངས་བླུགས་སོང་ཨ། ཨེ་འདྲ་འདྲ་བོ་ག་ཚོད་ཡིན་ག་ཚོད་ཡིན། ངས་ཀྱི་རི་ཀུ་ཨེ་སི་ལ་མི་ཁུར་ལྟ་གི་ཡོད་མ་རེད། ཌོག་ཊར་ཏཱ་ར་ལ་མི་གཅིག་གིས་ཉ་ལི་སྒྲོལ་དཀར་ལ་ལབ་རྒྱུ་དེ་ཁོང་ཚོ་སྟོན་གི་ཡོད་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། མགོན་པོ་དོན་གྲུབ་པའི་འོས་ནང་ལོགས་ལངས་གི་ཡོད་རེད། མགོན་པོ་དོན་གྲུབ་སྐབས་ལ་ཁོང་ཚོ་ཁ་བཀག་ག་འགྲོ་གི་ཡོད་རེད། ངས་ཀྱི་སྒང་ལ་ཁོང་ཚོ་གི་ཁ་བཀག་ནས་མི་ཆུང་ཏིག་ལེ་འདྲ་བོ་དེ་ཚོ་ག་རེ་བྱས་ནས་ཁ་བཀག་ཐུབ་ཀྱི་ཡོད་མ་རེད། འདྲ་མཉམ་ག་རེ་བྱས་ནས་ཡོད་མ་རེད། དྲི་བ་སྐོར་བཏང་ན་རེད་བ། འདྲ་མཉམ་བྱུང་ཡོད་མ་རེད་ད། ད་རིང་གི་འོས་བསྡུ་ is completely flop། ཧ་གོ་སོང་ཨ། Completely flop རེད་ད། Big time flop རེད། ད་འདོད་ཁོ་རང་ཚོ་གསར་འགོད་གསལ་བསྒྲགས་བྱས་ནས་ཁོ་རང་ཚོ་ལ་གྱོང་རག་པ་རེད། ངས་ལབ་སོང་ཨ། ཁྱོད་རང་ཚོ་ལམ་འགྲོ་ཁྱོན་ནས་འགྱུར་གྱི་མ་རེད། ལམ་འགྲོ་འགྲོ་གི་མ་རེད་ད། མིང་རྗེས་གཡག་ཐག་ཆོད་རག་གི་རེད། ཆབ་སྲིད་ནག་པོ་བྱེད་ཡག་གི་ཐབས་ཤེས་བྱས་པ་རེད་བ། ལམ་འགྲོ་ཁྱོན་ནས་འགྱུར་གྱི་མ་རེད། ཁྱོད་ཚོ་གི་ཁོག་པ་ནང་ལ་ང་ཚོ་ཐར་གྱི་མ་རེད། དེ་ཡིན་ནའི་ཁྱོད་རང་ཚོ་གི་བྱེད་སྟངས་དེ་ང་ཚོ་རེ་རེ་གཉིས་གཉིས། འདས་པའི་གི་ལོ་བཞི་ལྔ་དེ་ནང་ལོགས་ལ་ངེད་ཀྱི་འགྲེལ་བཤད་རྒྱག་སྟངས་དེ་ལ་ལྟ་བ་ཡིན་ན་ང་འགྲེལ་བཤད་རྒྱབ་ན་རྒྱག་ཐུབ་ཀྱི་ཡོད། ངས་རྒྱག་གི་མ་རེད། ཧ་གོ་སོང་ཨ། རྒྱག་གི་མ་རེད། ད་འགྲིགས། ཡིན་ན་ཡང་ཁྱོད་རང་ཚོ་གི་ཀུན་སློང་འདི་གཙང་མ་མེད་ཡིན་ཙང་ཁྱོད་ཚོ་ལ་ལམ་འགྲོ་ག་དུས་ཡིན་ནའི་འགྱུར་གྱི་མ་རེད། ཁྱོད་རང་ཚོ་ཆབ་སྲིད་ནག་པོ་འཁྲབ་མཁན་ཡིན་ན་ཡིན། ཆབ་སྲིད་ནག་པོ་ནང་ལངས་མཁན་ཡིན་ན་ཡིན། འོས་བསྡུ་ལྷན་ཁང་ཡིན་ན་ཡིན། ཁྱོད་རང་ཚོ་ཚང་མ་ལ་ལམ་འགྲོ་རྩ་བ་ཉིད་ནས་འགྱུར་གྱི་མ་རེད། འདིའི་ནང་ལ་གསེར་རྟ་ཚུལ་ཁྲིམས་ག་རེ་བྱས་ནས་འཕག་འཚག་རྒྱག་གི་ཡོད་རེད་བསམ་གྱི་རེད། གསེར་རྟ་ཚུལ་ཁྲིམས་འཕག་འཚག་རྒྱག་ཡག་འདི་ཁོ་ཧ་གོ་གི་ཡོད་རེད་ཀྱི། ཨུ་རྒྱན་སྟོབས་རྒྱལ་གྱིས་ཁོ་ལ་ཁྱབ་བསྒྲགས་བྱེད་ཀྱི་ཡོད་འདི་ཤུགས་ཆེན་པོ་དར་ཡོད་རེད། ངེད་ཀྱི་ཡི་གེ་བཏང་རྒྱུ་འདི་ཁོ་རང་ཚོ་གྲོས་ཚོགས་ནང་ལོགས་ལ་སླེབས་ཡོད་རེད། ཁོ་གི་པགས་ཀ་མཐོང་ཡོད་རེད། ཁོ་འདི་ནང་ལོགས་ལ་ད་ཨེ་ལི་མི་ནེཊ་ཆགས་ཀྱི་རེད། མ་ཆགས་རང་ཆགས་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཨུ་རྒྱན་སྟོབས་རྒྱལ་གྱི་མིང་འདོན་གྱི་རེད། དམ་བཅའ་ལོ་8ཀྱི་འཕྲོག་གོ་ཁེལ་གྱི་རེད། ངོ་ཚ་པོ་བྱུང་གི་རེད་ལབ་ནས། ཁོ་རང་ཚོ་གཅིག་པུ་ངོ་ཚ་པོ་མ་ཆགས་སྔོན་ནས་ཁོ་ཚོ་གི་རྐང་བཙུགས་ནས་གྲོས་ཚོགས་ནང་ལོགས་ལ་སྐད་ཆ་དེ་འཁྱེར་ནས་ཡོང་ནས། ཨ་ནི་བད་ཁོ་རང་ཕ་ཡུལ་ལ་ཡན་ལག་བཙུགས་ནས་ཕ་ཡུལ་དེ་ཞེད་སྣང་ཚ་པོ་ཅིག་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཡིན་གྱི་རེད། ཕ་ཡུལ་ནང་ལོགས་ལ་བྱུང་ཡོད་རེད། ཕ་ཡུལ་ནང་ལོགས་ལ་རྙོག་དྲ་ཅིག་ད་བྱུང་ཡོད་རེད། རྙོག་དྲ་གཅིག་མ་རེད། རྙོག་དྲ་མང་པོ་ཡོད་རེད། ཕ་ཡུལ་ནང་ལོགས་ལ། ད་ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་མང་པོ་ཅིག་བཤད་ཚར་བའི་རྗེས་ལ་ངས་ཀྱི་ཁ་ཐོས་པ་བརྡབ་མི་དགོས་བྱས། ད་ག་རང་ལ་གཞི་བཞག་ནི། ཁྱོད་རང་ཚོ་བལ་ཡུལ་ནང་ལོགས་ཀྱི་རྙོག་དྲ་དེ་ལ་ད་ལག་པ་ཕྱི་ཁ་འགྲོ་གི་ཡོད་རེད་བ། འདི་དང་མཉམ་དུ་ད་རིང་གི་འོས་བསྡུ་དེ་གང་ག་ཀེན་སལ་ཆགས། ཁྱོད་རང་ཚོ་45དེ་45རང་བསྡད་དགོས་ལབ་ནི་གཅིག་བྱས་ན་དེ་འདྲ་བསྡད་ཡ་རག་ཡ་གི་ཐོབ་ཐང་འདྲ་བོ་ག་ལ་ལམ་ཁ་འདྲ་བོ་ཅིག་ཁྱོད་རང་ཚོ་གི་འཚོལ་གྱི་ཡོད་ས་རེད། ར། གང་ལྟར་མ་ལྟར། ད་རིང་གི་འོས་བསྡུ་གི་སྐབས་ལ། འཛམ་བུ་གླིང་ནང་ལ་ཡོད་པའི་བོད་མི་མང་གི་དུས་ཚོད་ཅིག་བླུགས་ཡོད་རེད་ད། ཁྱེད་རང་ཚོ་བོད་མི་སྒྲིག་འཛུགས་ནས་དཔལ་འབྱོར་གཅིག་པུ་མ་རེད་ད། འོས་བསྡུ་འགན་འཛིན་གྱི་དུས་ཚོད་གཅིག་པུ་མ་རེད་ད། བོད་མི་མང་གི་དུས་ཚོད་ཅིག་འཕྲོ་བརླག་བཏང་ཡོད་རེད། བོད་མི་མང་གི་སེམས་ཁམས་འཕྲོད་བསྟེན་ཅིག་འཕྲོ་བརླག་བཏང་ཡོད་རེད། ཁྱེད་རང་ཚོ་ལ་ངེད་ཀྱིས་བྱས་ལབ་དེ་ཁྱེད་རང་ཚོ་གིས་མ་བྱས་དུས་སྒང་ལ་ལས་ཀ་ཐུར་ཤོག་གང་ག་དེ་ནས་ཤོར་ཡོད་རེད། ད། ཐག་གཅོད་བྱས་ནས་སྤྲད་ཀྱི་འདུག་ལབ་ཀྱི་འདུག་ཨ། ཐག་གཅོད་བྱས་ནས་སྤྲད་དགོས་ས་རེད་བ། ཀ་ལ་ཀ། ཁ་ལ་ཁ། ག་ལ་ག། ང་ལ་ང་ལབ་ནས་ལབ་དགོས་ཀྱི་འདུག་ཨ། ལབ་དུས་སྒང་ལ་ཁྱེད་རང་ཚོས་ཉན་གྱི་མི་འདུག་ཨ། ཡག་ག་ཡོང་ན་བསམ་ནས་ལབ་ཀྱི་ཡོད་རེད་མ་གཏོགས། ཁྱེད་རང་ཚོ་སུ་དང་སུ་ལ་ཡིན་པ་ཡིན་ནའི་ངས་ད་ལྟ་བར་དུ་ངས་སེམས་པ་ནག་པོ་བྱས་མེད་ད། ངས་སྐབས་རེ་སྐབས་རེ་ཇོག་བླངས་ནས་མི་མང་ལ་ཨེན་ཊར་ཊེ་ནིང་འདྲ་བོ་ཅིག་བཟོས་ནས་ངས་ཀྱི་བཤད་ཁ་བྱེད་ཁ་བྱས་པ་རེད། ཡིན་ན་ཡང་ངས་ནག་པོ་ག་དུས་བྱས་མེད། ཁྱེད་རང་ཚོ་གླེང་ཤེས་ན། ཉན་འདོད་ཡོད་ན། དེ་མེད་ན་རེད་བ། ད་ག་སེ་རེད། ཆུ་ནང་ལ་ཏུ་རེ་བཏང་བ་དང་གཅིག་པ་རེད། ཧ་གོ་གི་ཡོད་ན། ཆུ་ནང་ལ་རྒྱགས་པ་གཞུ་བ་དང་གཅིག་པ་རེད། ཁྱེད་རང་ཚོ་གི་གོ་རོགས་བྱེད་ན་བསམ་ནས་ངས་གང་དྲག་ཅི་དྲག་བྱས་ནས་ངས་ཁྱེད་རང་ཚོ་ལ་དེ་ལའིབ་ནས་ལབ་ལབ་ནས་ཡི་གེ་བཏང་ནས་དོ་སྣང་མ་བྱེད་དུས་སྒང་ལ་ལའིབ་ནས་ལབ་ལབ་ནས། ངས་ཀྱི་ལའིབ་ནང་ལོགས་ལ་ཁ་སང་འོས་བསྡུ་གི་སྐབས་ལ་འགྲེལ་བཤད་རྒྱག་རྒྱག་ཁ་སང་རང་སྤྱི་ཟླ་3པའི་གི་ཏ་རིག་18ཀྱི་འོས་བསྡུ་གི་གསལ་བསྒྲགས་སྒང་ལ་ངས་བཤད་པ་རྒྱག་གི་རྒྱག་གི་མེ་གའི་འོག་ནས་བློ་བཟང་ཡེ་ཤེས་ལྟ་བསྡད་འདུག་ང་ལ་པར་ཡོད་ད། བློ་བཟང་ཡེ་ཤེས། འོས་བསྡུ་འགན་འཛིན་ཁྱེད་རང་ང་ལ་པར་ཡོད། ཁྱེད་རང་མཐོང་མ་སོང་། ཧ་གོ་མ་སོང་། ལབ་ས་ཐར་ས་ཡོད་མ་རེད་ད། I got a picture. You were watching me, my live. ཧ་གོ་སོང་ཨ། དེ་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་ཧ་གོ་མ་སོང་ལབ་ནས་འགྲོ་ས་ཐར་ས་ཅི་ཡང་མེད། མདང་དགོང་ཡིན་ནའི་མདང་དགོང་ཁ་སང་ཡིན་པ་ཡིན་ནའི། ཚ་ཁ་ཚིག་གི་ཤོར་ནས་ང་ལ་ཊི་ཨེལ་ཨེ་གིས་འབྲེལ་བ་བྱས་ཡོང་གི་འདུག་དེ་ཚོ་གང་ག་ད་རིང་ཐོབ་རྒྱོ་ཀོབ་རྒྱོ་ལ་གྲོས་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་སྐད་ཆ་དེ་འདྲས་བཤད་ཡོང་གི་འདུག་མཆོང་ལྕག་རྒྱབ་ཀྱི་རྒྱབ་ཀྱི། མཆོང་ཆ་རྒྱབ་ཀྱི་རྒྱབ་ཀྱི། བོད་སྐད་རིག་གཞུང་འཛིན་ཡག་དང་། བོད་ཀྱི་སྐད་ཡིག་དང་། སྐད་དང་སྐད་ཡིག་དང་རིག་གཞུང་དང་སྲུང་སྐྱོབ་བྱེད་ཡག་གི་མཉམ་དུ་མཉམ་དུ་མཆོང་ཆ་རྒྱག་གི་རྒྱག་གི་ཤེས་རིག་དང་འགྲོ་ནས་ཨ་ནི་ཡང་ཐོབ་སྐྱོ་གོ་སྐྱོ་ལ་འོས་བསྡུ་སྒང་སླེབས་སོང་། འོས་བསྡུ་སྒང་ལ་ད་དེ་ཁོ་རང་གིས་བཤད་ཀྱི་བཤད་ཀྱི་ལ་བསོད་ནམས་སྟོབས་རྒྱལ་གྱིས་ཡང་བཀག་གི་འདུག་ཨ། ངས་ད་ཁྱེད་རང་ཚོ། ང་ཚོ་འོས་བསྡུ་གི་ལས་རིམ་དེ་གལ་ཆེན་པོ་ཡིན་དུས་ཙམ་པ། དེ་དུས་དེ་ལ་དགོངས་པ་བཞེས་རོགས་བྱེད་འདུག་ཟེར་ཞུ་གི་ཡིན། ཨ་ནི་ད་ནང་བཞིན་གྱི་འོས་བསྡུ་གི་བཅད་ཁྲ་ད་མི་མང་པོ་ཅིག་ལ་བཏང་རེད། ཁ་ཤས་ལ་དམ་བཅའ་དེམ་བཅའ་འཕྲོག་རེད། ཁ་ཤས་ལ་ཨ་ནི་ཅིག་ག་རེ་ཟེར་བ་རེད། ཕ་ཨ་ནི་ཉེན་བརྡ་བཏང་ཡིན་གསུངས་རེད། ཨ་ནི་ཁ་ཤས་ཡར་ཞུ་མཁན་བྱུང་སོང་ཟེར་བྱས། ཨ་ནི་ཐག་གཅོད་གནང་ཡ་རེད། ཁ་ཤས་ཞུ་མཁན་མ་བྱུང་དེ་ཡིན་ན་ང་ཚོས་ཉེན་བརྡ་བཏང་ཡིན་ཟེར་བྱས་གསུངས་རེད། དེ་ཡིན་དུས་ཙམ་པ་ཨ་ནི་འོས་བསྡུ་ལྷན་ཁང་གི་ངོས་ནས་ཡར་ཞུ་མཁན་མ་བྱུང་བ་ཡིན་ན། ཨ་ནི་ག་ཚོད་ཅིག་སྤྱི་ཚོགས་ནང་ལོགས་ད་ང་ཚོ་གནས་ཚུལ་ག་ཚོད་ག་ཚོད་ཅིག་ལ་ཨ་ནི་ལག་པ་འཆང་ཐུབ་ཀྱི་ཡིན་ན་མེད་ན། དཔེར་ན་ཨ་ནི་ང་ཚོ་ཅིག་གི་གང་ཟག་བྱེ་བྲག་པ་གིས་ཨ་ནི་ཅིག་གི་མི་མང་ལ་ཨ་ནི་འོས་བླུག་དགོས་ཡོད་ཟེར་བྱས་ཡང་དེ་འདྲས་ཅིག་མི་མང་ལ་ག་རེ་ཟེར་དགོས་རེད། ད་ཚོགས་གཏམ་ཟེར་ན་རེད། དེ་འདྲ་གནང་བའི་བཀའ་རྒྱ་གནང་བའི་བཟོ་འདྲ་དེ་འདྲ་སྤེལ་ཡོད་དུས། དེ་ཚོ་ཡིན་ན་འོས་བསྡུ་ལྷན་ཁང་གིས་ཡང་ཅིག་ཞུ་མཁན་མ་བྱུང་བ་ཡིན་ན་ཨ་ནི་བཅད་ཁྲ་བཏང་མ་ཐུབ་ཨུ་རྒྱན་སྟོབས་རྒྱལ། གནས་སྟངས་ག་འདྲ་ཆགས་ཀྱི་ཡོད་རེད། ད་སྤྱི་ཡོངས་ཀྱི་ཐོག་ནས་ དེ་ཞུ་མཁན་མ་བྱུང་བ་མ་རེད། དེ་ཞུ་མཁན་ང་རང་རང་ཡིན། ཧ་གོ་སོང་ང་། ང་རང་རང་ཡིན། རྐང་བཙུགས་ནས་ང་རང་ཚོ་གི་བོད་པའི་གི་བཅའ་ཁྲིམས་ལ་ང་ཚོ་གུས་བརྩི་བྱེད་དགོས་ཀྱི་འདུག་སྒྲིག་འཛུགས་ལ་ང་ཚོ་གི་གུས་བརྩི་བྱེད་དགོས་ཀྱི་རེད། ཁྲིམས་དང་འགལ་གྱི་ཡོད་མ་རེད། ཁྲིམས་ཀྱི་གཞིར་བཟུང་འགྲོ་དགོས་ཀྱི་རེད་ལབ་ནས་ཉི་མ་དང་པོ་ནས་བཤད་མཁན་ང་ཡིན། ད་ལྟ་འདི་སྐད་ཆ་དེ་བཤད་བསྡད་ས་དེ་བཀའ་བཀྱོན་བཏང་ནས་ཨ་ནི་མི་ལ་ཐུབ་ཚོད་འདྲ་བོ་བཏང་ནས་ཨ་ནི་འོས་བླུག་དགོས་ཀྱི་རེད་ལབ་ནས། མི་ལ་དབང་ཡོད་བཏང་རྒྱུ་དེ་དེ་ཨུ་རྒྱན་སྟོབས་རྒྱལ་རེད། གསེར་རྟ་ཚུལ་ཁྲིམས་ཀྱི་སྒང་ལ་འོར་གསེར་རྟ་ཚུལ་ཁྲིམས་ལ་འོས་བླུག་དགོས་རེད་ད། འོས་བླུག་དགོས་རེད་ལབ་ནས། མི་མང་ངས་ཁྱེད་རང་ཚོ་ལ་དེ་ཨོ་ཌི་ཡོ་རི་ཀོར་ཌིང་དེ་ངས་པི་ལེ་བྱེད་དགོས། སྐར་མ་གཅིག་གོ། གོ། ངས་ཨོ་ཌི་ཡོ་རི་ཀོར་ཌིང་དེ་པི་ལེ་བྱེད་དགོས་ཁྱེད་རང་ཚོ་ལ། ད་ང་སྤྲུལ་སྐུ་ཨོ་རྒྱན་སྟོབས་རྒྱལ་ཡིན། དེ་ནས་ལྡི་ལི་མི་མང་ལ་ཞབས་ཕྱི་ཞུ། ང་རང་ཚོ་དེ་ནས་ལྡི་ལི་ལ་ཡུན་རིང་པོ་བསྡད་རེད། 1960་རེད་འགྲོ་མི་ཡིན། ད་ལྟ་བར་དུ་བསྡད་རེད། དེ་ནས་ཁྱོད་ལ་དམ་ཆེན་འབྲེལ་བ་ཆེན་པོ་རེད། དེ་ཡིན་དུས་ངས་ཅིག་ཞུ་དགོས་ཡིན། ཤེས་ཡག་གི་རེ་བ་ཅིག་འོ། ད་བོད་མི་མང་སྤྱི་འཐུས་ལྷན་ཁང་སྐབས་18པ་ཡིན་རྒྱུ་རེད། འོ་དེ་ད་འོས་ཤོག་བླུག་རན་འདུག་རེད། དེ་ང་ཁ་ཏང་མ་ཟེར་ཡག་ལས་མ་སོང་། ད་ལོ་ཟླ་བ་8་སུ་སོ་ལོག་ལ་སོང་རེད། སྒྲུབ་ཆེན་གྱི་སོ་ཚོགས་ནས། འོ་དེ་ད་དེ་རིང་ངས་ཧ་གོ་རྒྱུ་གཅིག་ལ། གསེར་རྟ་ཚུལ་ཁྲིམས་དེ་མདོ་སྟོད་ཀྱི་སྤྱི་འཐུས་ནང་འོས་ཤོག་བླུག་དགོས་རེད། དེ་ཡིན་གཅིག་མིན་གཅིག་བླུག་དགོས་རེད་ཟེར་ནས་ང་རང་གིས་སུ་དང་བསྐུར་མཁན་མི་འདུག་གསེར་རྟ་ཚུལ་ཁྲིམས་ཀྱིས་ལབ་མ་སོང་། ཁོ་ལ་རྒྱབ་སྐྱོར་གྱིས་ཟེར། ཡིན་ན་དེ་ངས་ཞུ་རྒྱུ་ཡིན། ཁོ་ལ་སུ་གིས་ལབ་མ་སོང་ལབ་དེ། དེ་གིས་ཁོ་གཙང་མ་ཆགས་ཀྱི་ཡོད་མ་རེད་བ། ཁོ་རང་འདྲ་པོ་ཅིག་ན་སྤྲུལ་སྐུ་ཅིག་གི་མིང་འཁྱེར་དེ་ཡོད་རེད། རྙིང་མ་གི་སྤྲུལ་སྐུ་གི་མིང་ཅིག་འཁྱེར་དེ་ཡོད་རེད། ཆོས་ཀྱི་ངག་ནས་ཁོ་གི་མི་ལ་མཐོང་ག་ལོག་རེད། དབང་ཡོད་བཤད་ཀྱི་ཡོད་རེད། ད་ག་ནང་བཞིན་ལྡི་ལི་གི་མི་མང་དེ་ཚོ་ལ་ཁོས་དབང་ཡོད་བཤད་ཀྱི་ཡོད་རེད། དེ་དབང་ཡོད་བཤད་པ་རེད་བ། སྲས་རྣམ་པ་གཉིས་དང་དེ་ནས་ད་གཞིས་འགོ་རྣམ་པ་དང་དེ་ཚོ་ཐམས་ཅད་ལ་རེ་སྐུལ་འགྲོ་མ་སོང་ན་དེ་ཞུ་རྒྱུ་ཡིན། དེ་བླུག་གི་རེད་བསམ་གི་འདུག་མི་ལ་ཁ་ཡིས་བཤད་རྒྱུ་དང་ལག་པས་བྲི་རྒྱུ་དང་བསམ་བློ་གཏོང་རྒྱུ་དང་མདོ་སྟོད་སྤྱི་ལ་ཕན་པ་ཅིག་འདིར་དགོན་པ་ཐམས་ཅད་ལ་ཕན་མཁན་ཅིག་བླུག་དགོས་རེད། འོ་དེ་ཡིན་དུས་དེ་ངེས་པར་དུ་ད་བླུག་ཤོག་ཟེར། དེ་མ་གཏོགས་ང་ལ་ཅིག་ལབ་རྒྱུ་མེད། དེ་ནས་སྐད་ཆ་གོ་བསྡད་དུས་ཁ་ཤས་ཀྱིས་དེ་ཟིང་ཆ་འདྲ་ཅིག་བསྐུལ་བསྡད་ཡོད་ས་རེད། འོ་སྲས་རྣམ་པ་གཉིས་ཀྱི་དགོངས་གཞི་ད་ཡིན་གྱི་མ་རེད། ཡིན་སྲིད་ཀྱི་མ་རེད། འོ་དེ་ནས་དཔའ་བ་དེ་ནས་མི་ཁ་ཤས་ཀྱིས་ཅིག་བཟོ་བསྡད་ཀྱི་འདུག་ང་གི་རེ་བ་དེ་ཏོག་ཙམ་འོ་རེད་དྲན་ནས། ང་ཚོ་དང་དགོན་པ་དང་དེ་ཚོ་ལ་ ཆོས་ལུགས་རྙིང་མ་ཡིན་རྒྱུ་དེ་དེ་འདྲའི་གི་བསམ་སྣང་འདྲ་ཅིག་མི་དེ་ནི་བཀག་བསྡད་པ་ཡིན་ས་རེད་དེ། དེ་བས་ན་ཡག་པོ་བ་མ་རེད་ཟེར། ང་རང་ཚོ་ང་རང་མཉམ་དུ་བསྡད་དགོས་རེད་ཤེས་ཀྱི་རེད། ཨོ། དེ་ཡག་པོ་གཏན་ནས་ཡོང་གི་མ་རེད་ཟེར། ད་ལྟ་ནི་ངས་ལབ་ཡོད། དེ་ངས་ཡང་ཕལ་ཆེར་སུ་སུ་སྐད་ཅིག་བཟོ་འདུག་ཞུ། ཨོ་དེ་བཟོ་མ་ཡོང་ཟེར། ཁྱོད་ན་དམ་ཚིག་ལ་གནོད་གི་རེད་ཟེར། དེ་ནས། ང་ཁྱེད་རང་ཚོ་ལ་རེ་དགོས་ཡག་གི། ལྡི་ལི་བསྡད་ཀྱི་ནང་བཞིན་མི་མང་ལ་རེ་དགོས་ཡག་གི་དུས་ཚོད་དེ་ཉུང་ཉུང་རེད། ཁྱེད་རང་ཚོ་ང་ཚོ་རྩ་ལ་རེ་དགོས་ཡག་གི་ནང་རྒྱུག་ནུབ་རྒྱུག་བྱེད་དགོས་རེད། ཨོ་དེ་འདི་དེ་དམ་ཚིག་ཏུ་མ་སོག་ཟེར། ཟེར་ད་ཚུལ་ཁྲིམས་ལ་ཡིན་གཅིག་མིན་གཅིག་ལོག་ཤོག་ཟེར། ཨོ་དེ་རེད། དེ་ང་རང་ལ་གནད་འགག་རྒྱུ་མཚན་ཆེན་པོ་ཡིན། ཨོ་དེ་འདི། རྒྱལ་བ་དོན་གྱི་བདག་པོ་དམངས་གཙོའི་གི་ལམ་སྲོལ་གསོལ་རས་གནང་། དེ་ནས་འོས་ཤོག་བླུག་རྒྱུ་ཡོད་རྒྱུ་བྱུང་བ་རེད། དེ་ནས་ད་དེ་ག་བའི་སྐོར་ལ་བརྡ་ཙམ་བཏང་བ་ན་འགྲིག་གི་རེད། དངོས་སུ་ལབ་དགོས་ཀྱང་ན་ངས་ལབ་ཆོག་དེ་འདི་གསེར་རྟ་ཚུལ་ཁྲིམས་ན་དེ་ལོག་ཤོག་ཟེར། སྡེ་དགེ་གི་ལོག་ཤོག་ཟེར། ནང་ཆེན་མའི་ལོག་ཤོག་ཟེར། སྡེ་དགེ་གི་ལོག་ཤོག་ནང་ཆེན་གྱི་ ལོག་ཤོག་ཟེར། ཨོ་དེ་གནད་འགག་ཆེན་པོ་ཡིན། ག་རེ་ཟེར། དེ་ལ་ལི་ལི་གི་ལོག་ཤོག་ཟེར། ལྡི་ལི་གི། ཨོ་དེ་གནད་འགག་ཆེན་པོ་ཡིན། དེ་ལབ་རྒྱུ་ཡིན། ཐམས་ཅད་ཀྱིས། གཏོང་སོང་། ཁྱེད་རང་ཚོ་ང་ཚོ་ལ་རེ་དགོས་ཀྱི་རེད། ང་ཁྱེད་རང་ཚོ་ལ་རེ་དགོས་ཡ་དེ་ཉུང་ཉུང་རེད། ཁྱེད་ཚོ་ང་ཚོ་ལ་རེ་དགོས་ཀྱི་རེད། གསེར་རྟ་ཚུལ་ཁྲིམས་དེ་བླུགས་ཤོག་སྡེ་དགེ་གིས་བླུགས་ཤོག་ནང་ཆེན་གྱིས་བླུགས་ཤོག་ལྡི་ལི་གིས་བླུགས་ཤོག་གོ་སོང་ཨ། ད་ག་རང་ལ་འགྲིག་གི་ཡོད་མ་རེད། འདི་ཚོ་གང་ག་ཁྲིམས་དང་འགལ་བ་རེད། ཁྲིམས་ངོ་མ་ཤེས་མཁན་གྱི་ཁྲིམས་ཁྲིད་ནས་འགྲོ་བསྡད་ཡིན་ཙང་མི་ཚེ་རྒས་སྐྱོར་དང་དངོས་གནས་བྱས་ན་ཁོ་རང་ཡང་གྲོས་ཚོགས་ནང་ལོགས་ཀྱི་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད་སྐབས་གཅིག་གི། ངས་ལབ་སོང་། ཏྲེ་པོ་སྒང་བྲིས་བཙུགས་ཡོད་རེད་ལབ་ནས་གོ་ཡ་འདུག་ལབ་ནས། ང་རང་ད་མཐོང་མ་སོང་། ངས་འདི་མང་པོ་གོ་མྱོང་། ཨོ་རྒྱན་སྟོབས་རྒྱལ་ལབ་མཁན་ཅིག་ཡོད་རེད། ཨ་ནི་གྲྭ་ཆས་བཏུམ་ནས་ཡོང་ནས་ཨ་ནི་ཏྲེ་པོ་སྒང་བྲིས་བཙུགས་ནས་ད་བཤད་ཡ་ཡོད་ན་བཤད་ཤིག་ལབ་དུས་སྒང་ཚང་མ་བིར་སི་སི་བྱེད་ཀྱི་ལབ་ཡོད་གོ་མྱོང་ཡོད་རེད། ད་ཁྲིམས་བཟོ་མཁན་གྱི་མི་གིས་ཁྲིམས་གཏོར་ནས་འགྲོ་བ་ཡིན་ན། ད་ང་ཚོ་སུ་ལ་ཡིད་ཆེས་སྐྱེ་དགོས་རེད། ང་ཚོ་གང་ག་ལ་འདྲ་མཉམ་དགོས་ཀྱི་ཡོད་རེད་བ། འདྲ་མཉམ་དགོས་ཀྱི་ཡོད་རེད་བ། དེ་འདྲའི་ག་པར་ཡོང་གི་རེད། དེ་འདྲའི་དཔེ་སྲིད་དོ་མ་རེད་པས། དཔེ་རེད་བ་དེ་འདྲའི། ད་འདོད་ཅིག་ང་ལ་ཡོད་ག་པར་ཕྱིན་སོང་ད། འདོད་ཅིག་ཡོད། ད་ནི་ད་2026ལོའི་སྲིད་སྐྱོང་འོས་མི་སྐལ་བཟང་རྡོ་རྗེ་གི་རྒྱབ་སྐྱོར་ཚོགས་པའི་གི་དྲ་ཐོག་ཚོགས་གཙོ་གཙོ་བོ་བྱས་པའི་ཚོགས་མི་ཚང་མ་ལ་སྐུ་ཁམས་བཟང་། ད་ནི་ངས་དེ་རིང་འདི་ན་ད་འདི་ཡང་བསྐྱར་ཅིག་བཏང་བཞག་ཡོད། ད་དུས་ཅི་དེ་ང་ཚོ་འོས་བསྡུ་འཐོར་ཡག་གི་ཉེན་ཁ་འདུག་བསམ་ན་ང་ད་ཏོག་ཙམ་སེམས་ཁྲལ་ཆེན་པོ་རེད་ཅིག་འདུག་ད་སྐལ་བཟང་རྡོ་རྗེ་ཡིན་པ་བྱས། དེ་ནས་ཀུན་དགའ་འཕྲིན་ལས་ཡིན་པ་བྱས། ད་བསྟན་འཛིན་འཇིགས་མེད་དེ་གི་ལ་ཡང་ང་སེམས་ཁྲལ་ཏོག་ཙམ་ཡོང་གི་འདུག་ད་ཁེ་ན་ཌ་ནས་གཡུང་དྲུང་བསྟན་འཛིན་ལ་ཡིན་འགྲོ་དང་བསྟན་འཛིན་ལམ་བཟང་ལ་ཡིན་འགྲོ་དེ་འདྲ་མང་པོ་ཅིག་ཡོང་གི་འདུག་ད་མང་པོ་ཅིག་ཡོང་ན་ང་ཚོ་འོས་འཐོར་གི་ར། ད་ང་ཚོ་ལྡོག་ཕྱོགས་ཀྱི་ནུས་པ་ཅིག་མ་ཐོན་ས་རེད་བསམ་ང་ཤེས་ཀྱི་འདུག་ད་དོན་དག་རྡོག་རྡོག་འགྲོ། ད་འདི་དེ་ག་རེ་རེད་ལབ་པ་ཡིན་ན་ཁོ་ཚོ་ཁོ་རང་ཚོ་ནང་ཁོག་ནང་ཁོག་ལ་འཆར་གཞི་བཏིང་གི་ཡོད་རེད། ད་འཆར་གཞི་བཏིང་བ་འདི་ལ་སྡུག་ག་ད་གལ་ཡོད་མ་རེད་དེ། ཡིན་ན་ཡང་འདི་འཆར་གཞི་བཏིང་རྒྱུ་འདི་ནང་ལོགས་ལ་ཁོ་རང་གི་ཚིག་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་འདི་ལ་བལྟས་ནས་ང་ཚོ་ཧ་གོ་གི་རེད་གི། ག་འདྲའི་འདྲ་བོ་ཅིག་གི་སྤྱི་འཐུས་ཅིག་ང་ཚོ་བླང་གི་འདུག་ལབ་ཀྱི་བ། ད་ཁོ་ཚོ་གི་འདི་གང་ག་ཆབ་སྲིད་ནག་པོ་རང་རེད་མ་གཏོགས་ང་ཚོ་སྤྱི་པའི་ལ་ཕན་ཡག་གི་སྤྱི་འཐུས་འདི་བླང་གི་ཡོད་མ་རེད། ཁོ་རང་ཚོ་གི་སྐད་ཆ་བཤད་ཡ་ནང་ནས་གཙང་མ་གཅིག་འདི་ཆགས་ཡོད་རེད། གཅིག་ནི་མི་ཁོ་རང་ཚོ་གི་རྐང་བཙུགས་ནས་འཆར་གཞི་བཏིང་གི་ཡོད་རེད། ཁོ་རང་ཚོ་གི་མི་དང་ང་ཕ་ཕྱོགས་ཀྱི་མི་ལ་ནི། གཅིག་ནི། དེའི་སྐད་ཆ་དེ་ནང་ལོགས་ལ་ཁོ་རང་ཚོ་སོ་སོ་གི་མི་ལ་འགྲེལ་བཤད་རྒྱག་སྟངས་ཅིག་ཡོད་རེད་བ། དེའི་ནང་ལོགས་ནས་འགྲེལ་བཤད་ནང་ལོགས་ནས་ག་རེ་ཧ་གོ་གི་རེད་ལབ་ན། ཁོ་རང་ཚོ་གི་བླང་ཡག་མི་དེ་ཚོ་གང་ག་རེད་བ། ཁོ་རང་ཚོ་ལ་གནོད་མ་སྐྱེལ་མཁན་ལབ་ཡོད་རེད། ག་རེ་ལབ་ཡོད་རེད་ད་འདི་ལབ་ན། ངས་ཨ། སྔོན་འགྲོའི་གི་འོས་གཞི་ནང་དངོས་གཞི་གི་འོས་བསྡུའི་ནང་ལ་མི་བཞིའི་ནང་ལ་མ་ཚུད་ན་ང་ཚོ་དེ་ནས་དཔེ་དེ་དཔེ་བསགས་གི་རེད་ད། དེ་བྱེད་དུས་སྒང་ལ་ཡ། ད་ཀུན་དགའ་འཕྲིན་ལས་ད་དངོས་གཞི་གི་འོས་བསྡུའི་ནང་ལ་100%ནས་100འགྲོ་གི་རེད་བསམ་གི་འདུག་ར། ད་ང་རང་གདེང་ཚོད་བྱས་ན། དེ་ནས་བསྟན་འཛིན་འཇིགས་མེད་དེ་འགྲོ་གཅིག་མ་འགྲོ། གཡུང་དྲུང་བསྟན་འཛིན་དེ་མ་འགྲོ། མ་འགྲོ་ཡིན་ན་དེ་ནས་ང་ཚོའི་གི་སྔོན་འགྲོའི་གི་འོས་བསྡུ་གི་འོས་གཞིའི་ནང་ལོགས་ལ་མི་གསུམ་དར་ནག་ཚོགས་པ་སླེབས་འོང་ན་དེ་ནི་ང་ཚོ་ལ་གདམ་ཁ་མེད་པ་ཆགས་འགྲོ་གི་རེད་ད། ཡིན་གཅིག་མིན་གཉིས་ཀྱི་བསམ་བློ་ཡག་པོ་བཏང་རོགས་བྱེད། སོ་སོའི་གི་དགའ་ཕྱོགས་གཅིག་པོ་ཅིག་བསམ་བློ་མ་བཏང་རོགས་བྱེད་ཟེར། ཁོར་ཡུག་དེ་སྐྲུན་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཞུ་ཡ་ཡིན་ད། ད་དེའི་གི་ནང་ལོགས་ལ་ཁོར་ཡུག་ག་འདྲས་སེ་སྐྲུན་དགོས་ཟེར་ན་ང་ཚོའི་ལྡོག་ཕྱོགས་ཀྱི་འབྲས་བུ་མི་ཐོན་བར་ལ་ཁོར་ཡུག་སྐྲུན་དགོས་ཀྱི་རེད། བསྟན་འཛིན་འཇིགས་མེད་འདྲ་བོ་ཆ་བཞག་ཡིན་ན་ཇི་ལྟར་ང་འདྲ་བོ་བྱས་ན་ཡང་འདོད་པ་ཁེངས་པའི་ལས་ཀ་དེ་འདྲ་བྱས་མ་སོང་། དངོས་གནས་བྱས་ན་རྒྱབ་སྐྱོར་མཐའ་གཅིག་ཏུ་བྱས་ནས་རྦད་དེ་ང་ཚོ་ས་ཆ་དེ་བ་ཡོང་དུས་སྒང་ལ་བཀོད་སྒྲིག་བྱེད་མཁན་གྱི་ནང་ལ་ཡོད། ཡིན་པ་ཡིན་ན་ཡང་ང་ཚོའི་ས་ཆ་ལ་ཡང་རྙོག་དྲ་བྱུང་དུས་སྒང་ལ་ཡང་ནུས་པ་ཞེ་དྲག་ཐོན་མ་སོང་། དེ་མཐོང་སོང་ཨ། དེ་ཀེ་ནེ་ཊི་ཀེཊ་གི་ཞིག་གོ། ཀེ་ནེ་ཊི་ཀེཊ་གི་དེ་ལ་རྙོག་དྲ་བྱུང་དུས་སྒང་ལ་ནུས་པ་ཡག་པོ་ཐོན་མ་སོང་ས། ད་ནུས་པ་ཡག་པོ་ཐོན་མ་སོང་ན་དེ་ཡང་བསྐྱར་བླང་དགོས་ཡ་གི་སྐད་ཆ་ཁོ་རང་ཆགས་ཀྱི་མི་འདུག་ཨ། གཞན་པ་ལ་གོ་སྐབས་ཅིག་རག་དགོས་ཀྱི་རེད་བ། མ་རེད་པས། དེ་འདྲའི་ཕན་མ་ཐོགས་ཀྱི་མ་ཐོགས་ཀྱི་ད་ག་རང་བླང་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་ཅི་རེད་ལབ་ན། ད་ང་ཚོ་དང་ཁྱོད་ཚོ་ལ་ནི་ད་ག་རང་རང་ལོག་འདུག་ཨ། དེ་ཡོད་ཚར་བའི་རྗེས་ལ་སུ་ལ་ཡ་ལ་བཙུགས་ཀྱི་ཡོད་ལབ་ནི། ངས་ཀྱིས་དེ་ལ་དཀའ་ལས་བརྒྱབ་ནས་ག་རེ་ལབ་དགོས་ལབ་ན། ང་ཚོ་བོད་མི་མང་ལ་སྤྱི་འཐུས་ཡག་པོ་ཅིག་སྤྲད་ཐུབ་ན། སྤྱི་འཐུས་འགན་བཞེས་ཐུབ་མཁན་ཅིག་སྤྲད་ཐུབ་ན་ལབ་ནི་ལབ་དགོས་རེད། ཁྱོད་རང་ཚོ་གིས་སོ་སོ་གཅིག་པོ་ལ་བསམ་བློ་བཏང་ནས་སོ་སོ་གི་མི་ལ་ནི་བླང་གི་ཡོད་པ་ཡིན་ན། དེ་ང་ཚོ་ལ་འོས་འདྲ་མཉམ་ཆགས་མ་སོང་ཨ། གཅིག་པའི་གི་འདུ་ཤེས་ཆགས་མ་སོང་ཨ། ང་ཚོ་ཡི་དཔྱ་ཁྲལ་ལག་དེབ་སྤྲད་ཀྱི་ཡོད། ཁྱོད་རང་ཚོ་གཅིག་པོ་སྤྲད་ཀྱི་ཡོད་མ་རེད། ང་ཚོ་གིས་སྤྲད་ཀྱི་ཡོད་རེད་བ། ད་ག་ནང་བཞིན་འགན་འཁྱེར་འདི། དེ་ད་དྲང་པོ་ཆགས་ཡོད་མ་རེད་བ། ད་ཉོན་ཨ། ཡིན་ན་མ་ཐོན་པ་ཡིན་ན་ཡང་སོ་སོའི་འདོད་པ་མ་ཁེངས་པ་རྒྱུ་མཚན་བྱས་ནས་མ་བླུགས་ན། ད་ལྡོག་ཕྱོགས་ནས་དར་ནག་ཚོགས་པ་གི་མི་སྡུག་རུས་སྡུག་ཚུལ་ཁ་ཤས་ཅིག་སླེབས་འོང་ན་དེ་སྡུག་གི་རེད་ད། བསྟན་འཛིན་འཇིགས་མེད་དང་མ་ཐག་ས་ལ་ང་ཚོར་གནོད་སྐྱེལ་གི་མ་རེད། རེད་བ། ཁོ་རང་གི། ང་ཚོ་གནོད་སྐྱེལ་མཁན་བླང་གི་ཡོད་མ་རེད། ང་ཚོ་ལས་ཀ་མ་བྱེད་མཁན་བླང་གི་ཡོད་མ་རེད། ང་ཚོ་ཕན་ཐོགས་མཁན་ཅིག་བླང་གི་ཡོད་རེད། ལྟ་བ་ལ་ཤོག་རེད། འགྲོ་སྟངས་དེ་ད་ག་རེ་ཡིན་ན། གཅིག་རེད། གཉིས་པ་དེ་ལ་ཁོ་རང་ཁོ་རང་གི་ཁོར་ཡུག་ཅིག་ཡོད་རེད། ད་ཁོ་རང་ལ་མི་500 600མང་ཆེ་དེ་འདྲ་ཅིག་ཁྲིད་ཡོང་ཡ་གི་ཁོ་རང་ཁོར་ཡུག་ཡོད་རེད། དེ་ནས་གཅིག་གཡུང་དྲུང་བསྟན་འཛིན་གི་བཟོ་འདྲ་བོ་དང་དེ་འདྲའི་ཁ་ཤས་ཅིག་རྒྱབ་སྐྱོར་བྱས་ནས་འོས་བླུགས་ཡིན་ན་ཁོ་རང་གི་རྒྱབ་ལོགས་དེ་དམར་ར་མ་རེད་དོ་ཨ། ཁོ་རང་ལ་ཁོར་ཡུག་མི་འདུག་ཨ། གཅིག་ན་དེ་རེད། ཁོ་རང་ལ་ཁྲིད་ཡོང་བའི་ནུས་པ་ཡོད་མ་རེད། ད་ནི་ད་རྒྱབ་སྐྱོར་བྱེད་མཁན་གྱི་ག་ཚོད་ཟིག་གིས་ཁྲིད་ཐུབ་ཀྱི་རེད་ཟེར་དེ་རེད། བསྟན་འཛིན་གཡུང་དྲུང་ལ་ཁོར་ཡུག་ཡོད་མ་རེད། ཁོ་གི་རྒྱབ་ལྗོངས་དེ་སྟོང་པ་རེད་ལབ་འོར། ད་མི་ལ་ཚོད་དེ་འདྲ་རྒྱག་གི་འོར། ད་དེ་འདྲ་ལབ་པ་ཡིན་ན་ང་རང་ཚོ་སྤུ་གུ་དེ་ཚོ་ངས་ལབ་ཡ་དེ་ད་རང་རེད། ཚོགས་པ་ཚོགས་གཙོ་ནང་ལོགས་ལ་མ་འཛུལ་ན། ཨ་ནི་ང་ཚོ་ལ་རྒྱབ་ལྗོངས་རག་ཡ་རེད་མི་འདུག་ཨ་ལབ་ནི། ད་ག་རང་སྐད་ཆ་བཤད་སྟངས་ཀྱི་འགྲིག་ཡོད་མ་རེད། ད་འདི་སྐད་འཕྲིན་འདྲ་བོ་འདི་སྤྱི་ཚོགས་ནང་ལོགས་ལ་གྲམ་ཡོང་དུས་སྒང་ལ། ཁོ་ཁོ་རང་ངོ་ཚ་པོ་ག་ཚོད་བྱུང་སོང་། བསྟན་འཛིན་གཡུང་དྲུང་། ཁོ་རང་ངོ་ཚ་པོ་ཆགས་པ་རེད། ཁོ་རང་གི་རྒྱབ་སྐྱོར་འདི་ཚོ་ཡིན་པ་ཡིན་ནའི། སྟོང་ཚ་རི་འདྲ་བོ་ཅིག་ཆགས་ཡོད་རེད། ད་ངོ་ཚ་པོ་འདྲ་བོ་ཆགས་ཡོད་རེད། ངས་འོས་བླུགས་ཡིན་དེ། ངས་བླུགས་ས་འདི་ལ་དེ་འདྲས་ལབ་འདུག་ངའི་འོས་འདི་འཕྲོ་བརླག་འགྲོ་འདུག་ཨ་ལབ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲའི་འདྲ་བོ་གི་སྐད་ཆ་འདི་ང་ཚོ་སྤྱི་ཚོགས་ནང་ལ་གོ་འོང་ནས་ང་རང་ཚོ་གི་སྤུ་གུ་དེ་ཚོ་གི་སེམས་ཤུགས་ཡར་སྤར་གི་རེད་ད་མར་བཅག་གི་རེད། ཡར་སྤར་གི་རེད་ད་བཅག་གི་རེད་པས། ཁྱེད་རང་ཚོ་བསམ་བློ་བཏང་དང་། ཧ་ལས་རེད་ད་ཧ་ལས། གཉིས་པ་དེ་རེད། གསུམ་པ་དེ་ཁོ་གི་རྒྱབ་ལྗོངས་ཕར་སྔོག་པ་ཡིན་ན། ད་ནི། ད་ལྟ་སྦེ་ལི་ཀོ་བི་དང་ད་ལྟ་དེ་རྒྱ་གར་གི་དེ་ནས་ས་གནས་ཁག་བདུན་ཨ་ནི་གཞོན་ནུའི་ནང་ནས་མར་ཐོན་བྱས་ནས་དབུ་མའི་ལམ་གྱི་གཞོན་ནུ་ཅིག་བྱེད་མཁན་ལ་གཉིས་ནང་ལོགས་ལ་འདུག་ཨ། ཁོ་རང་100%འདུག་ཨ། ཡང་ཕར་དེ་གཅིག་རེད། དེའི་རྒྱབ་ལྗོངས་དེ་ད་ག་ཚོད་གང་བྱུང་མང་བྱུང་བསམ་བློ་ཁྱོན་ནས་མེད་རྒྱུ་དེ་འདྲ་མ་རེད་ད། དེ་ལ་རྒྱབ་ལྗོངས་དཔེ་ཤ་ན་ཚ་བོ་ཡོད་རེད་ད་དེ། དེ་ད་ག་ཚོད་ཁོ་རང་གི་ང་འོ་ད་ང་འོ་ག་ཚོད་རང་བཙན་ན་འཛུགས་མེད་དབུ་མའི་ལམ་འགྲོ་གི་ཡིན་ཟེར་དོན་དག་གཅིག་པོ་མ་རེད་ད་དེ། དེ་ལ་རྦད་དེ་རྒྱབ་ལྗོངས་དང་དམིགས་ཡུལ་དང་དེ་གི་རྒྱབ་རྟེན་དང་གཅིག་མང་པོ་ཡོད་རེད་ད། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བསམ་གི་ཡོད་ར་གཅིག་ད་རང་རེད་ངས་ལབ་ཡ་དེ། ཁོ་ལབ་གི་འདུག་ཨ། ཅའི་ནིས་གི་སེང་ཤན་བྱས་པ་རེད་ད་བྱས་པ་རེད། ཅའི་ན་གི་སེང་ཤན་བྱས་པ་རེད། ཨ་ནི་རྒྱ་མི་གི་ཁོ་ཨ་མ་ཕ་གི་ལ་བོད་ནང་ལོགས་ལ་ཡོད་རེད། མང་པོ་ཅིག་ལབ་ཡོང་དུས་ག་ལ་ངས་ལབ་ཡ་དེ་ད་རང་རེད། དེ་འདྲས་ཡིན་པ་ཡིན་ན་ད་འདོད་མ་འཛུགས། བོད་མི་སྒྲིག་འཛུགས་ནང་ལ་མ་འཛུལ། སྤྱི་འཐུས་ནང་ལ་མ་འཛུལ། གཡས་གཡོན་ལ་མ་འཁོར། སོ་སོ་སོ་ལྟོ་གོས་བཟོས་ནས་རྒྱུགས། པེ་ཤ་ར་པ་ར་པེ་ཅིག་བཟོས་བྱས་ཕར་ནང་ལ་བཏང་ལབ་དེ་ངས་ད་རང་ལབ་ཡོད་རེད། རྐང་བཙུགས་ནས་བོད་མིའི་སྒྲིག་འཛུགས་ཀྱི་གཡས་གཡོན་དང་གྲོས་ཚོགས་ནང་ལོགས་དང་དེ་འདྲ་ལ་སླེབས་པ་ཡིན་ན་ད་དུང་ཁྱོད་ལ་ཊར་གེཊ་ཆགས་ཀྱི་རེད། ཁྱོད་རང་ནང་མི་ད་དུང་ནས་ལྕགས་ཀྱི་ཐག་པ་བསྡམས་བཞག་གི་རེད། ཨ་མ་རྒན་གོག་ར་བོ་ཅིག་ན་ལྕགས་ཀྱི་ཐག་པ་བསྡམས་བཞག་གི་རེད། ཨ་ནི་ཕ་གི་ནས་གཡོག་བསྐུར་གི་རེད་ཁྱོད་རང་ལ། ང་ཚོ་སྤྱི་ཚོགས་དེ་གཏོར་ཡག་ལ། ད་དུང་མ་ཡོང་ལབ་དེ་ངས་ཁྱོད་རང་ལ་ཤ་ཚ་བྱིན་ལབ་པ་རེད་ཅིག་ད་ཁོ་ཚོ་གི་སྐད་ཆ་བཤད་སྟངས་དེ་དང་ངའི་སྐད་ཆ་བཤད་སྟངས་དེ་འདྲ་གི་འདུག་པས། ངས་སྤྱི་ཚོགས་ལ་ཕན་ཡག་གི་སྒང་ནས་བཤད་གི་ཡོད་རེད་ད། ཁྱོད་རང་ཚོ་གི་བཤད་སྟངས་དེ་རེད་བ། ཟ་ཡ་བཏུང་ཡ་ལ་ཕན་ཐོགས་སོང་ན་ཁྱོད་ཚོ་གང་ག་མཉམ་དུ་རེད། དེ་ནས་འདི་ནང་ལོགས་ནས་གདམ་དགོས་བྱུང་སོང་ན་ཨ་ནི་ཁྱོད་རང་ཚོ་འདི་ད་བད་ཁོ་རང་བེད་སྤྱོད་རང་རེད་དོ། གཅིག་པ་གཅིག་རྐྱང་ང་རང་ཚོ་ད་ལྟ་འདི་ནང་ལོགས་ལ་གཞི་རིམ་མི་མང་ནང་ལོགས་ལ་ཁོ་རང་ཚོ་གིས་ང་ལ་འདི་འདྲ་བྱས་པའི་སྐད་ཆ་ཅིག་ཡིན་པ་ཡིན་སྐད་ཆ་རེད་ཤག་ཁྱོད་རང་ཚོ་སྙིང་རྗེ་གི་ཡུལ་རེད་ད། དེ་བྱས་ནས་ཁྱོད་ཚོ་ལམ་འགྲོ་འགྲོ་གི་མ་རེད། ཁྱོད་རང་ཚོ་ད་རིང་གི་གནས་སྟངས་ལ་ཁྱོད་རང་ཚོ་མ་བི་མ་རབས་འཁྲབ་ནས་ག་ཚོད་མོ་གོ་ག་ཚོད་བྱས་པ་ཡིན་ནའི་ཁྱོད་ཚོ་རླུང་རྟ་རྒྱུག་གི་མ་རེད། ཁྱོད་རང་ཚོ་ལྟ་ཨ། ད་དུང་བསྡད་པའི་རིང་ལ་གལ་སྲིད་ཁྱོད་རང་ཚོ་གྲོས་ཚོགས་ནང་སླེབས་སོང་ལབ་ནས་རྙོག་དྲ་ག་ཚོད་ལང་གི་མི་འདུག་ལྟ་ཤིག་ཁྱོད་རང་ཚོ། ད་ག་རང་གཞི་རིམ་མི་མང་སྒང་ནས་རྙོག་དྲ་སླེབས་ཀྱི་རེད། ངས་ཁྱོད་རང་ཚོ་ལ་དྲིན་སྤྲད་འོ་དྲིན་ནི། ལམ་འགྲོ་འགྲོ་གི་མ་རེད་ཁྱེད་ཚོ། འདི་གང་ག་མཚམས་གཅོད་ན་ཡག་གི་རེད། དབུས་འོས་བསྡུ་འགན་འཛིན་ལ་དབུས་འོས་བསྡུ་ལྷན་ཁང་ལ་ད་དུང་ཡིན་ནའི་དུས་ཚོད་ཡོད་རེད། དེ་འོས་བསྡུ་འདི་གང་ག་མཚམས་བཞག་དང་པོ་ཇ་ཚ་བརྒྱབ། ཇ་ཚ་བརྒྱབ་ནས་ལྷག་འཕྲོ་ལྷག་མ་ག་རེ་སླེབས་སོང་འདི་གང་ནི། ཕའི་ནལ། དངོས་གཞི་དེ་བྱས་པ་ཡིན་ན་བྱས་པ་རེད་མ་གཏོགས། ལམ་འགྲོ་རྩ་བ་ཉིད་རྒྱུག་མ་རེད་ད། ལམ་འགྲོ་རྩ་བ་ཉིད་རྒྱུག་མ་རེད། ཁྱོད་ལ་མེད་ང་ལ་མེད་ཁ་ལ་མེད་དེ་སྣ་ལ་ལས་བྱོས་ཨ་འོ་དེ་ཆགས་ཀྱི་རེད་ད། བསམ་བློ་ཡག་པོ་བཏང་། གཉིས་ན། ཁེ་ན་ཌ་སླེབས་ནས་ལོ་བཞི་ལྔ་ཅིག་མ་གཏོགས་འགྲོ་གི་མི་འདུག་ད། རྙོག་དྲ་ཆ་ཚང་ནང་ལ་མགོ་བརྒྱུད་འདུག་ཨ། ཁོང་ས། རྙོག་དྲ་ཆ་ཚང་ནང་ལ་མགོ་བརྒྱུད་བྱས་ནས་རྙོག་དྲ་དཔེ་ཚ་བོ་ཞིག་རེད་འདུག་ཨ་མི་དེ། སྤྱི་ཚོགས་ནང་ལོགས་ལ་བསྡད་ཚར་བའི་རྗེས་ལ་རྙོག་དྲ་ནང་ལ་ཡོད་ག་རེད། སྤྱི་ཚོགས་ནང་ལ་ཞབས་ཕྱི་ཞུས་ཚར་བའི་རྗེས་ལ་ཁ་ཤས་ཀྱིས་ཕྲག་དོག་གི་ངོ་ནས་བྱེད་ཀྱི་རེད། ཁ་ཤས་ཀྱིས་དོགས་པ་གི་ངོ་ནས་བྱེད་ཀྱི་རེད། ཁ་ཤས་ཀྱིས་མིག་ཚ་ནས་བྱེད་ཀྱི་རེད། ཁ་ཤས་ཀྱིས་རྐང་བཙུགས་ནས་ཀྱག་ཀྱག་བྱེད་ཀྱི་རེད། ཁ་ཤས་ཀྱིས་ཡར་ལངས་ཀྱི་འདུག་ཨ། གོམ་པ་ཡར་ཟླུམ་པོ་ལ་རྒྱག་གི་འདུག་ཨ་བསམ་སྟེ་རྐང་པ་ལ་ཟིན་ནས་མར་འཐེན་གྱི་རེད། སྤྱི་པ་ལ་ལས་ཀ་བྱེད་ག་འགྲོ་དུས་སྒང་ལ་ད་ག་རང་རེད། སྔོན་མ་དེ་ཉི་འབུམ་གྱིས་ང་ཚོ་སྤྱི་མཐུན་ཚོགས་པ་ལ་བརྙས་བཙལ་བ་ནང་བཞིན་དེ་འདྲ་རང་རེད། དེ་འདྲའི་ཡིན་གྱི་ཡིན་གྱི་ལ། ཕྱོགས་གཅིག་ནས་མི་ཁྱོད་ག་རེ་བྱས་བཞག་ཡོད་ལབ་འོར། ད་བྱེད་རྒྱུ་འདི་ལ་ནི་མི་རྙོག་དྲ་གང་ཚང་ནང་ལ་མགོ་བཅུག་བཞག་ལབ་འོར། མི་སྤུ་གུ་གིས་ལས་ཀ་བྱས་ནས་ཁོ་རྙོག་དྲ་ནང་ལ་འཛུལ་འདུག་ན་ཁྱོད་རང་ཚོ་གི་ཟུར་ལ་སྐད་བཏང་ནས་ཁྱོད་རང་ད་ལན་ལངས་ཡ་མ་རེད། ཁྱོད་རང་ཡ་མེད་ན་ལངས་པ་ཡིན་ན་ཁྱོད་རང་ང་ཚོ་འདི་འདྲ་འདི་འདྲ་ཅིག་ལ་བསམ་བློ་བཏང་གི་ཡིན་མ་གཏོགས་དེ་རིགས་ཞེ་དྲག་ཞེ་དྲག་བསམ་བློ་བཏང་ཐུབ་ས་མ། ཁྱོད་ཚོ་ནང་ཁུལ་ནང་ཁུལ་སྐད་ཆ་བཤད་ན་འགྲིག་འདུག་བ། དེ་འདྲའི་འདྲ་བོ་སྐད་འཕྲིན་བཟོས་ནས་མར་ཕྱི་ལོགས་ལ་བཀྲམ་བཞག་དུས་གང་ན། མི་སྤུ་གུ་གོ་ན་ཡང་ག་ཚོད་བློ་ཕམ་གི་མ་རེད་པས། བསམ་བློ་བཏང་ཡ་སྐད་ཆ་རེད་བ། ཕྱོགས་རིས་དཔུང་རིས་ལངས་ནས་ཡོང་གི་ཡོད་རེད་ཁྱོད་ཚོ་མཉམ་དུ། ཁྱོད་རང་ཚོས་ཀྱིས་མི་སྤུ་གུ་ལ་བེད་སྤྱོད་འགྲོ་གི་འདུག་ན་འགྲོ། འགྲོ་གི་མི་འདུག་ན་དོགས་པ་གི་ངང་ནས་ཁོ་ཕ་གི་ལ་ཡི་འགྲོ་རེད་ད། ཁོ་དེའི་བྱས་རེད་ད་ལབ་དུས་ད་ད་རིང་གི་ཉིན་མོ་ལ་བསྟན་འཛིན་གཡུང་དྲུང་ལབ་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་རྒྱ་མི་གི་སོ་པ་ཡིན་རྒྱུ་འདྲ་བོ་བཟོས་སོང་། དོགས་པ་སྐྱེ་ས་འདྲ་བོ་ཅིག་བཟོས་སོང་། ཁྱོད་རང་ཚོ་ནི་མགོ་ནས་འོག་བར་དུ་གང་ག་དོགས་པ་གིས་ཁེངས་ཀྱི་ཡོད་རེད། དེ་ཡིན་ཚར་དུས་གང་ལ་མི་སྤུ་གུ་ལ་དེ་འདྲས་ཅིག་བཤད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། མདང་དགོང་ད་རིང་འདི་བ་ལ་དེ་ལ་ཉ་ལི་སྒྲོལ་དཀར་ལ་ཏུ་རེ་ངན་ཚ་བཤད་ནས་ཨ་ཁུ་བསམ་དཀར་གྱི་པར་དང་མཉམ་དུ་སྦྱར་ནས་བཀྲམ་བཞག་གི་འདུག་ངས་མང་པོ་ཅིག་ལ་མཆན་རྒྱག་ཡིན། ཁྱེད་རང་ཚོ་མི་བུ་མོ་ལ་ཐུབ་ཚོད་བཏང་མི་བུ་མོ་ལ་མཐོང་ཆུང་བྱས་ནས་ཆོ་ཡ་ཡོད་མ་རེད། དེ་ལས་འོས་བསྡུ་ལྷན་ཁང་ལ་ཁྱེད་རང་ཚོ་གི་ལོགས་སུ་བྱེད་དགོས་རེད། ཁྲིམས་ལ་བཀལ་དགོས་རེད། ག་རེ་བྱས་ལབ་ན་ཁོ་གི་བཅའ་ཁྲིམས་དང་འགལ་ཡོད་རེད། ཁོས་གི་ཤར་རྐྱང་ཉ་ལི་སྒྲོལ་དཀར་ལ་སླར་གསོ་བྱས་ནས་ནེ་གེ་ཊིབ་ཀེམ་པེན་བྱས་ཡོད་རེད། ཁོ་རང་གིས་བཟོས་བཞག་རྒྱུ་གི་སྒྲིག་གཞི་དང་འགལ་ཡོད་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། ང་དང་ང་འདྲ་བོ་ལ་ང་རང་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཡོད་པའི་གི་བཅའ་ཁྲིམས་ཡིན་ན་རེད། ཁོ་རང་གིས་བཟོས་བཞག་པའི་གི་14་points guideline ཡིན་ན་རེད། འདི་ནང་ལོགས་ལ་འགལ་ཡོད་རེད། འདི་བྱས་ནས་ཁོ་ཚོ་ལ་ཁྲིམས་ལ་བཀོད་ཐུབ་ན་བཀོད་མ་གཏོགས་ད་ག་ཚོད་མི་བུ་མོ་ལ་སྡུག་ཅག་ཅིག་ལབ། ཨ་ནི་གཞན་པ་འདི་ཚོ་ལ་སྡུག་ཅག་ལབ་ས་གི་སྡིངས་ཆ་འདྲ་བོ་ཅིག་བཟོས་བྱས་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་འཁྲུག་གི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་ལས་གཅིག་མདོག་ཉེས་ཡ་ཆགས་འགྲོ་གི་འདུག་ཁྱོད་ཚོ་སེམས་པ་ལ་ངས་ཀྱི་དེ་ནས་མ་ཁ་བཤད་ཡོད་ཙང་ང་དཔེ་མདོག་ཉེས་པོ་དང་ང་སྡུག་ཅག་དང་ང་ཁ་བཙོག་པོ་དང་མཐོང་གི་ཡོད་ས་རེད། ང་ཁྱོད་རང་ཚོ་གི་མཆན་རྒྱག་རྒྱུ་དང་ཁྱོད་རང་ཚོ་གི་པོ་སི་བཟོ་རྒྱུ་དང་ཁྱོད་རང་ཚོ་གི་བྱེད་སྟངས་མི་མཐོང་བ་དང་ར་ལ་ནི་བརྡ་རྒྱག་གི་འདུག་ཨ། ཁྱོད་ཚོ་གི་དེ་ཚོར་མཐོང་ནས་སྙིང་རྗེ་སེམས་ཁམས་འཕྲོད་བསྟེན་འཁྲུག་ཤག་བསམ་གྱི་འདུག་ཨ་ཁུ་སེ། ཁྱོད་ཚོ་གིས་ང་ལ་སྙིང་རྗེ་གི་ཡུལ་ལྟ་གོ། ང་ཁྱེད་རང་ཚོའི་སྙིང་རྗེ་གི་ཡུལ་ལྟ་གི་ཡོད། ང་ལ་ད་བད་ཁོ་རང་ལི་ཊི་ར་ལི་ང་དཀའ་ངལ་མྱངས་སོང་ལ་ད། ང་ད་ངུ་ཡིན་བགད་ཡིན་གཞས་བཏང་ནི་ཡིན་ནའི་བཤད་གི་བཤད་གི་ཡིན་ནའི། ངས་གི་སེམས་ནང་ལོགས་ལ་དེ་འདྲའི་གི་ང་རྒྱལ་འཁྱེར་ནས་འགྲོ་གི་མེད། ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་ད། ག་ཚོད་ན་ཚ་འདུག་ ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡོད་མཁན་མི་ཚོ་གིས་ཧ་གོ་དགོས་ཀྱི་རེད། སྤྱི་ཚོགས་ནང་ལོགས་ལ་ཁྱེད་ཚོ་གི་ན་ཚ་ག་ཚོད་སྤེལ་འདུག་ལབ་ནི། ད་རིང་སྐབས་18་ལ་ཁྱེད་རང་ཚོ་གོ་སྐབས་རག་ན་རེད་མ་རག་ན་རེད། སྐབས་17་རྫོགས་ཡག་གི་སྔོན་ལ་ཁྱེད་རང་ཚོ་གང་ག་གི་དང་བླངས་དོན་ཡོད་ནི་ཁ་ནས་ཚིག་ངན་དང་སྡུག་ཅག་དེ་འདྲ་བཤད་ཡོད། བླ་མ་དང་མི་མང་དང་སུ་དང་སུ་ལ་བཤད་ཡོད་ན་དགོངས་དག་ལབ་ནི། ཁྱེད་རང་ཚོ་གི་བཟང་སྤྱོད་ཅིག་སྤེལ་དང་། ད་ག་རང་ལ་ང་རང་ཚོ་སྤྱི་ཚོགས་རྡོག་རྩ་གཅིག་སྒྲིལ་སླེབས་ཚར་ད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་གཉིས་ལ་རེས་ནས་རྒྱབ་དང་དཔུང་ལངས་ནས་ཡོང་མཁན་དེ་ཚོ་ད་ག་རང་ལ་མར་འཇམ་ཚར་བ་རེད། ཁྱེད་རང་ཚོ་གྲོས་ཚོགས་ནང་ལོགས་ལ་45་དེ་དེ་འདྲའི་འདྲ་བོ་ཅིག་གི་སྐད་ཆ་ཅིག་བཤད་ནས་རེ་རེ་གཉིས་གཉིས་ཀྱིས་ཁ་ངན་ཚིག་ངན་བཤད་ནས་སུ་དང་སུ་ལ་ཕོག་པ་དང་ཟུར་བ་ཟུར་ཟ་ཕོག་པ་དང་གནོད་པ་བྱུང་ཡོད་ན་དགོངས་དག་ལབ་འདི་ཅིག་བཤད་དང་། སྤྱི་ཚོགས་ནང་ལ་གཅིག་སྒྲིལ་ཡིན་ག་རེད། མིག་དཔེ་སྟོན་ན་འདུག་སྟོན་དགོས་རེད། མི་ལ་རྐྱང་རྐྱང་བཤད་ན་འགྲིག་གི་ཡོད་མ་རེད། སོ་སོ་གི་ལག་ལེན་བསྟར་དགོས་ཀྱི་ཡོད་རེད། སོ་སོ་གི་ལག་ལེན་ཅི་ཡང་མ་བསྟར་བ་བྱས་མི་ལ་རྐྱང་རྐྱང་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་གྲོས་ཚོགས་ནང་གི་མགོ་རིལ་རྐྱང་དེ་ཚོ་ལ་ཡིན། ད་དུང་མཁས་མདོག་ཁ་པོ་གྲྭ་ཆས་བཏུམ་ནས་ག་རེ་བཤད་བཤད་རེད་འགྲོ་དྲན་གྱི་ཡོད་ས་རེད། ངོ་ཡ་ཚ་གི་མེད་ན། ད་དུང་ཤ་ཚ་དང་སྙིང་རྗེ་གི་སྒང་ལ་སྐད་ཆ་བཤད་ཀྱི་འདུག་ར། ཁ་ནས་ད་ལྟ་རང་། ཉི་མ་གཅིག་ནང་ལོགས་ལ་ཆུ་ཚོད་24་ནང་ལོགས་ལ། དེ་ཁ་ལག་ཟ་ཡག་གི་སྔོན་ལ། སྙིང་རྗེ་དང་བྱམས་པ་ལ་གོ་ཁ་ལག་ཟ་ཚར་བའི་རྗེས་ལ། ཤོག་གུ་ནང་ལོགས་ལ། ཙི་ཙི་གི་ཤོག་གུ་ཟ་གི་རེད་ལབ་ཡ་སྐད་ཆ་དེ་འདྲ་བཤད་གི་ཡོད་རེད། ཧ་ལས་པ་ཐབས་སྐྱོ་བོ་ར། 12་བ་ཇི་གི་སྔོན་དང་12་བ་ཇི་གི་རྒྱབ་ལ་སྐད་ཆ་དེ་འདྲ་བཤད་གི་ཡོད་རེད། མི་གཅིག་རང་རེད་ད། བའི་པོ་ལར་ལབ་ཀྱི་འདུག་ཨ། མི་ནད་པ་ལབ་ཀྱི་འདུག་ད་ག་རང་རེད། ད་དུང་ང་ཚོ་ལ་མི་ནད་པ་ལབ་ཀྱི་ཡོད་རེད། ང་ཚོ་ལ་བདེ་པོ་མེད་སྐྱོ་ཐང་པོ་མེད་སྐྱོ་ལབ་ཀྱི་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཏོ་རིའི་གཉེན་ཚན་ནང་གི་ཁྲོམ་གང་ག་བཀྲམ་མཁན་ནི་ཁྱོད་རང་གི་ཨ་མ་རྫུན་མ་གི་བུ་མོ་དེ་རེད་འདུག་ཨ། ཏོ་རིའི་གཉེན་ཚན་སྤྱོད་པ་ལོག་ནས་མི་གང་ག་ལ་བུ་ལི་བྱེད་འགྲོ་མཁན་དེ་ཁྱོད་རང་གི་སྤུན་ཀྱག་བུ་མོ་དེ་རེད་འདུག་ཨ། ཊི་བེ་ཊན་ཚེ་རིང་ལབ་མཁན་སྦལ་པ་འདྲ་བོ་དེ། མི་གདོང་ངན་པོ་ལ་སྤྱོད་པ་ངན་པོ། གདོང་ངན་ལ་སྤྱོད་ངན། ཉན་ཨ་ལོ་མི་མང་། སྔོན་མ་ཨ་ནི་ལྷོ་སྤྱི་ལ་ཡ་གནས་ཚུལ་གཅིག་བཤད་ན། ལྷོ་སྤྱི་ལ་ཆུ་སྤུས་ཐོབ་ཐང་བཀོག་གི་འདུག་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་སྐྱོན་བརྗོད་བྱས་འདྲ་དང་མི་འདྲ་མགོ་རིལ་སངས་རྒྱས་ཡིག་ཐོག་ནས་བཤད་ངག་ཐོག་ནས་བཤད་འདྲ་མི་འདྲ་བྱས་སོང་། ཨོ་དེ་བྱེད་དུས་གང་ལ་ཡ་སྤྱིར་བཏང་གི་རྒྱ་ནག་གི་ཁོ་ལ་ཡ་ཅིག་ཆད་པ་ཅིག་བཅད་བཞག་ལ་ཡ་རྒྱུ་མཚན་གཅིག་པོ་ལ་བརྟེན་ནས་ང་ཚོས་ཅིག་བྱས་དེ་ཡིན་ན་དེ་ནས་སྔོན་མ་ཡོ་རོབ་དུ་བ་ལ་བྱས་སོང་ཨ་དེ། རྒྱལ་རོང་པ་དེ་གིས་ཅིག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 ་བྱས་རེད། རྒྱ་ནག་ལ་ཞུ་ཅིག་བྱས་རེད་ཟེར་བླུགས་ནས་ད་དེང་སང་ང་ཚོ་ལ་མགོ་ལོག་ལུང་པ་གི་སེ་སོང་ཨ་དེ། ཨ་ནི་དོན་གྲུབ་དབང་ཆེན་གྱི་ཅང་ཙེ་མིན་གྱི་ཁྲིམས་དཀར་ཟེར་ད་ལྟ་དེ་ཡོ་རོབ་ཀྱི་བླ་རྒན་གྱི་ཡོད། མགོ་ལ་ཁྱི་བཏགས་བསྡད་རྒྱུ་ཅིག་ཡོང་འདི་གི་ཅིག་ཅིག་ཅང་ཙེ་མིན་ཁྲིམས་ལ་གཏུག་ལབ་ནས་ཞུ་ལུགས་ཁ་བྱས་ནས་ཞུ་གི་མགོ་ལོག་ལུང་པ་གི་སེ་སོང་ཨ། དེ་རྒྱ་ནག་ལ་མ་དགའ་ན་མ་དགའ་རྒྱུ་མཚན་བྱས་ནས་བྱས་ཡིན་ན་ང་ཚོ་མགོ་ལོག་ལུང་པ་གི་སེ་གི་འདུག་ཨ་དེ། འོ་དེ་འདྲ་བྱེད་དུས་ག་ལ་ད་ང་ཚོའི་འོས་བསྡུ་འཐོར་ས་རེད་བསམ་ང་སེམས་ཁྲལ་ཆེ་ཡོད་དང་སེམས་ཁྲལ་ཆེན་པོ་ཅིག་ཡོད། ད་ང་ཚོ་གཅིག་གཅིག་གཅིག་ལ་བབས་ནས་དགྲ་རྒྱ་མི་ངོ་ཤེས་ས་རེད་པས། མཐོང་གི་དེ། རྒྱ་ནག་ལ་དགའ་གི་ཡོད་མ་རེད་ལབ་ནས་གཅིག་པོ་ལ་ང་ཚོ་གི་དགའ་ཆོག་ཡ་ཡོད་མ་རེད། བོད་པས་གི་བོད་པ་ལ་དགའ་དགོས་ར་ཐུབ་གི་ཡོད་མ་རེད། བོད་པས་གི་བོད་པ་ལ་མཉམ་རུབ་དགོས་ར་བྱེད་ཐུབ་གི་ཡོད་མ་རེད། བོད་པས་གི་བོད་པ་ལ་ཤོང་གི་དགོས་ར་ཡོད་མ་རེད། ད། དགྲ་རྒྱ་མི་ལ་ག་འདྲས་ངོ་ཤེས་ཀྱི་རེད། སྐད་ཆ་ཆུང་ཆུང་གཅིག་ལ་ན་ཚ་འཁྱེར་ནས་བློ་བཟང་སེང་གེ་ལ་ཡག་པོ་བྱས་ཡོད་མ་རེད་ལབ་ནས། བློ་བཟང་སེང་གེ་ག་རེ་རེད། ད་སྐབས་གཅིག་ལ་ང་ཚོ་གི་སྲིད་སྐྱོང་བྱས་པ་རེད། སྲིད་སྐྱོང་བྱེད་དུས་སྒང་ལ་ང་ཚོ་གི་ཚང་མ་གི་དགའ་དང་མགུ་བྱས་ནས་བྱམས་པོ་བྱས་པ་རེད། ཚར་བ་རེད། ད་རྙོག་དྲ་འདི་བཞག་དགོས་ཀྱི་ཡོད་རེད། འདི་མི་འདི་གི་མིང་འཁྱེར་ནས་ཡོང་ན་ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་སླེབས་ཀྱི་ཡོད་རེད། གནས་སྐབས་རིང་ང་བཞག་དགོས་ཀྱི་ཡོད་རེད། ད་འདོད་ཁྱོད་ཚོ་རྒྱབ་པ་ལ་འཁྱེར་ནས་བསྡད་བསྡད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་དང་འདི་འདྲ་བོ་འཕྲད་ཀྱི་ཡོད་རེད། ད་ཐུག་ས་ལ་ཐུག་དུས་ག་ལ་ཨ་ནི་ཕ་གི་ཅང་ཙེ་མིན་གྱི་སྐབས་ལ་ཨ་ནི་ཕ་གི་ཡོ་རོབ་ཀྱི་སྐུ་ཞབས་འདི་གི་ཨ་ནི་ཕལ་ཆེར་འདི་ལབ་ཀྱི་ཡོད་ས་རེད། ཡོ་རོབ་ཀྱི་སྐུ་ཞབས་ད་གྲོས་ཚོགས་ནང་ལ་ཡོད་འོང་འདི་གི་ཨ་ནི། རྒྱ་མི་ལ་སུ་ལོ་སུ་ཡིན་ན་ཅིག་བྱས་པ་རེད། དེ་དུས་སྐབས་ལ་ཁོ་ལ་རྒྱབ་སྐྱོར་བྱས་པ་རེད་ལབ་ཡ་སྐད་ཆ་ཅིག་ཡིན་ས་རེད། དེ་ནོར་ཡོད་མ་རེད་བ། དེ་སྐུ་ཞབས་ལགས་ཀྱིས་དེ་འདྲའི་ལས་ཀ་ཡག་པོ་ཅིག་བྱས་པ་རེད། གཞུག་ལ་ལས་ཀ་དེ་ག་རེ་བྱུང་ན་བྱུང་མ་བྱུང་ན་མ་བྱུང་དེ་ཡིན་ན་ཡང་སྐུ་ཞབས་ལགས་ཀྱིས་ད་ལྷག་བསམ་རྣམ་དག་ངང་ནས་ལས་ཀ་ཡག་པོ་བྱས་པ་རེད་བ། དེ་ཁྱོད་རང་ཚོ་ལ་དགོས་ཡ་དེ་བྱས་པ་རེད་བ། ཁ་དེ་ཕར་རྒྱ་མི་ལ་བསྟན་ནས་ཨ་ནི་རྒྱ་མི་ལ་ལོ་སུ་བྱས་པ་རེད་བ། ད་དེ་ཡང་ཁྱོད་ཚོ་ལ་ཤོང་གི་ཡོད་མ་རེད་བ། ཨ་ནི་ཁྱོད་རང་ཚོ་ག་པ་གི་ཡིན་ལབ་ཀྱི་ཡོད་རེད། ག་པ་གི་ཡིན་ལབ་ཀྱི་ཡོད་རེད། ལོ་འདི་འདས་པའི་གི་ལོ་འདི་ག་ནང་ལོགས་ལ། རང་བཙན་ཁ་ལ་འཁྱེར་ནས་ང་ཚོ་འགྲིག་གི་མ་རེད་ཡོང་གི་མ་རེད། ཁ་སང་འོས་བསྡུ་གི་སྐབས་ནས་ཕྱིན་ནས་ངས་ཀྱི་འདི་ག་ལབ་རེད། ང་ཚོ་འཛམ་བུ་གླིང་ལ་སྐོར་ར་རྒྱག་ཡ་རག་རྒྱུ་འདི་ ཁ་སང་ཐེ་ཝན་གྱི་སྤུ་གུ་དེ་གས་ཐེ་ཝན་ནས་ལངས་མཁན་སྤུ་གུ་དེ་གས་ལབ་ཀྱི་འདུག་བ། ང་ཚོ་ག་རེ་ཟ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ཡིན་ཙང་ང་ཚོ་འགྲོ་ཡ་རག་གི་ཡོད་རེད་མ་གཏོགས་ཐེ་ཝན་གྱི་ག་རེ་ཟ་སོ་སོ་གི་རྩ་དོན་སྒྲུབ་ཡ་རག་གི་ཡོད་མ་རེད། ག་ཅི་ན་ཁོ་ཚོ་རང་བཙན་གཙང་མ་རེད། ད་དུང་ཁ་སང་ཁ་ཉིན་དེ་བ་ལ་དེ་Face of Tibet ལབ་མཁན་དེ་ཚོ་གཞོན་ནུ་ཚོགས་པ་གི་ག་ས་ཚོགས་གཞོན་ཟུར་པ་དེ་དང་ཨ་ནི་དེ་སྤུ་གུ་དེ་གཅིག་འགྲོ་ནས་ཁོ་ཚོ་ཐེ་ཝན་ལ་གཅིག་བྱེད་རྒྱུ་དེ་སྒང་ལ་རྒྱ་མི་རྐྱང་རྐྱང་རྒྱ་ཡིག་རྐྱང་རྐྱང་བྲིས་ནས་ཡོང་རྒྱུ་དེ་དེ་ཁོ་ཚོ་ཕ་གི་ས་གནས་ཀྱི་གཞོན་ནུ་དེ་ཚོ་གིས་ཁས་ལེན་གྱི་མི་འདུག་བ། ས་གནས་ཀྱི་གཞོན་ནུ་གི་ཕ་གི་ས་གནས་ལ་བསྡད་ནས་ཁས་ལེན་གྱི་མེད་གི་མེད་གི། ཁྱོད་རང་ཚོ་དབུས་ནས་མཆོངས་ནས་ག་རེ་བྱེད་འགྲོ་གི་ཡོད། ག་རེ་ཚོང་རྒྱག་ག་འགྲོ་གི་ཡོད། དོགས་པ་ཡོད་རེད། ཁྱོད་རང་ཚོ་གི་དོགས་པ་བསླང་བསླང་ཉིད་ཀྱི་ང་ཚོ་གང་ག་དོགས་པ་གི་ཁེངས་བསྡད་ཡོད་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་འདི། 60%་འདི་སྤྱི་པ་ལ་བཏང་གི་འདུག 30%་མ་གཏོགས་རྩ་དོན་ལ་བཏང་གི་མི་འདུག་ལབ་ཡ་ག་རེ་ལབ་དགོས་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་རང་བོད་མི་མང་ལ་ལྟ་རྟོག་བྱེད་དགོས་ཀྱི་འདུག་ལབ་ལབ་པ་རེད། ད་བོད་མི་མང་ལ་ལྟ་རྟོག་བྱེད་དགོས་ཀྱི་འདུག་ཁྱོད་རང་ཚོ་གི་ཁྱེར་ནས་ཡོང་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་ལབ་པའི་ཞལ་གསུང་ལ་སྲིད་སྐྱོང་གིས་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། ད་འདི་ལས་ཡང་འགྲིག་མ་སོང་ལབ་པ་རེད། འདི་རྩ་དོན་རེད་ད། ང་ཚོ་ཟ་བཏུང་ཉལ་སྐྱག་པ་བཏང་ཡང་ཅིག་རྩ་དོན་རེད། འདི་ཡིན་ཚར་བའི་རྗེས་ལ་དེ་ཚོ་གང་ག་རྩ་དོན་ཡིན་ད་ཡིན། ད་འདི་གང་ག་རྩ་དོན་ཨ་ནི་ཡིན་གཅིག་མིན་གཅིག་རང་བཙན་ལ་ནི་རྒྱུགས་འགྲོ་ས་དེ་ལ་ཨ་ནི་པེ་ཤག་བླུག་དགོས་ཡོད་དོ། རང་བཙན་ལ་འགྲོ་བསྡད་དེ་ལ་ང་ཚོ་ད་དུང་ཡང་བླུག་རྒྱུ་ཡོད་མ་རེད། ག་རེ་བྱས་ལབ་ན་ང་ཚོ་གྲྭ་ལ་ཕྲན་བུ་ཡོད་རྒྱུ་སྤུ་གུ་དེ་ཚོ་གང་ག་སྨྱོ་འགྲོ་གི་རེད། སེམས་ཁམས་རིག་པ་འཕྲོ་བརླག་འགྲོ་གི་རེད། སེམས་ཁམས་ཐང་ཐང་མེད་པ་ཆགས་ཀྱི་རེད། སུ་མཐོང་ན་རྡུང་བཞག་གི་ཡིན། བསད་བཞག་གི་ཡིན། གྲི་བཙུགས་བཞག་གི་ཡིན། སྐྲ་འཐེན་བཞག་གི་ཡིན་ལབ་ཡ་རྐྱང་རྐྱང་ཆགས་ཀྱི་རེད། ཚོད་ཟིན་དགོས་ཀྱི་རེད། དེ་འདྲས་མ་བྱེད་པའི་ཆེད་ང་ཚོ་དངོས་གནས་རང་ལས་འགུལ་སྤེལ་གྱི་ཡིན་ན་ལས་འགུལ་ག་འདྲ་ག་འདྲ་སྤེལ་ཡ་ཡོད་རེད། ཡིན་གཅིག་མིན་གཅིག་དར་ལྕོག་དེ་ཁྱེར་ནས་ཀི་ཧི་ཧི་ལབ་མཁན་འདྲ་བོ་བྱས་ནས་དམག་འཛིང་ག་འགྲོ་གི་ཡོད་པ་འདྲ་བོ་བྱེད་དགོས་ཀྱི་མ་རེད་བ། ང་རང་ཚོ་ནང་ལོགས་ལ་བོད་སྐད་སྦྱངས་ནས་ག་རེ་ག་རེ་བྱས་ཡོད་མ་རེད། ལས་འགུལ་སྤེལ་ཡ་འདི་འདྲའི་མང་པོ་བཞག་ནས་ཡིན་གཅིག་མིན་གཅིག་སྐད་རྒྱག་ག་འགྲོ་ཡ་དང་ཨ་ནི་མོ་ཊ་སྒང་ལ་དར་ལྕོག་ཁྱེར་ནས་ཨ་ལ་འགྲོ་ཡ་འདྲ་བོ་དེ་ཚོ་དེ་འདྲའི་རྫིག་པོ། དེ་འདྲའི་ལ་ཁྱེད་རང་ཚོ་གི་ལས་འགུལ་རེད་ལབ་ན་དེ་ལས་འགུལ་མ་རེད་ད། དེ་སོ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 ་འཕྲོ་བརླག་བཏང་ཡ། མིག་གི་མིག་ལ་སེམས་པོ། མདོག་ཉེས་པོ། མཐོང་ས་གི་ལམ་ཁ་རེད། ཧ་གོ་གི་ཡོད་ན། ཧ་ཡང་གོ་གི་མི་འདུག་ཁོ་ཚོ་སྙིང་རྗེ། སྙིང་རྗེ་གི་ཡུལ་རེད་བཞག་ནས། འདི་གང་ལ་གྲྭ་ཆས་དམར་མོ་གཏུམ་སྐྱོད་ཅིག་གི་དེ་འདྲའི་རྐྱང་རྐྱང་དགའ་པོ་བྱེད་ཀྱི་འདུག་ལ། འདི་གང་ལ་དེ་ཚོ་ད་དངོས་གནས་རང་གྲྭ་པ་ཡ་ཨ་ཡིན་ན་བསམ་ཡ་ཅིག་དེ་ཚོ་ད་སྡོམ་པ་ཤོར་རྒྱུ་འདྲ་བོ་འདུག་ལབ་ཡ་ཅིག་ཁྱེད་རང་ཚོ་ལ་སྙིང་རྗེ་གི་རྩ་བ་ཡོད་ས་མ་རེད་ལབ་ཡ་ཅིག་བེག་ཏོ་བེག་ཏོ་ཆ་ཤས་ལབ་ཡ་ཅིག་ཁྱེད་རང་ཚོ་དགོན་པ་ནང་ལ་བསྡད་རོགས་གྱིས། དགོན་པ་ནང་ལ་བསྡད་རོགས་གྱིས། ཆོས་བྱེད་རོགས་གྱིས། དགེ་བཤེས་དང་ལྷ་རམས་པ་དང་འབུམ་རམས་པ་གང་ག་ཡང་བསྐྱར་མི་དགེ་ནི་མ་འཛིན་གྲྭ་དང་པོ་ནས་ཕྱིན་ནས་ཡར་འཛུལ་རོགས་གྱིས། མ་གཏོགས་ཁྱེད་རང་ཚོ་ལ་སྙིང་རྗེ་གི་རྩ་བ་ཅི་ནས་མི་འདུག་མི་ལ་བསམ་ཤེས་ཁྱོན་ནས་མི་འདུག་དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ཁྱེད་རང་ཚོ་དགེ་བཤེས་ལྷ་རམས་པ་འབུམ་རམས་པ་བྱས་ནས་ཁྱེད་ཚོ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཆབ་སྲིད་ཁྲིད་ཡ་ཕར་ཚེ་ཕར་རེད། ཁྱེད་རང་ཚོ་སོ་སོ་རང་མགོ་ཐོན་གྱི་མི་འདུག་ཧ་གོ་སོང་ཨ། སངས་རྒྱས་ཀྱི་ཞིང་ཁམས་ལ་འགྲོ་དགོས་མ་རེད་པས། སངས་རྒྱས་ཀྱི་རྗེས་འཇུག་མ་རེད་པས། དེ་ལ་གོམ་པ་རེ་རེ་ལ་ཏ་ཏི་ཏ་ཏི་ལ་འགྲོ་དུས་གང་ལ། འགྲོ་དགོས་རོ། ལ་རྒྱ་ནི། དེ་ལ་ནི་སླེབས་ཀྱི་མ་རེད་ཁྱེད་ཚོ། བུག་ལ་ནི་ལམ་སང་དམྱལ་བ་ལ་སླེབས་ཀྱི་རེད་ཁྱེད་ཚོ། ཧ་གོ་སོང་། ཡང་མིན་ན་བར་སྣང་གི་ལ་ཁྱེད་རང་ཚོ་ལྷག་བསྡད་ཀྱི་རེད། ཡག་པོ་མ་རེད་དེ་ཚོ། དངོས་གནས་ཁྱེད་རང་ཚོ་སེམས་པ་ལ་ན་བཟའ་དམར་མོ་གོན་མཁན་ལ་དེ་འདྲས་ཀྱི་མཐོང་ཆུང་ལ་བསམ་གྱི་ཡོད་ས་རེད། སོ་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 མེ་ལོང་ལྟ་ད། ངོ་ཚ་གི་འདུག་བས་ལ་ནི། སོ་སོ་ཁ་ནས་ག་རེ་བཤད་ཀྱི་ཡོད། 12 བ་ཇེ་སྔོན་ལ་ག་རེ་བཤད་ཀྱི་ཡོད། 12 བ་ཇེ་ཟ་ཚར་ནས་སྐད་ཆ་ཁ་ནས་ཚིག་ག་འདྲས་འདྲ་བོ་ཅིག་བཤད་ཀྱི་ཡོད། ད་འདོད་གཅིག་གཅིག་དང་ངུ་འགྲོ་ངུ་འགྲོ་བྱས་ནས་ཨ་མ་མ་མ། ཧ་ལས་ལས་བྱས་ནས་བཤད་ག་བྱེད་ཀྱི་འདུག་ར། ངོ་ཡང་ཚ་གི་མི་འདུག་བས་ལས་ཇོ། མི་བུ་མོར་སྡུག་པོ་ག་ཚོད་བཏང་ཡིན། ཁྱོད་རང་ཚོ། གྲོས་ཚོགས་ནང་ལོགས་ལ་སྒོ་རི་10 10། འདི་སྒང་ལ་རྡོ་ཐོག་གི་སྤྱི་འཐུས་སྣོན་པ་བརྒྱབ། འདི་སྒང་ལ་ཉ་ལི་གྲོགས་པ་འདི་སྣོན་པ་བརྒྱབ། འདི་སྒང་ལ་དེ། ལྷོ་བྱང་ཨ་མེ་རི་ཀ་གི་སྤྱི་འཐུས་གཉིས་འདི་སྣོན་པ་བརྒྱབ་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་རྒྱབ་དང་དཔུང་ལངས་ནས་ངེད་ཀྱི་སྐད་ཆ་འདི་ལ་མིག་སྐོར་ལྟ་གི་ཡོད་མ་རེད། གཞན་པ་དེ་ཚོ་གིས་བཤད་དྲག་གི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ་ང་ལོ་བཞི་དང་ལྔ་འདི་འདྲའི་རྡབ་རྡབ་བཏང་ནས་འདི་ག་སུ་མྱངས་སོང་། ཐེངས་ག་ཚོད་ངུས་སོང་ང་། དྲ་རྒྱ་སྒང་ལ་ཡོང་ནས། འདི་ག་སུ་ག་ག་མཐོང་ནས་ཁྱེད་ཚོ་མཐོང་མ་སོང་དོན་དུ་བྱས་ནས་ད་འདི་སྙིང་རྗེ་དང་བྱམས་པ་དང་རིག་གཞུང་དང་བོད་སྐད་དང་བོད་ཡིག་དང་ལབ་ཕོད་ས་རེད་པས། ངོ་ཚ་གི་མི་འདུག་ཧ་ལས་རེད་ད། དེ་བྱས་ཏེ་རྣམ་པ་ལྷན་རྒྱས་ཚང་མ་ལ་འོས་བསྡུ་མ་ཐོབ་པའི་སྒང་ལ་ཡང་བསམ་བློ་མང་པོ་བཏང་རོགས་བྱེད། འོ་དུ་ཞུ་ཡ་ཡིན་ད་ངས། བསྟན་འཛིན་འཇིགས་མེད་ཀྱིས་ཕན་མ་ཐོགས་ན་གནོད་རྩ་བ་ཉིད་ནས་སྐྱེལ་གྱི་མ་རེད་ད། སྐྱེལ་གྱི་མ་རེད། 100%་སྐྱེལ་གྱི་མ་རེད། འདི་video recording དེ་ངས་བླུགས་ཚར་ཡིན་ཁ་སང་སྔོན་མ་ནས་མི་མང་། Anyways, this is not new. ཡིན་ན་ཡང་ད་མཐོང་སོང་ཨ། བསྟན་འཛིན་འཇིགས་མེད་ཀྱིས་ཕན་མ་ཐོགས་ན་གནོད་སྐྱེལ་གི་མ་རེད་ས། ང་ཚོ་ལ་ཕན་མ་ཐོགས་རྒྱུ་ཡང་དགོས་ཀྱི་ཡོད་མ་རེད། གནོད་མ་སྐྱེལ་མཁན་དགོས་ཀྱི་ཡོད་མ་རེད། ང་ཚོ་ལ་ལས་ཀ་ལས་མཁན་དགོས་ཀྱི་ཡོད་རེད། ང་ཚོ་དཀའ་ངལ་ཁོ་རང་ད་ག་རང་རེད། ང་ཚོ་དམིགས་བསལ་གྱི་ལྷོ་བྱང་ཨ་མེ་རི་ཀ་ལབ་དུས་སྒང་ལ་ནིའུ་ཡོག་ནང་ལོགས་ལ་རྙོག་དྲ་ད་ག་ནང་བཞིན་ཡོད་རེད། སྤྱི་ཁང་གི་རྙོག་དྲ་ཡོད་རེད། བུད་མེད་ཚོགས་པ་གི་རྙོག་དྲ་ཡོད་རེད། དེ་ནས་རྙོག་དྲ་བཤད་མཁན་ཆ་ཚང་དེ་ནང་ལོགས་ལ་ནོར་བུ་ལྷ་མོ་དང་ལྷོ་ཁ་དང་དེ་ཚོ་གང་ག་དེ་ནང་ལོགས་ལ་ཡོད་རེད། འཇམ་དབྱངས་ནོར་བུ་དང་དེ་ཚོ་གང་ག་དེ་ནང་ལོགས་ལ་ཡོད་རེད། དོན་གྲུབ་ལྷ་དར་དང་བྱས་པ། རེད་བ། ཆེ་བསྟན་ཚང་འདྲ་བོ། ཨ་ནི་མི་ཆུང་ཏིག་ལེ་འདྲ་བོ། ཨ་ནི་དེ། དོན་གྲུབ་ག་རེ་ཟ། ཚེ་བརྟན་དུང་ཁུ་འདྲ་བོ། དེ་ཀ་ན་ཌ་ད་ག་རང་འགྲམ་ལ་ཡོད་རེད། ཀྲོ་རོན་ཀྲོ། དེའི་ནང་ལོགས་ལ་བསྟན་འཛིན་ཡེ་ཤེས་དང་ཨ་ནི་ཀལ་ག་རི་ནི་བས་མི་ཐོས་པ། ང་བོད་པ་ཡིན་ལབ་ནས་སྤུ་གུ་ལྔ་གི་ཨ་ཕ་དེ། ངོ་ཚ་རྒྱུ་ཅི་ཡང་མེད་རྒྱུ་རོ་མེད། ཞེ་དྲིན་ཡ་ཅི་ཡང་མེད་རྒྱུ་རོ། ཁ་ལ་མ་ཎི་བགྲང་གི་བགྲང་གི་སྡིག་པ་བསགས་ཡ་བྱེད་བ། ཁོ་མ་ཎི་བསགས་གོ་མ་རེད་ད། ཁོ་སྡིག་པ་བསགས་གོ་རེད། འོ་དེ་འདྲས་ཨ་ནི་ལུང་རྟོགས་བྱས། ཨ་ནི་དེ་ནས་ངག་དབང་མཁྱེན་རབ་བྱས། ཨ་ནི་དེ་ནས་ཀལ་ག་རི་ལ་ད་ག་ནང་བཞིན་གྱི་རྙོག་དྲ་ཡོད་རེད། དེ་ཚོ་རྙོག་དྲ་ལ་ཁོ་ཕན་ཐོགས་ཀྱི་ཡོད་མ་རེད། གནོད་རྒྱག་གི་ཡོད་མ་རེད་ལབ་ནི་ད་འདོད་ཁོ་བླང་ཡ་རེད་པས། བསམ་བློ་བཏང་ཡ་རེད་ད་མི་མང་། ཧ་གོ་ས། བསམ་བློ་བཏང་ཡ་རེད། ཁོ་འཇོན་གྱི་མི་འདུག་ལབ་ན་ཀུན་དགའ་འཕྲིན་ལས་ག་རེ་བྱུང་གི་རེད་ད་འདོད། ཀུན་དགའ་འཕྲིན་ལས་ག་ཀོ་ཅིག་འཇོན་གྱི་མ་རེད། བྱེད་ཀྱི་མ་རེད། འཇོན་ཡ་ཕར་ཞིག་གི་ད་བྱེད་ཀྱི་ཁོ་རང་མ་རེད། ཁོ་གི་སྐྱེ་དམན་འདི་ལ་བུད་མེད་ཚོགས་པ་ལོ་གཉིས་གཉིས་སྤྲད་པ་རེད། ཞེ་པོ་ཅིག་འོས་མཐོ་པོ་རག་སོང་ལབ་ནས་ངོམ་རེད། ག་རེ་བྱས་རེད། ཐ་མ་ཐ་ཤུ་ལ་ག་ཀོ་ཅིག་འཇོན་ཡོད་མ་རེད། མཐོང་ཡ་གོ་ཡ་ཚོར་ཡ་ཡོད་མ་རེད། མོ་གོ་ཁྲི་སི་མས་ཀྱི་པར་ཊི་ལ་མོ་རང་གི་ཁྱོ་ག་རྙིང་པ་ཚ་ནས་བིར་ཅིག་གདོང་པ་སྒང་ལ་ཤོད་ཤག་ད་ག་རང་རེད། མདོག་སྐྱོང་རེད་ལབ་ཡ་རེད། དོན་རྒྱུ་སྦོ་བོ་བྱེད་ན་ད་ག་རང་རེད། མི་དགའ་བཟོ་གི་རེད། མི་དགའ་བཟོ་གི་རེད་ལབ་ཡ་དེ་ད་ག་རང་རེད། རྣམ་པ་ཏིས་ཡོད་པ་དེ་བསྡད་དགོས་རོ། བསྡད་ཤེས་དགོས་རོ། བསྡད་ཤེས་ཀྱི་མི་འདུག་ཨ། གདོང་པ་སྒང་ལ་བིར་ཆག་ལན་ར་འདུག་ཨ། མདོག་སྐྱོང་རེད། ཁྱོད་རང་ཁྱོ་ག་ཀུན་དགའ་འཕྲིན་ལས་ཀྱིས་ག་ཀོ་ཅིག་བྱེད་ཐུབ་མི་འདུག་ཨ། བྱེད་ཐུབ་མ་རེད། ཁ་ལ་མ་བིན་མང་པོ་བྱས་པ་རེད་བ། མི་སེམས་པ་ཕམ་བཅུག་ཡོད་རེད་བ། སོ་སོ་ལ་གནོང་ཡོད་རེད་བ། འདི་བྱས་ནས་ཨ་ནི་ལབ་ཕོད་ཀྱི་ཡོད་མ་རེད། དེ་འདྲའི་ཁྱོ་ག་ཁྱོ་ག་རེད་བས། ངོ་ཚ་ཡ་རེད་བ། ངོ་ཚ་ཡ་རེད་བ། གཞན་སྐྱེ་དམན་བུ་མོ་གཅིག་ལ་འདི་འདྲ་བྱས་སོང་ལབ་ནི་སུ་ཡིན་ནའི་དེ་འདྲ་བྱེད་ཆོག་གི་རེད་པས་ལབ་ནི་ངར་ངར་ཤུགས་ཤུགས་བྱེད་ཀྱི་རེད་བ། མ་ཐོས་ཡ་དེ་ག་རེ་རེད། ག་ལབ་ན་ཁྱོད་རང་ཚོ་གི་མི་ཁོ་ལ་མ་བི་བྱེད་བྱེད་ཉིད་ཀྱི་མ་བི་བྱེད་བྱེད་ཉིད་ཀྱི་སྙིང་རྗེ་མི་ཁོ་ར་གཏོང་འདི་གོ་ལབ་ཀྱི་འདུག་ཨ་ད། བློ་ཕམ་ནི། ཧ་གོ་སོང་ཨ། བློ་ཕམ་ནི། མི་ཁོ་བེད་སྤྱོད་བཏང་ནི། དེ་འདྲས་བྱེད་ཀྱི་ཡོད་ཡིན་ཙང་། ཨ་གཞུག་ལ་མི་མང་གི་དཀྱིལ་མ་གདོང་པ་སྒང་ལ་བིར་ར་ནས་ཟེར་བསྡད་ཡ་རེད། ག་བ་འགྲོ་ནས་ཟེར་བསྡད་ཡ་རེད། ད་རེད། ངོ་ཚ་ཡ་མེད་མཁན་ལབ་ན་ཨོ་དེ་རེད། དེ་ཕྱིན་འདི་ཚོ་རང་གི་འཇོན་གྱི་མ་རེད། ད་དངོས་གནས་འཇོན་མཁན་འཇོན་མཁན་བར་ལ་དངོས་གནས་འགྲན་བསྡུར་བྱེད་བཅུག་ཡོད་ན། ང་ཚོ་ལ་ཨ་ཡོད་ནང་གི་ད་ཡོད་ལ་རག་གི་རེད་བ། བྱེད་མཁན་བྱེད་མཁན་ཀླད་པ་དཀྲུག་མཁན་དཀྲུག་མཁན་རག་གི་རེད་བ། ག་ལབ་ན་མ་འོངས་པ་ལ་ང་ཚོ་ཟམ་པ་བཙུགས་ནས་མ་འོངས་པ་ལ་གཞོན་སྐྱེས་ལ་སྤྲད་དགོས་རེད་ལབ་དུས་ག་ལ་དེ་སྤྲད་ཆོག་ཆོག་འདྲ་བོ། པཱས་བཏང་ནས་ཊ་རན་སི་ཤན་དེ་ཡག་པོ་འདྲ་བོ་ཅིག་རག་གི་རེད་བ། ཡོད་མ་རེད། གྷན་དྷི་འདྲ་བོ་མི་འདུག་གྷན་དྷི་ལ་གྷན་དྷི་འདྲ་བོ་ལ་ཡིན་འདྲ་ལབ་འགྲོ་ངེས་དོན་དེ། དེ་འདྲས་ཀྱི་བརྒྱུད་ནས་ཐོབ་རྒྱག་ཁོབ་རྒྱག་ལ་ཕ་གི་འཆི་མེད་ལྷ་མོ་འདྲ་བོ་དེ་ཚོ་འདྲ་བོ་སླེབས་སོང་ན་ག་རེ་ལབ་ཀྱི་འདུག་བསམ་ཡས་དེ་འདྲ་བས། འཆི་མེད་ལྷ་མོ་ཨོ་ཙི་ཡིན་གྱི་རེད། ད་དེ་གཞན་པ་དེ་ཚོ་ཡིན་པ་ཡིན་ན་ད་མགོ་ཡི་མ་ཚོས་ཀྱི། ག་རེ་ལབ་ཀྱི་འདུག་ག་རེ་ལབ་ཀྱི་འདུག་ལབ་ཀྱི། ཁྱེད་རང་ཚོ་གི་བོད་སྐད་ཤེས་ནི་ལྷ་རམས་པ་དང་བུ་མོ་པ་དང་དགེ་བཤེས་དང་ཡིན་ལབ་འགྲིག་གི་ཡོད་མ་རེད་ད། ཁྱེད་རང་ཚོ་གི་མི་ལ་སྐད་ཆ་བཤད་ནི་གོ་གི་འདུག་བས་ཕ་ཆོས་དེ། ཕ་ཆོས་དེ་གི་ག་ཚོད་གོ་གི་འདུག་འོ་དེ་ལྟ་དགོས་ཀྱི་ཡོད་རེད། དེ་གོ་ཡ་ལ་གྱོང་དགོས་ཀྱི་ཡོད་རེད། མི་མཉམ་པོ་གཤིབ་དགོས་ཀྱི་ཡོད་རེད། ཁྱེད་རང་ཚོ་སུ་གང་ཅིག་གིས་ཉན་གྱི་མེད། ཁྱེད་རང་ཚོ་གཅིག་པོ་བཤད་ཀྱིན་ལབ་ཀྱི་ཡོད་རེད། ཨ་ནི་གཅིག་གིས་གཅིག་ལ་ཕར་བཤད་ཚུར་བཤད་གང་ག་ཆོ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 ་ཁོ་ཆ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 ོ་པ་ཆོ་ཁོ་ཆོ་ཁོ་ཆོ་ཁོ་ཆོ་ལྕགས་པ་སོ་ལྕགས་པ་སོ་ལྕགས་པ་ཟ་ལྕགས་པ་ཟ་ལྕགས་པ་ཟ་ཨ་འདྲ་ཅང་ཅང་རེད་བ། དེ་འདྲའི་ཅང་ཅང་ཡིན་དུས་གང་ལ་སུ་གོ་གི་རེད་ཁྱེད་ཚོ་སྐད་ཆ། སྐད་ཆ་བཤད་དུས་གང་ལ་ཁ་ཚིག་ཡག་པོ་དག་གི་མི་འདུག་ཁ་ཡག་པོ་ཅན་གདངས་ནས་ཤེས་ཀྱི་མི་འདུག་གང་ག་ཆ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 ་པོ་ཆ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 ་ཨེ་འདྲ་རེད་ཤག་ང་རང་ཚོ་སྤུ་གུ་ཚོ་གོ་གི་ཡོད་མ་རེད་ད། ང་ཚོ་གི་ང་རང་ཚོ་ཨ་ཕ་གི་སྐད་ཆ་གོ་གོ་གཉིས་ཀྱི་ང་ཚོ་གི་གོ་ཐབས་བྱེད་གོ་ར་ག་ལ་ན་ང་ཚོ་ཨ་ཕ་ཨེ་འདྲ་ཞེ་པོ་ཅིག་ཤེས་ཀྱི་ཡོད་ཨ་བསམ་ནས་ང་ཚོ་གི་གོ་ཐབས་བྱེད་གོ་ར། ང་རང་ཚོ་ལས་ཆུང་བ་དེ་ཚོ་གི་གོ་གི་མ་རེད་ད། འདི་ཁྱེད་རང་ཚོ་གི་བཙན་བྱོལ་ནང་ལ་སྐྱེས་ཡིན་ཙང་ཨ་ནི་ར་མ་ར་ལུག་འདྲ་བོ་ལ་ནི་ལ་ཡ་ལྷག་ཡོད་མ་རེད། ང་རང་ཚོ་ད་དེ་བཙན་བྱོལ་ནང་ལ་གཅིག་པོ་མ་རེད། ད་ལྟ་ཁྱེད་རང་ཚོ་བོད་ནས་མར་སླེབས་རྒྱུ་ཨ་རིའི་ནང་ལོགས་ལ་སྐྱེས་འཚར་ལོངས་བྱེད་རྒྱུ་ཁོ་རང་ཚོ་ལ་སྐད་ཆ་ཡག་པོ་བྱས་ནས་བཤད་ད། ད་ནང་ལ་རྟག་པར་བཤད་ཀྱི་ཡོད་ན་གོ་གི་ཡོད་ཀྱི་རེད་མ་གཏོགས་གཞན་ཁོང་ཚོ་ལ་གོ་ཡག་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། ནང་ལ་བཤད་ཀྱི་ཡོད་ན་ཨ་ནི་ཁོང་ཚོ་གིས་ཤེས་ཀྱི་རེད་མ་གཏོགས་གཞན་ཤེས་ཀྱི་མ་རེད། ད་ནང་ལ་ཁམས་སྐད་རྐྱང་རྐྱང་རྒྱག་གི་ཡོད་ན་དབུས་སྐད་གོ་གི་མ་རེད། ནང་ལ་དབུས་སྐད་རྐྱང་རྐྱང་རྒྱག་གི་ཡོད་ན་ཁམས་སྐད་གོ་གི་མ་རེད། ཨ་ནི་ཨམ་སྐད་རྐྱང་རྐྱང་རྒྱག་གི་ཡོད་ན་དབུས་སྐད་གོ་གི་མ་རེད། ཁམས་སྐད་གོ་གི་མ་རེད། ད་ག་རེད། ནང་ལ་ག་རེ་བཤད་སོང་དེ་ག་རང་བཤད་གི་རེད། མ་གཏོགས་བལ་ཡུལ་ནས་ང་རང་གི་ཕ་ཡུལ་གཅིག་པ་དེ་ཚོ་བུ་མོ་དེ་ཚོ་ངས་ལབ་སོང་ཨ། ཁམས་སྐད་དྭངས་མ་རྒྱག་གི་རེད། བོད་སྐད་གོ་གི་མ་རེད། ག་རེ་བཅུག་རེད་ནི། ཨ་ནི་བོད་སྐད་དང་བོད་ཡིག་དང་རིག་གཞུང་དང་ལས་དེ་ཆ་མ་སོང་ཨ། འགྲིག་མ་སོང་ཨ། སྐད་ཆ་འོ་དེ་འདྲ་རེད། དེ་ཡིན་ཙང་ངས་ཁྱེད་རང་ཚོ་ལ་གྲོས་ཚོགས་ནང་གི་ད་རིང་45་དེ་དངོས་གནས་ཁྱེད་རང་ཚོ་ད་རིང་སྐབས་17་བཞག་ཡག་གི་སྔས་ལ། རྫོགས་ཡག་གི་སྔས་ལ་ཁྱེད་རང་ཚོ་ཚང་མས་ཀྱི་བསམ་བློ་ཡག་པོ་ཅིག་བཏང་ནས། དེའི་གྲོས་ཚོགས་ར་བ་འདི་གི་ནང་ནས་མི་མང་བློ་ཕམ་ག་ཚོད་བཟོས་ཡིན་པས། མི་མང་བར་ལ་ཡིད་ཆེས་བརླག་གཏོར་ག་ཚོད་བཏང་ཡིན་པས། མི་མང་བར་ལ་ཁ་དགག་བྱ་གཉིས་ལ་རྒྱག་ནས། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་ཁྱོད་རང་ཚོ་གི་གྲོས་ཚོགས་ནང་ལོགས་ནས་ག་ཚོད་རྒྱག་ཡིན་པས། དཀྲུག་ཤིང་རྒྱག་ཡིན་མ་ལབ་ན་ཡང་། ཁ་ནས་ཚིག་ངན་དང་སུ་ལ་ཕོག་སོང་ན་གནོད་སོང་ན། མཐོ་ལོ་ཤར་ལ་ནི། ཁྱེད་རང་ཚོ་གྲོས་ཚོགས་ནང་ནས་ལབ་ད། དེ་ལབ་ད། མིག་དཔེ་ད་ག་རང་བཞག་ཚར་བ་རེད། ཁྱེད་རང་ཚོ། ཡིན་གཅིག་མིན་གཅིག་སྐེ་ལ་ཁ་བཏགས་གོན་དགོས་མ་རེད། ཡིན་གཅིག་མིན་གཅིག་གཅིག་བྱེད་དགོས་མ་རེད། ཁྱེད་རང་ཚོ་དེ་ག་རང་གཅིག་པུ་བྱས་པ་ལ་ཞེ་པོ་བྱེད་བྱ་བྱས་ཡོད་རེད་ཁྱེད་ཚོ་གིས། ང་ཚོ་ཡིན་ནའི། ཨོ་ཡག་པོ་འདུག་ད་སྡུག་ག་རང་མི་འདུག་ཨ་བསམ་བསམ་འདྲ་པོ་ཅིག་ཡོང་གི་རེད་བ། ཁྱེད་རང་ཚོ་གི་མིག་དཔེ་བཞག་ད། རྟག་པར་རེ་བཞིན་མི་ལ་རྐྱང་རྐྱང་བཤད་ནས་མ་འགྲོ་བ་བྱས། མགོ་དེ་ཁྱེད་རང་ཚོ་གི་བཙུགས་ད། ཁྱེད་རང་ཚོ་གི་ནང་ཁོག་ནས་ལས་ཀ་དེ་ལས་ད། རེད་བ། ཨ་ནི་ང་ཚོ་ལྟ་ཆོག་རེད། གཞན་ཁྱེད་རང་ཚོ་སུ་གང་ཅི་ལམ་འགྲོ་འགྲོ་གི་མ་རེད། ཁྱེད་རང་ཚོ་དེ་བཀའ་ཤག་སྐབས་17་བཞག་ནས་ད་སྐབས་18་ལ་གདོང་པ་མ་ཐོན་ན་རེད། མ་མཐོང་ན་རེད། ཁྱེད་ཚོ་ལམ་འགྲོ་འགྲོ་གི་མ་རེད་ད། ལམ་འགྲོ་འགྲོ་གི་མ་རེད། དམིགས་བསལ་གྱི་སྐྱེ་དམན་བུ་མོ་ལ་ཁ་ངན་ཚིག་ངན་བཤད་རྒྱུ། དམིགས་བསལ་གྱི་སྐྱེ་དམན་བུ་མོ་ལ་སྡུག་པོ་བཏང་རྒྱུ། དེ་དོན་དག་ཅི་ཡང་མེད་རྒྱུ་ཅིག་ལ་སྡུག་པོ་བཏང་ནས་ཆབ་སྲིད་ནག་པོ་ནང་ལ་བཅུག་ནས་འདྲ་མ་འདྲ་བཤད་རྒྱུ་དེ་ཁྱེད་རང་ཚོ་སུ་གང་ཅི་ལས་ན་ལས་རྒྱུ་འབྲས་ལ་དག་གི་མ་རེད། ཁྱེད་ཚོ་དག་གི་མ་རེད། ད་གའོ་ཕན་དེ་ལས་རྒྱུ་འབྲས་དག་གི་མ་རེད། ཁྱེད་རང་དབུ་མའི་ལམ་སྒང་ལ་འཛིན་གྲྭ་དགོས་ན་ངས་བསླབ་དགོས། ཧ་གོ་སོང་ཨ། ཁྱེད་རང་དབུ་མའི་ལམ་ལ་ཁ་ཡ་ཡུ་བཏང་སོང་ཨ། ཁྱེད་རང་ལྷ་རམས་པ་དང་འབུམ་རམས་པ་དགེ་བཤེས་ག་རེ་ཡིན་པ་ཡིན་ན་ཡང་། ཁྱེད་རང་འཇོན་གི་མི་འདུག་ཁྱེད་རང་ཤེས་ཀྱི་མི་འདུག་སོ་སོ་གྲྭ་པ་ན་བཟའ་དམར་མོ་ཅིག་གྱོན་ཡོད་ནི་དབུ་མའི་ལམ་ལ་ཁ་སྡུག་རིགས་ངན་ཚིག་ཅིག་བཤད་ཚར་བའི་རྗེས་ལ། མི་ཁྱོད་ལ་ལྟ་སྲུང་མེད་པ་དེ་ཁྱེད་རང་གི་བཟོ་ལྟ་སྟོན་ཚར་བ་རེད། ད་དུང་ཡིན་ནའི་སྙིང་རྗེ་སྒོམ་ནས་མགོ་ཚུགས་ཀྱི་མི་འདུག་ན་ངས་ཀ་ལཱ་སི་སྤྲད་དགོས། འཛིན་གྲྭ། ཧ་གོ་སོང་ཁྱོད་ལ། འཛིན་གྲྭ་སྤྲད་དགོས་འཛིན་གྲྭ། ག་ལབ་ན་དབུ་མའི་ལམ་ལབ་དེ་མགོ་ཚུགས་ཚུགས་ཀྱི་རེད་ལབ་ན། མྱངས་ནས་མགོ་ཚུགས་ན་ཚོར་བ་ཡོད་ན། ཚོར་བ་ཡོད་པས་ལབ་ཀྱི་འདུག་ཨ། ཚོར་བ་ཡོད་ན་ཨ་ནི་གཞི་ནས་མགོ་ཚུགས་ཀྱི་རེད། ཨ་ཙི་ང་ལ་དེ་འདྲའི་ཟུག་རྒྱག་གི་འདུག་ཕ་ཇོ་འདི་ལ་ཡང་ཡོད་ཀྱི་རེད་ཨ་ལབ་ནས་བསམ་བློ་འཁོར་གྱི་རེད། ཧ་གོ་སོང་ཨ། མ་གཏོགས་ང་མ་གཏོགས་མེད་ལབ་ནས་འགྲོ་བ་ཡིན་ན། དབུ་མའི་ལམ་མགོ་ཚུགས་ཀྱི་མ་རེད། ཁྱོད་རང་ཚོ་གི་སེམས་པ་ལ་ཨ་འདོད་བསྟན་པ་ཡར་འཕེལ་གྱི་ལབ་ཀྱི་འདུག་ཨ། ཨ་ནི་ད་འཛམ་བུ་གླིང་གུ་ཇ་གུ་ཇ་ག་ས་འགྱུར་བ་ཐེབས་ཀྱི་ཡོད་རེད། ས་2008་ཀྱི་སྐབས་ཀྱི་སྐད་ཆ་དེ་ད་ལྟ་ལ་ཡོད་མ་རེད། ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ལྟ་བ་ལངས་ཕྱོགས་དེ་བརྗེ་པོ་བརྒྱབ་ན་དེ་འདྲའི་བརྗེ་པོ་རྒྱག་ཆོག་ཆོག་ཡོད་མ་རེད། དབུ་མའི་ལམ་ཟེར་མཁན་དེ་ཁྱོད་རང་ག་བ་ལ་བསྒྱུར་བསྒྱུར་རེད། ཆོག་མཆན་བཏབ་པ་ཡིན་ན། རྐང་པ་བཅུག་དགོས་འདུག་ན་ལག་པ་བཅུག་དགོས་འདུག་ན་མགོ་བཅུག་དགོས་འདུག་ན་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་གསུང་གི་འདུག་བ། ད་ག་རང་རེད་དབུ་མའི་ལམ། ཁྱེད་རང་ཚོ་སེམས་པ་ལ་དབུ་མའི་ལམ་ལབ་ན་རྡོག་རྡོག་ཅིག་དང་། ཕྱོགས་གཅིག་དང་ཨེ་འདྲ་རེད་དྲན་གྱི་ཡོད་ས་རེད་མ་རེད་ད། ཕུལ་སི་ཊོབ་ཡོད་རྒྱུ་ཅིག་རེད་དྲན་གྱི་ཡོད་ས་རེད་མ་རེད་ད། དབུ་མའི་ལམ་ལབ་ན་སྣ་རིང་པོ་ཡོད་རེད། གང་ལ་གང་འདུག་དེ་ལ་དེ་འདུག་ལ་འགྲོ་ས་ཡོད་རེད། ཁྱེད་རང་ཚོ་ལ་རང་བཙན་གྱི་འཆར་གཞི་ག་རེ་ཡོད། རང་བཙན་གྱི་ཁྱེད་རང་ཚོ་ལ་ཇུས་ག་རེ་ཡོད་དེ་ཁྱེར་ནས་ཤོད་ད། དངོས་གནས་འདུག་ཨ་བསམ་བསམ་བྱེད་པོ་ཅིག་ཡོད་ན་ང་ཚོ་གྲོས་ཚོགས་ནང་ལོགས་ལ་ཁྱེད་རང་ཚོ་རྟག་པར་རེ་ཞིག་གྲོས་ཚོགས་ཚོགས་ནས་ཚོགས་ཀྱི་འདུག་དེ་ནང་ལོགས་ལ་གྲོས་ཚོགས་ཚོགས་ནས་ང་ཚོ་ལྟ་བ་ལངས་ཕྱོགས་དེ་འགྱུར་བ་བཏང་ཆོག་གི་རེད་བ། མ་ཆོག་མ་རེད་བ། ཁ་སྐུ་ཅིག་མེད་པ་ལ་འགྱུར་བ་བཏང་དགོས་ཡོད་བཏང་དགོས་ཡོད་ལབ་ན་སྤུ་གུ་རྙོག་དྲ་བཤད་ཀྱི་རེད་བ། ད་རིང་ཁྱེད་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་འོས་བསྡུ་གི་སྒང་ལ་རྙོག་དྲ་བཤད་ཡ་དེ་ཁྱེད་རང་ཚོ་ཡག་རྟགས་མ་རེད་ད། ཁྱེད་རང་ཚོ་སོ་སོ་ནེག་སི་སྨོན་ལམ་མཐར་ཕྱིན་འོས་ལ་སླེབས་ཀྱི་ཡོད་མ་རེད། གྲོས་ཚོགས་ནང་ལ་སླེབས་ཀྱི་ཡོད་མ་རེད། དེའི་ནང་ལོགས་ནས་ཁྱེད་རང་གསེར་རྟ་ཚུལ་ཁྲིམས་ཁྱེད་རང་སྒང་ལ་ངས་མིག་ཟུར་བཞག་ཉ་ལི་སྒྲོལ་དཀར་སྒང་ལ་ངས་མིག་ཟུར་བཞག་ད་ག་ནང་བཞིན་གྱི་རང་བཙན་ཁ་སྒེར་པ་ལོ་ཆུང་བ་དེ་ཚོ་ལ་ད་ཁྱེད་རང་ཚོ་གི་མིག་གྲངས་ཀ་ལ་བརྩི་གི་ཡོད་མ་རེད། ངས་ཧ་གོ་གི་ཡོད། ཡིན་ན་ཡང་ཁྱེད་རང་ཚོ་གི་ད་མི་མང་ཆེ་ཅིག་གྲོས་ཚོགས་ནང་ལ་ཡོད་རྒྱུ་དེ་ཚོ་ཁྱེད་རང་ཚོ་ག་ལ་བར་གཞན་དང་མཉམ་དུ་འོས་སྒང་ལ་གཞན་པ་དེ་ཚོ་ཁྱེད་རང་ཚོ་གི་མི་ལས་མང་བ་སླེབས་འདུག་ལབ་ནི་ཁྱེད་རང་ཚོ་ལ་སེམས་ཁྲལ་འདི་ཡོད་རེད། འདི་ནག་ཆུ་གི་བུ་མོ་སླེབས་འདུག་ལབ་ནི་ཁྱེད་རང་ཚོ་ལ་དཀའ་ངལ་ཡོད་རེད། ང་ལས་ལྷག་ག་ཁྱེད་རང་ཚོ་ལ་དཀའ་ངལ་ཡོད་རེད། ངས་ནག་ཆུ་གི་བུ་མོ་སླེབས་ཆོག་གི་མེད། དེ་མདོ་སྟོད་ཀྱི་རྐུབ་བཀྱག་རེད། མདོ་སྟོད་རང་རག་དགོས་ཀྱི་ཡོད་ལབ་ནི་ངས་ལབ་རེད་མ་གཏོགས་ང་ལས་ལྷག་ཙམ་སེམས་ཁྲལ་ཁྱེད་རང་ཚོ་ལ་ཡོད་རེད། འདི་བྱས་ནས་ཁྱོད་རང་ཚོ་ད་རིང་གྲོས་ཚོགས་ནང་ལོགས་ལ་འོས་བསྡུ་སྒང་ལ་རྙོག་དྲ་བཤད་ཀྱི་ཡོད་རེད་མ་གཏོགས་ཁྱོད་ཚོ་ཡག་དྲགས་ནི་མ་རེད་ད། བཅའ་ཁྲིམས་ལ་གུས་བརྩི་ཚ་དྲགས་ནི་མ་རེད་ད། མདོ་སྟོད་ཀྱི་སྤྱི་འཐུས་འདི་ཚོ་ལབ་ཀྱི་ཡོད་ངས། ཧ་གོ་སོང་ཨ། གུ་རི་གེང་འདི་ཚོ་ལབ་ཀྱི་ཡོད་ངས། ཁྱོད་རང་ཚོ་ཡག་དྲགས་ནི་ཁྱེར་ཡོང་གི་ཡོད་མ་རེད་དེ། ཁྱེད་རང་ཚོ་སོ་སོ་གི་སོ་སོ་ལ་འདོད་པ་ཡོད་པའི་གི་མི་དེ་སླེབས་མ་སོང་ལ་ནི་དེ་གི་ཁྱེད་རང་ཚོ་ལ་དཀའ་ངལ་ཡོད་རེད། ཧ་གོ་སོང་ཨ། སྐད་ཆ་གང་ཡང་མ་རེད། མཐོང་སོང་ཨ། ཁ་ཚིག་ཁ་ཉིན་དེ་སྐལ་རྡོར་ཨོ་དཀར་ཚང་ནིའུ་ཡོག་ལ་སླེབས་དུས་སྒང་ལ། ཁོ་ཨ་ཕ་ཅི་ཅི་རེད་ད། ཁོ་ཨ་ཕ་ཅི་ཅི་རེད། ཁོ་ཨ་ཕ་གི་དཔེ་སྤྲང་མོ་ལས་ཀ་ལས་ཡོད་རེད་ལ་ནི་ཞུ་ཡ་བཀྱག་ནི་ཨ་སྤང་ཁ་ལ་མ་བཏབ་ཚུལ་ཁྱེར་གི་འདུག་ཨ། ཁམས་པ་དེ་ཚོ་གི། ད་སྐལ་རྡོར་ཨོ་དཀར་ཚང་ཤོར་རོ་བ། གཡུ་སྒྲོན་ཨོ་དཀར་ཚང་ལ་ག་ཚོད་ཐུབ་ཚོད་བཏང་གི་འདུག་དེ་ཚོ་གི། གྲོས་ཚོགས་ནང་ལོགས་ལ། ཁྱོད་རང་ཚོ་རོ་དེ་ཚོ་ཁ་གཅིག་གྲག་ཕོད་ཀྱི་འདུག་པས། ང་ཚོ་ཁམས་པ་བུ་མོ་དེ་ཚོ་ལ་དེ་འདྲ་བྱས་ནས་བརྙས་བཅོས་བྱེད་ཀྱི་ཡོད་རེད་ད་ཁོ་ཚོ། མི་གི་མིག་མཐོང་ས་གྲོས་ཚོགས་ནང་ལོགས་ལ་བརྙས་བཅོས་བྱེད་ཀྱི་ཡོད་རེད། ནང་ལོགས་ལ་ག་ཚོད་རྡུང་གི་མེད་འགྲོ་ལབ་ཡ་ཅོ། དེ་འདྲའི་གི་ང་ཚོ་སྐྱེ་དམན་བུ་མོ་ལ་ཐུབ་ཚོད་བཏང་བཏང་ནས་ཨ་ནི་ང་རང་ཚོ་གི་ཁམས་པའི་སྤུ་གུ་དེ་ཚོ་བཟོ་ལྟ་མེད་མཁན་ཆགས་ཀྱི་ཡོད་རེད། ཧ་གོ་སོང་ཨ། བཟོ་ལྟ་མེད་མཁན། ཧ་གོ་གི་ཡོད་ན་སྐད་ཆ་འདི་རེད། བསམ་བློ་ཡག་པོ་བཏང་ཤོག་ཧ་གོ་སོང་ཨ། ད་ག་རང་ལབ་ཡིན། དབུས་འོས་བསྡུ་འགན་འཛིན་ལབ་ཡིན། དབུས་འོས་བསྡུ་ལྷན་ཁང་ལབ་ཡིན། ཁྱེད་རང་ཚོ་ལ་ད་ག་རང་ལབ་ཡིན། ད་རིང་གི་ཁྱེད་རང་ཚོ་གི་འོས་བསྡུ་གི་ལས་ཀ་དེ་ག་ཚོད་ཤེས་ན་ཤེས་མ་ཤེས་ན་མ་ཤེས་འགྲིག་གི་ཡོད་མ་རེད། དེ་ནང་ནས་གཡུ་སྒྲོན་ཨོ་དཀར་ཚང་གི་པོ་ཡིན་ཊི་དེ་འདྲའི་ཡག་པོ་དེ་འདྲ་བཏོན། ད་རིང་གི་འོས་བསྡུའི་ནང་ལོགས་ལ་མི་གསར་པ་སླེབས་ཡོད་ན་གསར་པ་གསར་རྐྱང་དེ། ལོ་18ཡར་ཐབས་བྱེད་རྒྱུ་གསར་པ་གསར་རྐྱང་དེ་ག་ཚོད་ཡོད་རེད། དེའི་ནང་ལོགས་ནས་ད་འདོད་དབྱེ་འབྱེད་བྱས་ནས་བུ་མོ་འདི་ག་སླེབས་ཤག་བུ་འདི་ག་སླེབས་ཤག་འོས་ག་ས་ག་ལོག་རེད། དཔྱ་ཁྲལ་ལག་དེབ་ད་རི་ནིའུ་བྱེད་རྒྱུ་དེ་གསར་པ་འདི་ག་སླེབས་ཤག་ལབ་དེ་འདྲས་བྱས་ནས་ང་ཚོ་ལ་ག་ལོག་རེད། ཌི་ཊེལ་ལ་ཐོ་ཡོད་པ་ཡིན་ན་ཨ་ནི་ཡག་པོ་འདུག་ཨ་ལབ་དུས་གང་ལ་འདི་གི་གར་ལྟོས་ལབ་པ་ཡིན་ན་འོས་བསྡུ་གི་ལས་ཀ་རང་ལས་མི་འདུག་ལབ་ཡ་ཆགས། ད་ག་ཟེ་ལབ་ཡ་ཆགས། ཕྱི་རྒྱལ་ལ་ཡོང་ཡ་དགའ་སྐྱོ་རེད། མོ་རང་སྐྱེ་དམན་མོ་རང་ཚེ་རིང་གཡུ་སྒྲོན་ལབ་མཁན་དེ་ལབ་ཀྱི་འདུག་ཨ། ཕྱི་རྒྱལ་ལ་ཡོང་ཡ་དགའ་སྐྱོ་རེད་བ་ལབ་ནི། མོ་རང་རེད་འདུག་ཨ། ཕྱི་རྒྱལ་ལ་ཡོང་ཡ་དགའ་སྐྱོ། ད་མཐོང་སོང་ཨ། ཕྱི་རྒྱལ་ལ་ཡོང་པ་ཙམ་ལ་རྙོག་དྲ་ག་ཚོད་བཟོས་སོང་། གོང་ནས་རྐུབ་བཀྱག་རག་སོང་ལབ་པ་དང་ག་རེ་བྱེད་བྱེད་ཡིན་ལབ་ཀྱི་འདུག་ཨ། མདང་དགོང་ད་རིང་ཁྱོད་ངས་དེ་ནས་མ་ལའིབ་འགྲོ་དུས་གང་ལ་ལའིབ་འགྲོ་ནས་ཉི་མ་གཅིག་དང་གཉིས་ཡིན་ངས་རྗེས་ལ་ཡིན་ན། ད་ག་རང་འདོད་པ་ལ་ཡིན་ན། རྡ་རམ་ས་ལ་ལ། དབུས་འོས་བསྡུ་འགན་འཛིན་བློ་བཟང་ཡེ་ཤེས་བྱས། ཚེ་རིང་གཡུ་སྒྲོན་བྱས། ཉ་ལི་སྒྲོལ་དཀར་བྱས། ཁྱོད་རང་ཚོ་གསུམ་དེ་མཉམ་དུ་འདུག་ལ། ང་ལ་རྡ་རམ་ས་ལ་ནས་མེ་སེ་ཇི་སླེབས་ཀྱི་འདུག་ཁྱེད་རང་ཚོ་མཉམ་དུ་མཉམ་དུ་མཉམ་དུ་འགྲོ་གི་འདུག་ལ་ནི། ད་མི་དེ་མི་རེད་བ། བོད་པ་དེ་བོད་པ་རེད་བ། མཉམ་དུ་འགྲོ་ན་ག་རེ་ཧང་སང་ཡོད་རེད་བསམ་ནས་ངས་བཞག་བཞག་པ་ཡིན། ད་མི་དེ་མི་རེད་བ། ཐུག་དེ་དེ་གང་ལ་གང་ག་རྡ་རམ་ས་ལ་ནི་མི་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། དེའི་ནང་ལ་ཐུག་ནས་སྐད་ཆ་བཤད་པ་ཡིན་ན་ག་རེ་ཧང་སང་ཡོད་རེད། ང་ཚོ་གང་ག་དེ་ག་རང་ནས་འཚར་ལོངས་བྱུང་སྐྱོ་རེད་བ་བསམ་ནས་བཞག་བཞག་ཡིན། ཆབ་སྲིད་ཀྱི་ངང་ནས་ཁྱོད་རང་ཚོ་ནང་བཞིན་དོགས་པ་རང་བྱས་ནས་བལྟ་དགོས་ཡོད་ན་ད་ངས་དེ་ལ་དོགས་པ་མཛུབ་གུ་བཙུགས་ནས་ད་རིང་གྲོས་ཚོགས་ནང་ལོགས་ལ་སྐད་ཆ་འཁྱེར་ཡོང་དགོས་ཡ་གང་ག་ཁྱོད་རང་ཚོ་གིས་དེ་ནས་འཁྱེར་འོང་རེད་ལབ་ན་ངས་ལབ་ཐུབ་ཀྱི་ཡོད་རེད། ལབ་ན་ལབ་ཐུབ་ཀྱི་ཡོད་རེད་ད། ངས་ལབ་སོང་། ཁྱོད་རང་ཚོ་ལ་ད་ལྟ་བར་དུ་མཛུབ་གུ་བཙུགས་མཁན་མ་རག་ཡིན་ཙང་ཁྱོད་རང་ཚོ་གིས་ང་ཚོ་བོད་མི་མང་ལ་བརྙས་བཅོས་བཤད་རྐྱང་བཤད་རྐྱང་བྱེད་ཀྱི་འདུག་ང་ཚོ་བོད་མི་མང་འདི་ཚོས་ད་ག་ཚོད་མཆན་འདྲ་བོ་བརྒྱབ། ཨ་ནི་འོ་ལི་ལོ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 ་ལ་ནི་གླང་དར་མའི་མགོ་ལ་རྭ་ཅོ་འདུག་ལ་ནི་གླིང་ག་ས་སྨྱུག་མ་ནང་ལ་བཤད་རྒྱུ་ནང་བཞིན་བྱས་ནས་རྐྱང་རྐྱང་བཤད་འགྲིག་གི་ཡོད་མ་རེད། མི་མང་རེ་རེ་གཉིས་གཉིས་ཀྱིས་འགན་འཁུར་ནས་མ་ནས་ཁྲིམས་ཐོག་གཏུག་དགོས་ཀྱི་ཡོད་རེད། ཨ་ནི་མ་འོངས་པ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་དང་དེ་འདྲས་འདྲ་བོ་རྫུན་མ་བྱེད་མཁན་རག་གི་མ་རེད། མ་འོངས་པ་ལ་ཆབ་སྲིད་ནག་པོ་བརྩིས་ནས་ང་དང་ང་འདྲ་བོ་མི་དེ་ཚོ་ལ་ཆབ་སྲིད་ནང་བྲོས་གི་མ་རེད། གདོང་ལེན་བྱེད་དགོས་ན་དཀའ་ལས་ག་ཚོད་མི་འདུག་ངས་རྐང་བཙུགས་ནས་ད་ལྟ་བར་དུ་སྣ་འཐེན་ནས་ང་ཡིན་གཅིག་མིན་གཅིག་འདི་ང་གཙང་མ་བཟོ་དགོས་ཡོད་མ་གཏོགས། ངས་གཙང་མ་བཟོ་མ་ཐུབ་ན་མ་འོངས་པ་ལ་ང་ཚོ་མི་དང་མི་གི་མི་རབས་དེ་ཚོ་དེ་འདྲས་རང་མྱང་གི་རེད་ལ་ངས་མིག་དཔེ་ཅིག་སྟོན་དགོས་ལ་ནི་ང་མིག་དཔེ་རང་སྟོན་ཡ་བྱེད་ཀྱི་ཡོད་རེད་ད། ཁྱེད་རང་ཚོ་ཚང་མ་གིས་སོ་སོ་གི་འགན་འཁྱེར་ནས་འོས་བསྡུ་ལྷན་ཁང་ལ་ཁྲིམས་ལ་གཏུག་མ་ཐུབ་ནས་ཁྱེད་རང་ཚོ་ཚང་མ་གིས་ཡི་གེ་བྲིས་ནས་ཆུ་ཁའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྱེད་ཚོ་ཁྲིམས་ལ་བཅུག་ཡོད་ལབ་ཀྱི་འདུག་ཡིན་གཅིག་མིན་གཅིག་ལེན་དགོས་ཡོད་ལབ་ནས་ཁྱེད་རང་ཚོ་གིས་ཡི་གེ་བྲིས་དགོས་རེད། ཡང་མིན་ན་ཌི་མཱན་ཌི་བྱེད་དགོས་རེད་ཁྱེད་རང་ཚོ་གི་ཕེས་བུག་ལ། ཡིན་གཅིག་མིན་གཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གི་འདི་ཀེ་སི་དེ་ལེན་དགོས་ཀྱི་ཡོད། ཨ་ནི་ང་ཚོ་མི་མང་ཚང་མ་ལ་ལའིབ་ཊེ་ལི་ཀཱསི་ཊི་བྱས་ནས་ལྟ་གི་ཡིན་ལབ་ནས། ག་ལབ་ན་ཁོ་རང་ཚོ་ནང་ལོགས་ལ་ག་རེ་བཤད་བཤད་རེད་འདུག་ལའིབ་ཊེ་ལི་ཀཱསི་ཊི་ཚང་མས་ཀྱི་ལྟ་གི་ཡིན་ལབ་ནས་སྔོན་མ་ཅོ་ཅོ་གྲགས་ལྡན་གྱིས་ལབ་ཡ་ལབ་རེད་ཡ། དེ་ནོར་བུ་ལྷ་མོ་དང་ཁོ་རང་ཚོ་གི་རྙོག་དྲ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་འདི་གི་རྙོག་དྲ་དེ་འདྲ་བོ་ཡིན་པ་ཡིན་ན་ང་ཇོ་ནི་ཌེབ་དང་ཨེམ་བར་ནང་བཞིན་ལྟད་མོ་ལྟ་གི་ཡིན་ལབ་ནས་ལབ་རེད། ལྟད་མོ་ལྟ་ཡ་ཡོད་པ་ཁྱེད་རང་ཚོ་གི་ཌི་མཱན་ཌི་བྱེད་ད། བྱེད་མ་ཐུབ་ཡ་མ་རེད་བ། ཊི་བེཊ་ཊི་ཝི་ནི་རྟག་པ་ཡོད་ཡོད་ག་རེད། འདི་ག་གཅིག་པུ་ཚད་གི་མ་རེད། ཕ་གི་རླུང་འཕྲིན་ཁང་ནི་འདི་འདྲས་མང་པོ་འདུག་པར་པ་ནི་འདི་འདྲས་མང་པོ་འདུག་ཡུ་ཊུབ་བཟོས་ནི་སའིཌ་ཨིན་ཀམ་བཟོས་མཁན་ནི་དགའ་སྐྱོ་རེད་ཤག་འཛུལ་བཅུག་ད། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལོགས་ལ། ང་ཚོ་ཚང་མ་ཨོ་པན་ལི་ཕྱི་གསལ་ནང་གསལ་བྱས་ནས་ཌི་བེཊ་བྱེད་དགོས། ག་འདྲས་བཅའ་ཁྲིམས་འགལ་མི་འདུག་ཨེ་ལབ་ནི། ཁྲིམས་འདི་ཡར་ལེན་ད། ཡིན་ལ་ལ་མེད་ལ་ལ་བྱས་ནས་བཞག་ན་ཏག་ཏག་ཡོང་གི་ཡོད་མ་རེད་ད། ད་རིང་གི་འདི་རྒྱལ་ཁབ་ཀྱི་སྒང་ལ་ཐུག་ཡོད་རེད་ད། རྒྱལ་ཁབ་ཀྱི་སྒང་ལ། བོད་མི་རིགས་ཀྱི་སྒང་ལ། བོད་མི་རིགས་ཀྱི་འདྲ་མཉམ་གྱི་སྒང་ལ། ཆ་ཚང་གི་དཔྱ་ཁྲལ་ལག་དེབ་བསྡུ་གི་ཡོད་རེད། བསྡུ་བ་མ་ཟད་ད་འདོད་ཨ། ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་ཐོབ་ཐང་རྩོད་མ་མྱོང་ད། ཡ་རྐྱང་རྐྱང་ཕུལ་ཡིན། ཡ་རྐྱང་རྐྱང་། ཡ་རྐྱང་རྐྱང་མཉམ་ཞུགས་བྱས་ཡིན་ད། ངས་དྲང་བདེན་རྩོད་ཀྱི་ཡོད་མ་གཏོགས་ངས་ཐོབ་ཐང་རྩོད་ཀྱི་མེད་ད། ཧ་གོ་བ་བྱེད་ཨ། འདི་འདྲ་ཡ་ཡོད་མ་རེད་ད། ངས་དྲང་བདེན་རྩོད་ཀྱི་ཡོད་རེད། ཧ་གོ་སོང་ཨ། ད་ག་རང་ལ་ཡིན། ཐུགས་རྗེ་གནང་།